ཨ་ནི་འདི་སྣང་ཟ་ཆུ་འཐུང་ཆུ་སུ་ཤོར་བས། ཡང་དག་པའི་ལམ་བཟང་བགྲོད་པ་ཆེས་དཀའ་བས། དེའི་ཕྱིར་འཚོ་བ་ནམ་དགོས་དུས་སུ་དེ་ནས་བསོད་སྙོམས་སློང་བས་ཆོག་པས། ཨ་ནི་ཆོས་པ་མུ་གེས་ཤི་བ་མི་སྲིད་སྙམ་པས། ཨ་ནི་ཆོས་ཕུགས་སྤྲང་ལ་གཏོད་པ་ཅིག་དགོས། ད་ཆོས་ཁོ་ན་བྱས་ནས་ཨ་ནི་སྤྲང་པོ་གྱུར་ན་ཡང་རྒྱུ་ཟེར་ཡ་ཡིན་པ་རེད། ཆོས་ཕུགས་སྤྲང་ལ་གཏད་པ། ཆོས་བྱས་ནས་འདི་ནི་བའི་མུ་གེ་གིས་འདི་ནི་ཤི་འགྲོ་བ་མི་སྲིད་པས། རེད་བ་དང་། མི་སྲིད་པ་ཡིན་ཙང་ཨ་ནི་ཆོས་ཕུགས་སྤྲང་ལ་གཏོད་དགོས། དེ་ལྟར་ན་འདི་ནི་རང་ལ་ཅུང་ཟད་མེད་པར། དེ་ནི་གཞན་ལ་སློང་བའི་སྤྲང་པོ་ཁོ་ནའི་མི་ཚེ་མཐར་ཕྱིན་དཀའ་བས་ན། ད་བསམ་བློ་ནང་ལ་ཡ་དེ་ལྟར་ཨ་ནི་བའི་ཆོས་ཕུགས་སྤྲང་ལ་གཏད་ཁ་བྱས་བསྡད་པ་ཡིན་ན་ཡང་ཨ་ནི་རང་ལ་བའི་ལོངས་སྤྱོད་ཡག་གི་བའི་ད་ཟས་གོས་རིན་པོ་ཅུང་ཟད་ཅིག་མེད་པ་ཡིན་ན་ག་དུས་ཡིན་ན་འདི་ནི་བའི་སློང་མོ་རང་རྒྱབ་ནས་དེ་འདྲ་གི་དུས་ཚོད་སྐྱེལ་དགོས་ཡ་བྱུང་བ་ཡིན་ན་ཨ་ནི་མི་ཚེ་མཐར་ཕྱིན་དཀའ་བ་རེད་བསམ་པ་འདྲ་པོ། དམ་ཆོས་སྒྲུབ་པའི་ཆ་རྐྱེན་དཀར་ཆ་ཡོ་བྱད་ཀྱི་གསོག་སྒྲུབ་དེ་ནི་ཉུང་ངུ་ཞིག་བྱ་དགོས་བསམ་ནས། ད་ཞེ་དྲག་མ་བྱུང་ན་ཡང་ཆོས་སྒྲུབ་པའི་གི་ཆ་རྐྱེན་འོ་ད་དེ་འདྲའི་གི་ནོར་འོ་ད་ནོར་ལོངས་སྤྱོད་ལ་སོགས་པ་ད་ཅུང་ཟད་ཅིག་བུ་གི་ད་འོ་ད་གསོག་སྲུང་བྱས་ན་མ་གཏོགས་འོ་ད་མི་ཚེ་ད་འཁྱོངས་གི་མ་རེད་ཟེར་བ་དེ་འདྲའི་གི་བསམ་བློ་འཁོར་བ་རེད་པ། ད་དེ་འདྲའི་འཁོར་བ་ཡིན་ན། ཚུལ་བཞིན་དམ་པའི་ཆོས་ལ་འཇུག་པའི་ཚེ་ད་དེ་འདྲའི་གི་དེ་ནི། འཁྱགས་སམ་བཀྲེས་པའི་ལྟོགས་གྲི་ཆེ་ནའང་དེ་ནི་འཆི་བར་ཨ་ནི་བཟོད་པའི་དེ་ནི་སྡུག་སྲན་སྐྱེ་དགོས་རེད། ད་དམ་པའི་ཆོས་ཁོ་ན་བྱེད་པའི་དཀའ་སྡུག་ལ་ཡང་ཨ་ནི་འཁྱགས་པ་ཡིན་ནའི་འདྲ། བཀྲེས་སྐོམ་གྱི་བའི་ངན་ད་འོ་ད་སྡུག་བསྔལ་བྱུང་ན་ཡང་བསམ་བྱུང་བསམ་པ་ཅིག་གི་ཐོག་ནས་འོ་ད་སྙིང་རུས་སྡུག་སྲན་སྐྱེས་ཏེ་མི་ཚེ་དབུལ་པོ་ཁོ་ནའི་དེ་ནི་དུས་འདའ་བའི་སྤྲང་ཕུགས་ཤི་ལ་གཏད་ཐུབ་པ་ཞིག་ཞེ་དམ་བརྟན་པོ་ཞིག་དགོས་པ་ཡིན། སྤྲང་ཕུགས་ཤི་ལ་གཏད་ཐུབ་པ་ཞིག་དགོས་པ་རེད། དེ་ལྟ་ན་ནི་རང་དབང་ཐོབ་པའི་དེ་ནི་གནས་མལ་ཡོ་བྱད་ལོངས་སྤྱོད་གཏན་ནས་མེད་ཚེ། རེད་པ་དང་། རང་ལ་དེ་ནི་བའི་རང་དབང་ཐོབ་པའི་འདྲ་བ་དང་རང་གིས་དེ་ནི་བེད་སྤྱོད་བཏང་ཆོག་ཆོག་རང་ལ་ཐོབ་པའི་གི་དེ་ནི་གནས་མལ་ཡོ་བྱད་ལ་སོགས་པ་ཅུང་ཟད་མེད་ཚེ་ཕྱིས་སུ་ཨ་ནི་ན་བ་དང་། ལོ་ན་རྒས་ཤིང་འཆི་བ་སོགས་འོང་བའི་གི་དུས་སུ་སྤྲང་རྒན་ལ་དེ་ནི་མཁོ་མཁན་དཀོན་པས། ད་བདེན་པ་འདྲ་པོ་རེད་བ། བསམ་བློ་འདི་འདྲའི་འཁོར་ཡོང་གི་རེད་བ། ད་ལྟ་ང་རང་ནི་ཡ་ཏོག་ཙམ་པའི་གི་སྐད་ཆ་འདྲ་པོ་ཏོག་ཙམ་མེད་པ་ཡིན་ན་སོ་སོ་ལ་ཐོབ་ཆ་འདྲ་པོ་སོ་སོ་ལ་བེད་སྤྱོད་གཏོང་ཐུབ་ཡ་སོ་སོ་གི་ཐོབ་བསྡད་པའི་དབང་ཡོད་པའི་གི་དེ་ནི་ཟས་གོས་གནས་མལ་འདྲ་པོ་ཅུང་ཟད་མེད་ན་ཕྱིས་སུ་ཨ་ནི་སོ་སོ་ན་ཡ་བྱེད་ཀྱི་རེད། ལོ་ན་རྒས་འགྲོ་གི་རེད། ཨ་ནི་མཐར་པའི་གི་དེ་ནི་འཆི་བ་ལ་ཐུག་པའི་ད་དེ་འདྲའི་གི་དེ་འོ་ད་དེ་ནི། བྱུང་དུས་སྐབས་ལ་ཨ་ནི། དེའི་དུས་སུ་ཨ་ནི་སྤྲང་པོ་ཆགས་པ་རེད། ལོ་ན་ཡང་རྒས་པ་རེད། ཨ་ནི་དབུལ་པོ་ཆགས་པ་ཡིན་ཙང་མི་རང་ལ་ཨ་ནི་མི་མཁོ་མཁན་ཡོད་མ་རེད། མཁོ་མཁན་དེ་འདྲ་ཡོད་མ་རེད། དཀོན་པས་ནད་གཡོག་དང་ཤི་བའི་ཚེ་དགེ་བ་བྱེད་མི་མེད་ན། དེའི་ཚེ་ཅི་བྱ་སྙམ་པའི་རྟོག་ངན་སྐྱེས་ན། དེ་འདྲ་གི་རྟོག་པ་སྐྱེས་བྱུང་ན། རེད་པ་ད། ད་དེ་སྐྱེ་སྲིད་ཀྱི་རེད་ད། རྟོག་པ་ངན་པ་དེ་ཕྱིས་སུ་དེ་ན་བ་དང་ལོ་རྒས། ཡང་ན་འཆི་བ་ལ་ཐུག་པའི་སྐབས་ལ་ནི་མི་མཁོ་མཁན་མེད་པ་དེ་འདྲ་ཡོང་གི་ཡོད་ཙང་། འོ་ནི་ནད་གཡོག་དང་འོ་ད་དེ་ཤི་བའི་ཚེ་ནི་དགེ་བ་བྱེད་མི་མེད་ན་དེའི་ཚེ་ཅི་བྱ་སྙམ་པའི་རྟོག་ངན་སྐྱེས་ན། རེད། དེ་ལྟར་ཕྱིས། དེ་ནི། དེ་ནི། དེ་ལྟར་ཨ་ནི་རོ། དེ་ལྟར་འཆི་ཚེ་ཨ་ནི་སྡུག་གི་དོགས་པ་དེ་ནི་འཇིག་རྟེན་པའི་ནོར་སྲུང་རྒན་པོ་དང་ཡོ་བྱད་བསོད་ནམས་ཀྱིས་དུས་འདའ་སྟེ་འཆི་བ་ཇི་བཞིན་དུ་ཟེར་བ་དང་། རེད་པ་དང་། བསླུས་ནས་མི་མཐོང་། རྗེས་སུ་ནི་མི་འབྲང་། དེས་ན་ཆགས་སྡང་གིས་དེ་ནི་ཕུང་གཞིར་གྱུར་པ་ལས་ཕན་པར་དཀའ་བས། བསམ་བློ་དེ་བར་ད་རྟོག་པ་ངན་པ་དེ་ལྡོག་ཐུབ་ཡག་གི་བསམ་བློ་བཏང་། ད་བསམ་བློ་འདི་འདྲའི་འཁོར་གྱི་རེད་པ། ན་ང་རང་ཚོ་པའི་མི་ཡང་རྒན་གོག་འདྲ་པོ་ཆགས། ཨ་ནི་སོ་སོའི་པའི་འཚོ་བ་ཡང་བཀྲེན་པོ་ཆགས། དབུལ་པོ་འདྲ་པོ་གྱུར་ཡོད་དུས་མི་མཁོ་མཁན་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་རེད་པ། ད་ལྟ་ན་ང་རང་ཚོ་བོད་ཆོས་ལྡན་གྱི་ཞིང་ཁམས། དངོས་གནས་པའི་ད་བོད་བརྒྱུད་ཀྱི་པའི་ད་སངས་རྒྱས་ཀྱི་བསྟན་པ་ད་དེའི་བཀའ་དྲིན་དང་བླ་མ་དགེ་བའི་བཤེས་གཉེན་གྱི་བཀའ་དྲིན་ད་ག་ནང་བཞིན་གྱི་ཨ་ནི་ཆོས་ལྡན་གྱི་ཞིང་ཁམས་ཀྱི་པའི་གི་ད་རང་བཞིན་ཁོ་རང་གི་ཐོག་ནས་ད་པའི་ཕ་མ་ལ་བརྩི་བཀུར་དང་རྒན་གོག་ལ་གུས་ཞབས་བྱེད་ཡག་འདྲ་པོ་དེ་འདྲའི་གི་ཐོག་ད་ལྟ་མ་ཉམས་པ་ཡོད་རེད་པ། འོ་ད་ག་བར་དུ་ཨ་ནི་ལུང་པ་ཁ་ཤས་ཡིན་པ་ཡིན་ན་ཨ་ནི་ཕ་མ་རྒན་གོག་རེད་དུས། ཕྲུ་གུ་ཚོ་ལྟ་མཁན་ཡོད་མ་རེད། ལྟ་མཁན་མ་རག་པ་བྱས་ཕ་མ་རྒན་གོག་ཞེ་པོ་ཆགས་འདུག་ད་རྒན་གོག་དེ་ལ་ཏོག་ཙམ་བི་གི་ད་རྒྱུ་ནོར་འདྲ་བ་ཡོད་པ་ཡིན་ན་ཨ་ནི་འཁོར་ཚ་འཁོར་ཚ་བྱེད་ཀྱི་རེད། ཚུར་འཁོར། དེ་གི་ཕ་མ་རྒན་གོག་ལ་བའི་ཞབས་ཕྱི་ཞུ་ཡ་དང་སྲི་ཞུ་སྒྲུབ་ཡ་གི་ཆེད་དུ་མ་རེད། ཕ་མ་རྒན་གོག་ལ་ཨ་ནི་བི་གི་ཏོག་ཙམ་ཁང་པ་འདྲ་བོ་དང་ཞིང་ཁ་འདྲ་བོ་དང་ད་ག་ནང་བཞིན་གྱི་ དཔལ་འབྱོར་ཏོག་ཙམ་ཡོད་ཙང་དེ་བགོ་བཤའ་རྒྱག་ཡག་གི་ཆེད་དུ་ཨ་ནི་སྤུ་གུ་དེ་གའི་ཕྲུ་གུ་དེ་གའི་ཚོས་ཁོ་ཚོས་ཁོ་ཚོས་ཁོ་ཚོས་བྱས་པ་མ་གཏོགས་དུས་དུས་ལ་འཁོར་བ་མ་གཏོགས། འོ་ད་དེ་རྒན་གོག་ལ་ཡོང་མཁན་དེ་ནི་ཉུང་རུ་ཉུང་རུ་ཉུང་རུ་འགྲོ། ཕ་མ་དེ་ཚོ་ལ་ལྟ་མཁན་དེ་ཉུང་རུ་ཉུང་རུ་ཉུང་རུ་འགྲོ་ནས་འོ་ད་དེ་འདྲས་འདུག་ཨ། འོ་ད་དེ་འདྲས་ཡིན་ཙང་ཁོ་ད་ང་རང་ཚོའི་སྤྱི་ཚོགས་ཀྱི་བི་གི་ད་ག་རེ་ཡིན་ན་བི་བདག་པོ་འདྲ་བོ་བརྒྱབ་ནས་སྟབས་ཡག་ལ་བི་གི་ད་རྒན་གསོ་ཟེར་ཡ་འདྲ་བོ་དང་རྒན་གོག་ལ་བི་ཞབས་ཕྱི་ཞུ་ཡ་འདྲ་བོ་དེ་འདྲས་དམིགས་བསལ་གྱི་ད་ལུང་པ་སོ་སོ་སོ་རྒྱལ་ཁབ་སོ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 ་ནང་ལ་ཡོད་རེད་བ། དེ་གི་དཔེ་མི་སྲིད་པའི་ཡག་པོ་རེད་འདུག་བ། ད་ཡིན་ན་ཡང་། དེ་ག་ལ་ཡང་སྐྱོན་དང་ཡོན་ཏན་མང་པོ་ཡོད་རེད། གང་ལྟར་ཀྱང་ཨ་ནི་ཕྲུ་གུ་ཚོ་གི་རྒན་གོག་ལ་ད་ཕ་མ་ལ་ཞབས་ཕྱི་མ་བྱས་པ་སྲི་ཞུ་མ་འགྲོ་བ་བྱས་ནས་འོ་ལོ་ཆུང་བ་ཚོ་གི་སྟེང་ཐུགས་སུ་ཐུགས་སུ་འགྲོ་གི་ཡོད་རེད། སོ་སོ་ལོ་ཆུང་བ་སོ་སོ་ཡར་རྒས་རྒྱུ་ཡོད་པ་དེ་དྲན་གྱི་ཡོད་མ་རེད། ད་ཡར་རྒས་ཡོང་དུས་ག་ལ་སོ་སོའི་སྤུ་གུ་དེ་དེ་འདྲ་བྱེད་ཀྱི་རེད་བ། ད་སྒྲུང་བཤད་ཡ་ཡོད་དེ་འདྲས་སྒྲུང་བཤད་ཡ་ཡོད་རེད། གཅིག་གིས་ནི་བི་ཨ་མ་ར་བ་འདྲས་ལོ་ཆུང་ཆུང་ཅིག་གིས་ནི་ཕ་མ་ལ་བས་སྡུག་སྦྱོང་ཞེ་པོ་སྤྲད་ནས། ཞབས་ཕྱི་མ་ཞུ་བ་བྱས། སྲི་ཞུ་མ་འགྲོ་བ་བྱས་ནས་དེ་འདྲས་བྱས་ནས་ད་མི་ཚེ་ཁོ་རང་ཕྱིན་པ་ཡིན། ཨ་ནི་གཞུག་གུ་དེ་ཁོ་རང་ལ་སྤུ་གུ་ཅིག་བུ་མོ་ཅིག་སྐྱེས་འདུག་ཨ། ཨ་ནི་དེ་ལ་གཅེས་པོ་ཞེ་པོ་ཅིག་བྱས་ནས། ཨ་ནི་མོ་རང་ཡར་རྒས་ཡོང་དུས་ག་ནས་བུ་མོ་དེ་གིས་ཨ་ནི་མོ་ལ་དཀའ་ངལ་སྤྲད་འདུག་ཨ། སྡུག་སྦྱོང་བྱས། ཕ་མ་ལ་ཡ་ཡ་དུས་ཚོད་ར་བ་བཏང་བྱེད་དུས་ག་ནས་ཨ་ནི་མོ་རང་བསླབ་བྱ་བརྒྱབ་འདུག་ཨ། དེ་འདྲ་བྱེད་ཀྱི་ཡོད་མ་རེད། ཁྱེད་རང་ངའི་བུ་མོ་རེད་བ་ཟེར་ཏེ། དེ་ངའི་ཨ་མ་ཁྱེད་རང་གི་སློབ་སྦྱོང་དེ་བྱེད་ཀྱི་ཡོད་ཟེར། ཨ་མ་ཁྱེད་རང་སྔ་མ་ཁྱེད་རང་གི་ཨ་མ་ལ་འདི་འདྲ་བྱས་སོང་ཨ། ངའི་ཨ་མ་ཁྱེད་རང་ནང་ལྟར་བྱེད་ཀྱི་ཡོད་ད། ཁོ་རང་ར་འདྲ་ཡིན་པ་རེད། ད་དེ་དུས་ར་འཕྲོད་པ་ན་ཁྱེད་མ་ཁོ་རང་ཨ་མ་དེ་འགྲོ་ཚར་ཡོད་མ་རེད་བ། ད་འགྱོད་པ་སྐྱེས་ན་དེ་དུས་ཕ་མ་རེད་བ། བྱས་ཙང་དེ་འདྲ་ཡིན་ཙང་ཕྲུ་གུ་ཚོ་གི་ཕ་མ་ལ་ཡང་སྲི་ཞུ་སྒྲུབ་ཡ་དང་། ད་ཁ་སང་ཁ་ཉིན་གྱི་ཞུས་པ་ནང་ལྟར་སྲི་ཞུ་སྒྲུབ་ཡ་དང་ཕ་མ་ལ་དེ་ནས་ལྟ་རྟོག་བྱེད་ཡ། ལྟ་སྐྱོང་བྱེད་ཡ། བྱམས་སྐྱོང་བྱེད་ཡ་དེ་ཧ་ལས་པ་གི་དེ་ནས་གལ་ཆེན་པོ་ནང་ནས་གལ་ཆེན་པོ། དེ་ཡང་དེ་ནས་ཆོས་དང་འཇིག་རྟེན་གཉིས་ཀ་གི་ཐོག་ལ་ཡ་ད་གནད་འགག་ཆེ་ཤོས་འདྲ་པོ་དང་ཕན་ཡོན་ཆེ་ཤོས་འདྲ་པོ་དང་འོ་ད་འགན་ཆེ་ཤོས་དེ་ཡིན་པ་རེད། འོ་ད་ཆོས་ཀྱི་ཐོག་ལ་ཡིན་ན་ཡང་། འོ་ད་ཆོས་ཀྱི་རྩ་བ་འོ་ད་ཕ་མ་ལ་བྱམས་སྐྱོང་བྱེད་ཡ། འཇིག་རྟེན་ཡ་རབས་ཀྱི་སྤྱོད་པ་ནང་ལ་ཡིན་ན་ཨ་ནི་ཡ་རབས་ཀྱི་རྩ་བ་འོ་ད་མི་ཡོད་མོད་ད་རེད་པ་དང་། དེ་འདྲ་ཡིན་པ་ཡིན་ན་དེ་བྱས་པ་ཡིན་ན་རང་ཉིད་ལ་བྱ་བ་ལམ་འགྲོ་ཡོང་ཡ། བསོད་བདེ་བསོད་ནམས་ཡོང་ཡ། འོ་དེ་འདྲའི་གཞི་ཡིན་ཙང་ཨ་ནི་ལོ་ཆུང་ཚོ་གཞོན་པ་ཚོ་གི་ཡིན་ན་འོ་དེ་འདྲའི་གི་ཐོག་ནས་ཕ་མ་ལ་བྱམས་སྐྱོང་བྱེད་དགོས་ཡ། དེ་གཞི་བཞག་པའི་ཐོག་ནས་ཨ་ནི་གཞན་སོ་སོའི་ཕ་མ་མ་ཡིན་ན་རྒན་པ་ལ་བས་གུས་བརྩི་བྱེད་དགོས་ཡ། རྒན་པ་ལ་རོགས་བྱེད་དགོས་ཡ། འོ་ད་དེ་བྱེད་དགོས་རེད་ད། དེ་ཞེ་དྲག་གི་གལ་ཆེན་པོ་རེད། སོ་སོའི་བྱ་བ་ལམ་འགྲོ་དང་བསོད་ནམས་ཡག་པོ་ཅིག་ཡོང་དགོས་ཀྱི་ཡོད་ན་དམ་པའི་ཆོས་སྒྲུབ་དགོས་རེད། དེའི་གཞི་རྩ་འདྲ་པོ་དེ་ཨ་ནི་སོ་སོའི་ཕ་མ་ལ་ཡག་པོ་བྱེད་ཡ་དེ། སོ་སོའི་ཕ་མ་ལ་དེ་ནི་བཀའ་དྲིན་དེ་ནི་བས་དྲིན་ལན་འཇལ་ཡ། ཕ་མ་ལ་ཡིན་ན་དེ་ནི་སོ་སོའི་འཛུམ་མདངས་ཅིག་མེད་དེ་མེད་ན་ཡང་སྟོན་ཡ། འོ་ད་དེ་འདྲ་བྱས་ནས་འོ་དེ་ནི་སྲི་ཞུ་བཀུར་སྟི་བྱེད་དགོས་རེད། འོ་དེ་མེད་ན་ད་ད་ལྟ་དེ་དྲན་ཡོང་ཡ་དེ་རང་བཞིན་གྱིས་དྲན་གྱི་རེད་བ། ང་ཆོས་ཚང་མ་ཆོས་ལ་ཕར་བློ་གཏད་ནས་འཇིག་རྟེན་བྱ་བ་ཁྱོན་ནས་མ་བྱས་པ་ཡིན་ན། ཨ་ནི་ཡར་རྒས་ཡོང་དུས་གང་ནས་རྒན་གོག་ཆགས་ཡོང་དུས་འོ་ད་དེ་འཆི་བ་ལ་ཐུག་ཡོང་དུས་འཁོར་ཉེན་ཡོད་མ་རེད། དཔལ་འབྱོར་རོ་ཏོག་ཙམ་མེད་ན་འཁོར་ཉེན་ཅི་ཡོད་མ་རེད་བསམ་བློ་འཁོར་དགོས་རེད་བ། ད་དེ་དུས་སུ་འོ་ད་དེ་འདྲ་ཡིན་པ་རེད། ད་དེ་འདྲ་གི་རྣམ་རྟོག་སྐྱེ་ཡོང་དུས་ད་ང་རང་ཚོ་ཆོས་པ་ཚོ་ཡིན་པ་ཡིན་ན་འདི་རྣམ་རྟོག་ཕར་ལྡོག་ཡོད་གི་ཐབས་ཤེས་ལ་ཡ། འོ་ད་དེ་འདྲ་གི་ནི་ཕུང་ལོ་ཅིག་ཉམས་སུ་བླང་དགོས་ཡ། འོ་དེ་འདྲ་ཡོད་པ་རེད། ད་བློས་ནི་མི་གཏོང་རྗེས་སུ་ནི་མི་འབྲང་འདི་ཚོ་རིག་པ་བཏང་ནས་ད་དེ་གི་དེ་ཞིབ་པོ་ཞིབ་པོ་བྱས་ན་ཡང་ད་སྐབས་མི་ཚེ་ཟེར་མཁན་དེ་གཅིག་བྱས་ན་འབྲིང་པོ་རེད། གཅིག་བྱས་ན་ཐུང་ཐུང་རེད། འགྲོ་ཡི་ཉིན་མོ་ང་རང་གཅིག་པུ་མ་གཏོགས་འགྲོ་ཡ་མི་འདུག་འོ་དེ་གི་ཚང་མ་ལོ་དེ་ནི་བས་འོ་གཡུག་གི་རེད་བསམ་པ་འདྲ་པོ་བྱས་ནས། བློ་སྣ་བསྟུངས་ཏེ་ཤི་བའི་དོན་དེ་ནི། ཤི་བའི་དེ་ནི་ཕུག་དེ་ཤི་ཕུག་ཟེར་ཏེ་གྲོག་པོ་སྐམ་པོ་དེ། ཨ་ནི་གྱེས་ཕུག་གམ་གྲོག་པོ་སྐམ་པོ་ཟེར་ཏེ་གྱེས་ཕུག་འདྲ་པོ་དེ་འདྲ་དང་། ཡང་ན་ཨ་ནི་བྲག་ཕུག་དང་། ཡང་ན་ཅིག་ཐང་ཞབས་སོགས་རེད་པ། ད་ཐང་ཞབས་སོགས་ཆ་སྐྱོབ་སྐམ་པོ་ཙམ་གྱིས་ཅིག་འོ་ད་ཆ་བའི་རི་བོ་ཏོག་ཙམ་ཡོད་པ་དེ་འདྲའི་འོག་ལ་ཤི་དགོས་བྱུང་ན་ཡང་འདྲ། ཤིང་སྡོང་འོག་ལ་ཤི་དགོས་བྱུང་ན། བྲག་ཕུག་འོག་ལ་ཤི་དགོས། འོ་ད་དེ་འདྲའི་གི་ག་པར་ཤི་བ་ཡིན་ན་ཡང་ཤི་བསམ་པ་ཅིག་གི་དགོས་པ་རེད་མ་གཏོགས། ཤི་ས་དེ་ལ་ཡང་དེ་ལ་ཡང་གདམ་ག་འདྲ་པོ་བྱས་ནས་ཕ་གི་དྲག་མོ་ཡ་གི་དྲག་མོ་བསམ་ས་འདྲ་པོ་བྱས་དེ་ན་ཁོ་རྣམ་རྟོག་ཐོགས་པ་ག་ཚོད་ཐོས་པ་འདྲ་པོ་ཅིག་ཡོང་གི་ཡོད་རེད། ད་ཤི་ས་ཁྱད་པར་ག་གེ་ཅིག་ཡོད་མ་ད། སྐམ་པོ་ཙམ་གྱི་གནས་ལ་གཏད་པར་བྱའོ་གསུངས་པ་དང་། འོ་འདི་ནི་ཤི་བོ་བྲང་ལ་གཏད་པར་བྱའོ་ཟེར་དེ་རེད། སྙམ་པའི་སྒོ་ནས་དེ་ལྟར་བྱ་དགོས། རྗེ་མི་ལས། ང་ན་ན་བྲི་མི་མེད་པ་དང་། ཤི་ན་ངུ་མི་མེད་པ་རུ། རི་ཁྲོད་འདི་རུ་འཆི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན། རྗེ་བཙུན་མི་ལ་རས་པས་ཡིན་ཏེ་ང་ན་བ་ཡིན་ན་ཡང་ད་དེ་རིང་ག་འདྲ་འདུག་ཁྱེད་རང་དྲག་འདུག་སྡུག་འདུག་ཟེར་དེ་སྐད་ཆ་དྲིས་མཁན་མེད་མཁན་ཅིག་དགོས་ཀྱི་ཡོད་ཟེར་ང་ལ། ད་ག་ནང་བཞིན་གྱི་ང་ཤི་བ་ཡིན་ན་ཡང་འོ་ད་ཤི་དུས་སུ་སྡུག་བསྔལ་ཅིག་ངུས་ནས་མིག་ནས་མཆི་མ་བཏང་མཁན་མེད་མཁན་ཅིག་དེ་འདྲ་ཅིག་ག་ཁ་ཡི་མེད་མཁན་ཅིག་བྱུང་སོང་ན་རི་ཁྲོད་འདི་ཟེར་ད་ཁོ་རང་པའི་མཚམས་བསྙེན་སྒྲུབ་བྱེད་ཡག་གི་རི་ཁྲོད་ད་ག་རང་ལ་ཡང་ནི་ང་ཤི་ཐུབ་པ་ཅིག་བྱུང་ན་རྣལ་འབྱོར་བསམ་པ་རྫོགས་པ་ཡིན། འོ་ད་དེ་རེད་ཞེས་གསུངས་སོ། དེས་ན་རྡོ་རྗེ་གསུམ་ནས་ད། འདི་ད། ཐེམ་མེད་རྡོ་རྗེ་སྔོན་ལ་དང་། ཁྲེལ་མེད་རྡོ་རྗེ་རྗེས་སུ་བྱ། ཡེ་ཤེས་རྡོ་རྗེ་རང་ལ་འགྲོ་ཟེར། རྡོ་རྗེ་གསུམ་དེ་ལ་ཐེམ་མེད་སྔོན་དུ་གཏོང་བའི་རྡོ་རྗེ་ནི། རྒྱུ་ནོར་ཡོ་བྱད་བསགས་ནས་དགེ་བའི་ཆོས་སྒྲུབ་དགོས་ཞེས་གཞན་སེམས་ཀྱི་གླུ་ཚིག་ལ་དེ་ནས་ཡིད་མི་གཏོད་པར། དེ་ནས་སྒྲུབ་དགོས་ཞེས་གཞན་སེམས་ཀྱི་གླུ་ཚིག་ལ་ཟེར། གཞན་གྱིས་ཕར་བསླུ་གི་འདུག་ན་བསླུ་ཡི་ཚིག་དེ་འདྲ་བྱུང་སོང་ན་དེ་ལ་ཡིད་རྟོན་མི་བྱེད་པ་ཅིག་དགོས་རེད། དང་པོ་ནས་དེ་ནི་སྒྲུབ་པའི་གཤོམ་ར་ཟས་གོས་ཡོ་བྱད་སོགས་ཀྱི་ཐབས་མེད་པ་ཅིག་ཟས་གོས་ཡོ་བྱད་སོགས་ཀྱི་ཐབས་མི་ཐུབ་པ་ཅིག་དེ་ལ་ཆགས་མ་ཐུབ་པ་ཅིག་མ་ཆགས་པ་ཅིག་དགོས་རེད་བ། དེ་བློས་གཏོང་ཐུབ་ཡ་ཅིག་དེ་ནས་ནི། འོ་ད་ཐེམ་མེད་རྡོ་རྗེ་སྟེ་ནམ་ཡང་འགྱུར་བ་མེད་པའི་ཆོས་ཤིག་བརྟན་པོ་འདི་ནི་སྒྲུབ་པའི་སྔོན་དུ་གཏོང་བ་ངེས་པར་དགོས་པ་ཡིན་གསུངས། ཁྲེལ་མེད་རྡོ་རྗེའི་རྗེས་ལ་བཞག་པ་ནི་དེ་ལྟར་ཆོས་ཚུལ་བཞིན་དུ་སྒྲུབ་ཕྱིར་ཚེ་འདི་ཡི་དེ་ནི་ཆེ་ཐབས་དང་བསྟོད་བཀུར་སྙན་གྲགས་ལོངས་སྤྱོད་ཐམས་ཅད་བློས་བཏང་ནས་ནི་ཟས་མེད་པ་དང་གོས་མེད་པ་རོ། ཟས་མེད་གོས་མེད་སྤྲང་རྒན་འཁྱམ་པོའི་ངང་ཚུལ་གྱིས་ནི་དཀའ་སྤྱད་བྱེད་ཅིང་རིག་པ་བརྟུལ་ཞུགས་སྤྱོད་པའི་ཚེ། ཨ་ནི་མི་གཞན་དག་གིས་མི་གཞན་གྱིས་རང་ལ་མི་ཁ་ཆ་མེད་བྱས་ནས་འོ་ད་མི་གཞན་དག་གིས་རང་ལ་ཡང་དེ་ནི་འོ་ད་དེ་ནི་འཕྱ་ལད་རེ་བ་དེ་འདྲ་རྒྱག་ནས་རེ་བ་སྐུར་འདེབས་དང་འོ་ད་དེ་ནི་བར་ཆད་འབྲུག་གི་དེ་ནི་སྒྲ་དང་གྲགས་ཀྱང་། མི་ཚང་མ་ལ་འོ་ད་ཁོ་ག་གེ་ཤེས་ཀྱི་མ་རེད། ཁོ་དེ་སྨྱོན་པ་རང་རེད་བསམ་རེ་བ། ལྐུགས་པ་རང་རེད། ད་ག་ག་ཡིན་མི་ཤེས། ཚང་མ་ཕར་གཡུག་ད་འགྲོ་ག་བྱས་པ་རེད་ཟེར་ཁ་བཏང་ནས་གཅིག་གིས་གཅིག་ལ་བས་ཁ་བཏང་། འོ་ན་ཁ་ཤས་ཀྱིས་ཡང་ན་ད་དེ་ལྟར་བྱས་ནས་འགྲིག་གི་མ་རེད། ཁྱེད་རང་འདི་ནས་ཁྱེད་རང་བསམ་བློ་འཁོར་མི་འདུག་ཟེར་ཡ་རེད་བ། དེ་འདྲ་གི་ད་ག་ཚོད་བས་ཤོད་ཐབས་བྱས་པ་ཡིན་ན་ཡང་། འོ་ན་ངོ་མི་ཚ་ཞིང་ཆོས་བརྒྱད་དོན་དུ་མི་གཉེར་བར། རང་སེམས་རང་གིས་མི་ཁྲེལ་བའི་ཆོས་རྣམ་དག་བྱས་པ་ཡིན་ཙང་གཞན་སེམས་ཀྱི་ཁྲེལ་མེད་རྡོ་རྗེ་བརྟན་པོ་ཞིག་ངེས་པ། འདི་ནི་གཞན་སེམས་ཀྱི་ཁྲེལ་མེད་པ། འོ་ད་རྡོ་རྗེ་བརྟན་པོ་ངེས་པ་དགོས་པས། སྔོན་དུ་དེ་ནི་བློས་བཏང་བའི་དོན་དེར་རྗེས་སུའང་ཡིད་ལ་དམ་དུ་བཞག་ནས་ཆོས་མཐར་ཐུག་པ་ཞིག་བྱ་དགོས་པར་གསུངས། ད་ཡེ་ཤེས་རྡོ་རྗེ་རང་དང་འགྲོགས་པ་ནི་ཚེ་འདིའི་བདེ་སྐྱིད་དང་སྙན་གྲགས་བཀུར་སྟི་སོགས་ཀྱི་ཐོབ་ཐོབ་ནམ་མཁའ་དང་འདྲ་བ་བྱུང་ཡང་སེམས་མི་ཁེངས་པར། གལ་སྲིད་ཁྱེད་རང་འདི་ནི་བས་འོ་ད་དེ་འདྲ་གི་དོན་ཆོས་ཉམས་ལེན་ཡག་པོ་བྱས་ནས་ཡང་ཅིག་ཚེ་འདི་ཡི་བས་བདེ་སྐྱིད་དང་ཨ་ནི་སྙན་གྲགས་དང་མི་འདི་བསྟོད་ར་བཏང་གི་རོ། ད་ཁོ་ཉམས་ལེན་པ་ཞེ་པོ་ཅིག་རེད་ཟེར། ད་ཅིག་འོ་ད་དཔེ་མི་སྲིད་པའི་ཡག་པོ་ཡོད་རེད། ཉམས་ལེན་པ་རེད་ཟེར་ཡག་པོ་འདི་འདྲ་གི་བསྟོད་ར་བཏང་ཡང་དེ་ཡང་ཁ་ཤས་ཚོས་སོ་སོའི་སེམས་དེ་ཡག་ཁེངས་ནས་དགའ་རོགས་བྱེད་པ་རེད་བསམ་ས་རེད་ཡོང་གི་རེད་དེ། འོ་ད་དེ་འདྲ་གི་ཐོབ་ཐོབ་ནམ་མཁའ་དང་འདྲ་བ་བྱུང་ཡང་སེམས་མི་ཁེངས་པར། འོ་ད་དེ་ནི་ཆེ་གཏམ་རླུང་ལ་བསྐུར་ནས་མི་བཟུང་ཟེར། འོ་དེ་ནི་མི་འདོད་པ་ནད་མུག་དགྲ་རྐུན་བརྙས་བཅོས་སོགས་ཀྱི་སྡུག་བསྔལ་བའི་དེ་ནི་རྨ་ཁ་ཆུ་དང་འདྲ་བ་བྱུང་ཡང་སེམས་མི་ཞུམ་པར། སྡུག་རྡོ་ཆུ་ལ་བསྐྱུར་ནས་མི་བཟུང་ཟེར། དེ་གི་ཐམས་ཅད་ལ་དེ་ནི་འོ་ད་དེ་ནི་མགོ་མ་འཁོར་བ་ཅིག་དགོས་ཀྱི་རེད། མ་ཆགས་པ་ཅིག་དགོས་ཀྱི་ཡོད། རང་གི་ཡོན་ཏན་ལ་ང་རྒྱལ་མཆོག་འཛིན་མི་བྱ་བ། ཨ་ནི་རྒྱལ་ཁམས་ན་རང་ནི་ཞན་པའམ། འདི་ནི་དམའ་ཞིང་འོག་ནས་འགྲོ་བ་དང་འོག་ན་གནས་པ་ནི་ཆོས་དང་རྒྱ་ལམ་ལས་ནི་གཞན་སུ་ཡང་མེད་པའི་དེ་བ་དེ་འདྲ་གི་དམན་ས་བཟུང་ནས། དམན་ས་བཟུང་ནས་ནི་དམན་ས་རྟག་པར་བཟུང་ནས་རང་གིས་ཉམས་སུ་ལེན་པའི་ཆོས་ལ་ངེས་པར་སེམས་པ་ནི་གྲོགས་ཤིག་ཡིན་ཟེར་བ་དང་འདི་གི་དང་གྲོགས་བྱས་ནས་ནི་བསྒོམས་པས་ཆོས་སེམས་བརྟན་པར་བྱ་དགོས་པར་གདམས་པ་ཡིན་ཏེ་གསུངས། ད་དམན་ས་བཟུང་ནས་གང་ཟག་སོ་སོ་ལས་ད་ཉམས་ལེན་འདྲ་པོ་དང་ད་ག་ནང་བཞིན་གྱི་ཡོན་ཏན་འདྲ་པོ་ཏོག་ཙམ་ཡོད་པ་དེ་ལ་ཡང་རློམ་སེམས་འདྲ་པོ་དང་འོ་ད་སེམས་ཁེངས་པ་འདྲ་པོ་དེ་འདྲ་བྱུང་ན་མི་འགྲིག་པ་རེད། དེ་འདྲ་ཡིན་ཙང་རང་ནི་དེ་རང་དེ་ནི་བས་དམན་ས་བཟུང་ནས་རང་གི་འོག་ལ་དེ་ནི་བས་ཆུ་མ་གཏོགས་མེད་པ་བཟུང་འོ་དེ་འདྲའི་གི་སྣང་བ་རེད། དེ་འདྲའི་གི་ཐོག་ནས་བ་བསམ་བློ་བཏང་སྟངས་ཆོས་དང་རྒྱ་ལམ་ནས་གཞན་སུ་ཡང་མེད་བསམ་པ་འདྲ་པོ་དེ་འདྲའི་གི་ཐོག་ནས་ཨ་ནི་སེམས་དམན་ས་བཟུང་དགོས་པའི་རྒྱུ་མཚན་དེ་ཡིན་པ་རེད། རང་གིས་ཉམས་སུ་ལེན་པའི་ཆོས་ལ་ངེས་པར་སེམས་པ་གྲོགས་ཤིག་བྱེད་དགོས་ཀྱི། དེས་ན་དེ་ནི་དེ་ཡང་རིན་ཆེན་ཕྲེང་བ་ལས་ཀྱང་ལྷ་ཡི་ཕུན་སུམ་ཚོགས་པས་ཀྱང་ཁེངས་པ་ཉིད་དུ་མི་བྱ་ཞིང་ཟེར། ཡི་དྭགས་བཞིན་དུ་དབུལ་བ་ཡིས། རྒོད་པས་ཀྱང་ནི་ཞུམ་མི་བགྱིད་ཞེས་གསུངས་སོ། དེ་ལྟ་བུའི་རྡོ་རྗེ་གསུམ་པོ་འདི་ཡིས་འཇིག་རྟེན་གྱི་དེ་ནི་ཆོས་བརྒྱད་པོ་མགོ་སྙོམས་ཐུབ་པ་ཞིག་མ་བྱུང་ན། འོ་ད་དེ་ནི་ཆོས་རྣམ་དག་ཅིག་གཏན་ནས་མི་ཡོང་བ་ངེས། འོ་ད་རིགས་པའི་དབང་ཕྱུག་གིས། འཇིག་རྟེན་ཆོས་བརྒྱད་དོན་དུ་གཉེར། བསྟོད་དང་སྨད་དང་གྲགས་མ་གྲགས། ད་འཇིག་རྟེན་ཆོས་བརྒྱད་གྲངས་ཀ་འདི་རྒྱག་གི་ཡོད། རྙེད་དང་མ་རྙེད་བདེ་དང་སྡུག་དེ་རྣམས་ལ་ནི་དགའ་མི་དགའ། རྣམ་པར་རྟོག་པ་ཡོད་རིང་ལ། ཆོས་པ་ཡིན་སྙམ་མ་སེམས་ཤིག་ཟེར། འོ་ད་འདི་གི་ཐག་བཅད་གནང་བ་རེད། ཆོས་པ་ཡིན་བསམ་པ་འདྲ་པོ་སེམས་ཁེངས་པ་འདྲ་པོ་དེ་འདྲ་བྱུང་ན། ཨ་ནི་རང་གི་རྒྱུད་ལ་འཇིག་རྟེན་ཆོས་བརྒྱད་པོ་དེ་འདུག་མི་འདུག་བརྟག་དགོས་རེད། འཇིག་རྟེན་ཆོས་བརྒྱད་པོ་དེ་རང་གི་རྒྱུད་ལ་འདུག་ན་རང་ཉིད་ཆོས་པ་ཡིན་མ་བསམ་པ། ད་ཆོས་པ་རེད་མི་འདུག་བ། ད་འཇིག་རྟེན་ཆོས་བརྒྱད་དེ་གཡུག་དགོས་རེད་བྱས་པ་རེད། བྱས་ཙང་འཇིག་རྟེན་ཆོས་བརྒྱད་དེ་དོན་དུ་གཉེར་ཟེར་བ་དེ་གི་ག་འདྲ་རེད་ཟེར་ན། འཇིག་རྟེན་ཆོས་བརྒྱད་གྲངས་ཀ་དེ་ཡང་བསྟོད་དང་སྨད་དང་ཟེར། གཞན་གྱིས་བསྟོད་ར་བཏང་བ་དང་བསྟོད་ར་ལ་དགའ་བ། སྨད་ར་བཏང་བ་ལ་མི་དགའ་བ། གྲགས་པ་ལ་དགའ་བ། རྙེད་པ་ནོར་དང་ལོངས་སྤྱོད་ཞེ་པོ་དེ་འདྲའི་མི་ངོམས་པ་མེད་པའི་དེ་འདྲའི་རྙེད་ན་དགའ་བ། མ་རྙེད་ན་མི་དགའ་བ། ཨ་ནི་རང་ཉིད་བདེ་པོ་དེ་བྱུང་ན་དགའ་བ། སྡུག་པ་བྱུང་ན་ཨ་ནི་མི་དགའ་བ། དེ་ཚོ་རྐྱང་རྐྱང་ལ་མགོ་འཁོར་ཡོད་རེད་བ། དེ་ལ་ནི་དགའ་མི་དགའ་རྣམ་པར་རྟོག་པ་ཡོད་ཟེར་དེ་འཇིག་རྟེན་ཆོས་བརྒྱད་པོ་དེ་དེ་རེད། བསྟོད་སྨད་ཅན་གྱི་འཇིག་རྟེན་ཆོས་བརྒྱད་པོ་ཟེར་བ། བསྟོད་སྨད་ཅན་གྱི་འཇིག་རྟེན་ཆོས་བརྒྱད་པོ་བདག་གི་ཡིད་ཡུལ་མིན་པས་མགོ་སྙོམས་མཛོད་གསུང་བ་ནང་ལྟར་གྱི། འོ་དེ་བས་མགོ་སྙོམས་བྱེད་ཐུབ་པ་ཅིག་མགོ་སྙོམས་ཟེར་ན་མགོ་སྨད་པ་བྱས་ནས་འཇིག་རྟེན་ཆོས་བརྒྱད་མགོ་གནོན་ཐུབ་པ་ཅིག་འོ་དེ་འདྲ་གི་དེ་ནི་མགོ་མ་གནོན་པར་རང་གི་རྒྱུད་ལ་ཡོད་བཞིན་པ་ཡིན་ན་ཆོས་པ་ཡིན་སྙམ་མ་བསམ་ཞིག་ཅེས་གསུངས་སོ། བུད་རྙེད་ཐོབ་གསུམ་ལས། ཨ་ནི་བུད་ཟེར་དེ་ད་གིན་ཞུས་སོང་བ། མི་གྲལ་ནས་བུད་པ་ནི་རང་ཉིད་དེ་ནི་མི་མཐོང་ཆ་འཇོག་མི་བྱེད་ཕྱིར་ཟེར། ཚེ་འདི་དོན་གཉེར་མཐོ་དམན་སུ་དང་དེ་ནི་ཚེ་འདི་དོན་གཉེར་མཐོ་དམན་སུ་དང་ཡང་། སྒོ་གསུམ་མི་མཐུན་སྨྱོན་པའི་སྤྱོད་པ་ལྟར། འདི་བས་མི་ཡི་གྲལ་ནས་ཅི་བུད་མཛོད་ཟེར། ད་འདིར་ད་མིའི་གྲལ་ནས་ཕར་བུད། མི་རེད་ད། དེ་འདྲ་ཡིན་པ་ཡིན་ཙང་། མིའི་གྲལ་ནས་ཕར་བུད་སོང་ན་ཨ་ནི་ལྷ་འདྲེ་ཐུག་དགོས་ཀྱི་ཡོད་རེད། ཅེས་གསུངས་པ་ལྟར། མི་གྲལ་ནས་ཆ་འཇོག་དང་ཆ་བཞག་མི་བྱེད་པའི་ཆོས་སྒྲུབ་པའི་རང་དབང་ཐོབ་པའི་ཆེད་དུ། ད་མི་གིས་པའི་མཚམས་མཚམས་ལ་བསྟོད་ར་བཏང་པ་དང་དེ་ནས་སྨད་ར་བཏང་པ་ལ་སོགས་པ་དང་འོ་དེ་འདྲའི་མང་པོ་ཅིག་ཁྱེད་རང་གིས་དེ་འདྲ་བྱེད་མཁན་མཁན་མང་པོ་ཞིག་ཡོད་ན། འོ་ད་ཁྱེད་རང་པའི་དམ་པའི་ཆོས་སྒྲུབ་ཡ་ལ་བར་ཆད་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། བྱས་ཙང་རྗེ་བཙུན་མི་ལ་རས་པ་གིས་དེ་ནི་བས་ན་ན་དྲི་མ་མེད་པ་ཅིག་དང་ཤི་ན་ངུར་སྨྲིག་མེད་པ་བྱུང་ན་རྣལ་འབྱོར་བསམ་པ་རྫོགས་པ་ཡིན་གསུངས་དགོས་པའི་རྒྱུ་མཚན་དེ་རེད། འཇིག་རྟེན་མི་ཟེར་མཁན་དེ་གིས་ཨ་ནི་བསྡད་བཅུག་མ་རེད། མཚམས་མཚམས་ལ་ཁྱེད་རང་ལ་བསྟོད་ར་བཏང་གི་རེད། མཚམས་ལ་ཁྱེད་རང་སྨད་ར་བཏང་གི་རེད། མཚམས་མཚམས་ལ་ལྐོག་ལ་ཡང་ཁ་བཏང་གི་རེད། མཚམས་མཚམས་ངོ་ལ་ཡང་འཁྲུག་པ་རྒྱག་ཡོང་གི་རེད། འོ་ད་དེ་ནི་འདྲ་མ་འདྲ་བྱས་ནས་ནི་དེ་འདྲ་འོ་ད་དེ་འདྲ་བྱས་ནས་ནི་ཆོས་རྣམ་དག་བྱེད་བཅུག་གི་མ་རེད། ཁྱེད་རང་གི་སེམས་དེ་བས་ཟི་ལིང་ཀུ་ལིང་བཟོ་བཞག་གི་རེད། ཟི་ལིང་ཀུ་ལིང་བཟོ་བཞག་ཡིན་ཙང་། ད་མི་གྲལ་ནས་ཕར་བུད་སོང་ན་ཨ་ནི་མི་དང་རོ་དང་བུད་ཚར་དུས་གང་ལ་འདི་འདྲ་བྱེད་བསྡད་ཀྱི་ཡོད་མ་རེད་བ། ཁྱི་གྲལ་རྙེད་སོང་ན་ཁྱི་དེ་ཚོ་ག་ནི་སྐད་ཆ་དྲི་གི་མ་རེད། ཁོ་རང་ཁོ་རང་ལྟོགས་ཚེ་འགྲོ་བསྡད་ཀྱི་རེད། སོ་སོའི་མཉམ་དུ་ཉལ་ཉལ་ཅིག་ད་རེད་མ་གཏོགས་ཁྱོད་སྐད་ཆ་ཁྱེད་རང་ལ་རྙོག་དྲ་རྩ་ནས་བཤད་ཀྱི་མ་རེད། དེ་འདྲ་ཡིན་ཙང་མི་གྲལ་ནས་བུད་ཁྱི་གྲལ་སྙེགས། དེ་ཚར་སོང་ན་དེ་བ་ཚ་དེ་ལས་ནི་སོ་སོ་ལྷ་འདྲེ་ཐུག་འགྲོ་གི་ཡོད། ལྷ་འདྲེ་ཐུག་ཡ་གོ་སྐབས་དེ་ཡོད་རེད་བྱས་པ་རེད། མི་གྲལ་ནས་ཆ་འཇོག་དང་ཆ་བཞག་མི་བྱེད་པའི་ཆོས་སྒྲུབ་པའི་རང་དབང་ཐོབ་པའི་ཆེད་དུ་འཇིག་རྟེན་དེ་ནས་ཚེ་འདི་ཡི་དེ་ནི་ཆོས་བརྒྱད་བསོད་ནམས་དོན་དུ་གཉེར་བ་པོ། མཐོ་དམན་གྲགས་ཞན་དགྲ་གཉེན་སུ་དང་ཡང་དེ་ནི་རང་གི་སྒོ་གསུམ་གྱི་བྱ་སྤྱོད་མི་བསྟུན་ཏེ། མི་མཛའ་མི་ཁོམ་པའི་དེ་ནི་འཇིག་རྟེན་མཐུན་འཇུག་སྤངས་ཏེ་ཟེར། ད་མཁའ་ལ་སྤྲིན་བཞིན་དུ་འཕྱོ་ཞིང་འདི་བྱ་འདི་བྱེད་མེད་པར་སྨྱོན་པའི་སྤྱོད་པ་ལྟར་ལ་དེ་ནི་བདག་ལ་དོར་གྱིས་ཆད་པར་བྱས་པའི་འཇིག་རྟེན་ཚེ་འདི་པའི་མི་རྣམས་ཀྱི་གྲལ་ནས་རི་དྭགས་ནང་ནས་དེ་ནི་རི་དྭགས་དེ་ནི་རི་དྭགས་ནང་ནས་ཤོར་བ་ལྟར་ཟེར། རི་དྭགས་ནང་ནས་ཤོར་བ་ལྟར་ཅི་ལྟར་ཅི་བུད་བྱ་དགོས་པ་ཡིན་ནོ་ཟེར། འོ་ད་དེ་གི་དེ་ག་རེ་རེད་ཟེར་ན་དོན་དག་ཡང་སྙིང་འཇིག་རྟེན་མི་གྲལ་ནས་བུད་ཟེར་ཡ་དེ་ང་རང་ཚོ་འཇིག་རྟེན་ཆོས་བརྒྱད་དང་དེ་ནི་ཕར་ཁ་བྲལ་དགོས་རེད། འཇིག་རྟེན་ཆོས་བརྒྱད་ཀྱི་གྲལ་ནས་མར་བུད་ཐུབ་ཡ་ཅིག་དགོས་པ་ད་དོན་དག་ཡང་སྙིང་དེ་ཟེར་གི་ཡོད། འོ་ད་དེ་འདྲ་ཡིན་པ་ཡིན་ཙང་འོ་ད་མི་སུ་ལ་ཅིག་ལ་དེ་འདྲ་ཡ་མ་བྱེད་ཁ་མ་གྲག་ཁོ་དང་མཉམ་དུ་མི་འགྲོ་ཟེར་དེ་ཡོང་ཡ་ཁོ་ཡོང་མ་རེད་བ། དེ་ཟེར་གི་ཡོད་མ་ད། མི་དང་མཉམ་དུ་འགྲོ་དགོས་རེད། ཁོ་དང་ཁ་མི་དང་མི་ཁ་ཁ་བཟོས་སོང་རེད། དེ་དཔེ་སྡུག་ཅག་འདུག་བ། མི་དང་མི་ཁ་ཁ་བཟོས་ནས་དེ་ནི་མི་དང་མི་མཉམ་དུ་འགྲོ་ཡ་དེ་མེད་པ་ཆགས་སོང་ན་དེ་ནི་དཔེ་མི་སྲིད་པའི་དེ་ནི། འོ་ད་འདི་ནི་མ་རབས་དང་རེད་བ་དང་འཇིག་རྟེན་འདི་ལ་ཡང་མ་རབས་བརྩི་གི་རེད་བ་དང་། འོ་དེ་ཡག་པོ་ཁྱོན་ནས་ཡོད་མ་རེད། ཇི་ལྟར་མི་དང་འབྲེལ་བ་དགོས་རེད། ད་ལྟ་གསུང་འདུག་ཡ་དེ་གཙོ་བོ་དེ་འཇིག་རྟེན་ཆོས་བརྒྱད་ཀྱི་གྲལ་ནས་བུད། འོ་ད་དེ་བྱས་ན་ཨ་ནི་ལྷ་འདྲེ་ཐུག་འགྲོ་གི་ཡོད་རེད། འཇིག་རྟེན་ཆོས་བརྒྱད་ འཇིག་རྟེན་ཆོས་བརྒྱད་ཀྱི་དེ་ནས་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་མ་སོང་བ། འཇིག་རྟེན་ཆོས་བརྒྱད་མགོ་གནོན་པ་དེ་བྱེད་ཐུབ་ན་ལྷ་འདྲེ་ཐུབ་འགྲོ་ཡ་སྐད་ཆ་དེ་གསུང་གི་ཡོད་རེད། འོ་དེ་བཞིན་འོ་དེ་བྱ་དགོས་པ་ཡིན་ནོ། འོ་དེ་ལྟར་བར་སྐབས་ཚིག་ཅིག་སྨྲས་པ། དམ་པས་སྨད་པའི་འཇིག་རྟེན་ཆོས་བརྒྱད་པོ། མཆོག་ཏུ་བཟུང་བའི་སྐྱེ་བོ་དེ་དག་ལ། ཡིད་སྨོན་གཏོད་པའི་མཁས་རློམ་བླུན་རྟགས་ཅན། འདི་ནི་སྐྱེས་ཆེན་དམ་པ་རྣམས་ཀྱི་བཞད་གད་གནས་ཞེས་ཀྱང་དྲན་ནོ། བར་སྐབས་ཀྱི་ཚིག་བརྗོད་ཅེས་ཀྱང་དྲན་ནོ། ཁེ་འབྲས་སྙེག་པ་ནི་གཞན་མ་གྱུར་པའི་སེམས་ཅན་ཐམས་ཅད་ཀྱིས་རང་ལ་ཕན་བཏགས་ཀྱི་བྱས་པ་ཆུང་ངུ་ལའང་བྱས་པ་བྱས་ཤིང་དྲིན་དྲན་ནས་དྲིན་གཟོ་བའི་ཆེད་དུ། ཨ་ནི་མི་གཞན་གྱིས་རང་ལ་འདི་ནི་ཁྱི་གདོང་བཞིན་དུ་དེ་ནི་སྡིག་ཚོགས་སུ་རྣམ་པ་སྣ་ཚོགས་བྱེད་ཀྱང་ཕར་གནོད་ལན་ལ་ཕར་གནོད་ལན་བྱེད་བསམ་པའི་འོ་རེད། གནོད་ལན་གནོད་པའི་གནོད་ལན་བྱེད་བསམ་པའི་བློ་མི་སྐྱེ་བར་ལུས་སྲོག་གཏོང་ནུས་པའི་གི་དེ་ནི་བཟོད་པ་སྒོམ་དགོས་རེད། དེ་ལྟར་སེམས་ཅན་ཐམས་ཅད་བར་མི་སུ་དང་སུ་ཡིན་ན་ཚང་མ་ལོ་དེ་ནི་རང་གི་ཕ་མ་མ་བྱས་པ་གཅིག་ཀྱང་མེད་པ་ཟེར་བྱས་ཏེ་འོག་གི་མི་གི་བྱང་ཆུབ་བློ་སྦྱང་ཡོང་དུས་གླེང་ཡོང་གི་རེད། མ་གཞི་དྲིན་དྲན་དྲིན་གཟོ་དེ་ཚོ་དེ་འདྲ་ཡིན་པ་ཡིན་ཙང་སེམས་ཅན་ཐམས་ཅད་ལ་བས་དྲིན་དྲན་པའི་སྒོ་ནས་ཨ་ནི་དྲིན་གཟོ་བྱ་ཡ་དེ་བསམ་བློ་དེ་འཁོར་ཡོང་དུས་ཨ་ནི་བཟོད་པ་སྒོམ་ཐུབ་དགོས་རེད་བ། མི་གཞན་གྱིས་རང་ལ་གནོད་པ་འདྲ་པོ་དང་འོ་ད་སྡིག་ཚོགས་ལབ་པ་དང་ད་ག་ནང་བཞིན་གྱི་དེ་ནི། ཚིག་ངན་འདྲ་པོ་འདི་འདྲ་ལབ་ཡོང་དུས་གང་ན་བཟོད་པ་ཁྱོན་ནས་སྒོམ་མ་ཐུབ་པ་དེ་ག་འདྲ་ཡིན་ཟེར་ན་སེམས་ཅན་ཐམས་ཅད་རང་གི་དྲིན་ཆེན་པོ་ཡིན་པ་དེ་མ་དྲན་པ་དེ་གིས་ཨ་ནི་སྒོམ་ཐུབ་ཀྱི་ཡོད་མ་རེད། སེམས་ཅན་ཐམས་ཅད་རང་ལ་དེ་ནི་འོ་ད་ཕ་མ་བྱེད་འོ་ད་དེ་ནི་ཕ་མ་བྱེད་པའི་གནས་སྐབས་དང་མ་བྱེད་པའི་གནས་སྐབས་ཚང་མ་ལོ་ལ་རང་ལ་དྲིན་ཆེ་བ་ཡིན་པ་ཡིན་བསམ་བློ་འཁོར་བ་ཡིན་ན་དྲིན་གཟོ་བྱེད་རྒྱུ་དྲན་ནས་མི་གཞན་གྱིས་རང་ལ་དེ་ནི་སྡིག་ཚོགས་ག་འདྲ་བྱེད་པ་ཡིན་ན་ཡང་འོ་དེ་ལ་ཕར་གནོད་ལན་གནོད་ལན་མ་བྱས་པ་བྱས་ནས། འོ་ད་ལུས་སྲོག་གཏོང་དགོས་ཀྱི་ཡོད་ན་གཏོང་བསམ་པའི་དེ་འདྲ་ཡོད་ན་བཟོད་པ་སྒོམ་དགོས་རེད། བཟོད་པ། འོ་ད་བཟོད་པ་སྒོམ་ཐུབ་ཡ་ཡོང་གི་རེད། དེ་འདྲ་ཡིན་པ་ཡིན་ཙང་ཕམ་ཁ་རང་གིས་ལེན། ད་བློ་སྦྱོང་གི་ཉམས་ལེན་བྱེད་ཡོང་དུས་ཕམ་ཁ་རང་གིས་ལེན། རྒྱལ་ཁ་གཞན་ལ་སྟེར་ནས་ཨ་ནི་གཞན་ཕན་ཁོ་ན་བྱེད་ཅིང་། འོ་ན་རང་ཉིད་ཁྲ་འབྲང་གི་ཞགས་ལས་མི་བཀྲི་བར། མི་བཀྲི་བ་ཙམ་གྱིས་ཁ་ཟས་ལས། འོ་རེད། ཁ་ཟས་ནི་གཞན་དུ་ནམ་ཕུགས་ཡུན་གྱི་འཚོ་བ་གསོག་འཇོག་གི་དེ་ནི་ནོར་རྫས་ཀྱི་རང་དོན་མི་འགྲུབ་པ། དོན་མེད་འཁྱམ་པོ་ཁྱི་ཡི་དགྲ་སྟེ། དམན་ས་སྙེགས་ནས་དམ་པའི་ཆོས་ཁོ་ན་བྱེད་དགོས་པར་གདམས་པའོ། ད་འདི་བསམ་བློ་ཁྱི་འདྲེ་སྙིང་ཟེར་ཡ་དེ། འོ་ད་དེ་འདྲ་རེད། དེ་འདྲ་ཡིན་པ་ཡིན་ཙང་འོ་ནི། ད་ལྷ་འདྲེ་ཐུབ་པ་ནི། དེ་ལྟ་བུའི་སྒོ་ནས་འདི་ནི་སྔོན་བྱོན་གྱི་སྟོན་པ་ཤཱཀྱ་ཐུབ་པ་ནས་བཟུང་སྟེ་རང་གི་དྲིན་ཅན་རྩ་བའི་བླ་མའི་བར་གྱི་འཕགས་ཆེན་དམ་པ་རྣམས་ཀྱིས་འདི་ནི་དམ་པ་ཡོངས་ཀྱི་ཨ་ནི་ཚང་མ་ལོ་ཟེར་ཡོངས་ཀྱི་ཐུགས་རྗེ་བླ་ན་མེད་པ་སློབ་པ་ལམ་གྱི་དུས་ནས་འདི་ནི་ལྷ་མིའི་བླ་མར་གྱུར་པའི་གི་འདི་ནི་བར་གྱི་ཟེར། ལྷ་མིའི་བླ་མར་གྱུར་པའི་བར་གྱི་མཛད་སྤྱོད་རྨད་དུ་བྱུང་བ་ལྟར། ད་དེ་གའི་ལ་བའི་སྐྱེས་ཆེན་དམ་པ་རྣམས་ཀྱི་འོ་ད་མཛད་སྤྱོད་ལ་ཁ་མིག་ཡར་ལྟ་བྱས་ནས་ཨ་ནི་རང་ཅག་གིས་ད་དམ་པའི་ཆོས་ཀྱི་ཆེད་དུ་སྲོག་ཀྱང་གཏོང་ནུས་པའི་དཀའ་སྤྱད་དང་སྙིང་སྟོབས་ཆེན་པོ་ཉམས་སུ་བླངས་པ་ཡིན་ཙང་ཨ་ནི་ནང་གི་ཉམས་རྟོགས་ཡོན་ཏན་རྒྱས་ཤིང་བྱང་ཆུབ་ཀྱི་སེམས་འབྱོངས་པ་ཡིན་ཙང་བྱང་ཆུབ་ཀྱི་སེམས་འབྱོངས་ནས་འབྱོངས་པ་ཡིན་ཙང་དེ་འབྱོངས་པ་ཡིན་ཙང་ཨ་ནི་གནས་སྐབས་དང་མཐར་ཐུག་ཀུན་ཏུ་འགྲོ་བ་དང་དེ་ནས་འགྲོ་བ་ལྷ་དང་མི་ཐམས་ཅད་ཀྱི་གཙུག་ཏུ་བཀུར་ཞིང་མཆོད་པར་འོས་པའི་སྐྱབས་གནས་དམ་པ་ལྷ་འདྲེའི་གོ་འཕང་ཐོབ་པར་མཛོད་ཅིག་ཅེས་གདམས་པ་ཡིན་པས་དེ་ལྟར་འབད་པར་བྱའོ། ལྷ་འདྲེ་ཐུབ་ཟེར་ཡ་དེ་འོ་ད་དེ་རིང་གི་ད་ཉམས་ལེན་རྣམ་པར་དག་པ་ཅིག་ཚེ་འདི་བློས་བཏང་ནས་འོ་དེ་ནི་གི་ནི་རང་གི་དེ་ནི་བི་གི་འོ་ད་ཆོས་རྣམ་པར་དག་པ་ཅིག་གི་ཐོག་ནས་འོ་ད་སྐྱེས་བུ་དམ་པའི་སྟོན་པ་བཅོམ་ལྡན་འདས་ནས་རང་གི་དྲིན་ཅན་རྩ་བའི་བླ་མ་བར་གྱི་འོ་ད་སྐྱེས་ཆེན་དམ་པ་རྣམས་ཀྱི་དེ་ནི་མཛད་པ་དེ་ལ་ཁ་མིག་ཡར་ལྟ་བྱས་ནས་ལམ་ད་ག་རང་ལ་ཉམས་ལེན་བྱེད་ཤེས་པ་ཡིན་ན་འོ་ད་ཉེ་འདབས་ཀྱི་མཐར་ཐུག་གི་དེ་ནི་འགྲོ་བ་ལྷ་དང་མི་ཡི་གཙུག་ཏུ་བཀུར་བའི་དེ་འདྲ་གི་ད་སྐྱབས་གནས་དམ་པ་ཨ་ནི་ལྷ་འདྲེའི་གོ་འཕང་ཐོབ་ཀྱི་རེད་ཟེར། ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་འོ་ད་ཐོབ་ཡོང་གི་རེད། འོ་དེ་བྱས། ད་གཉིས་པ་དེ་ནི་འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བ་འགྲོ་བ་གཉིས་ཀྱི་བདེ་སྡུག་བསམ་པ་རེད། ད་འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བ་འགྲོ་བ་གཉིས་ཀྱི་བདེ་སྡུག་བསམ་པ་རེད། དེ་ལ་དེ་ནི། འདི་ནི་བདེ་འགྲོའི་སྡུག་བསྔལ་བསམ་པ། བསམ་ཚུལ་དེ་འོག་ཏུ་འབྱུང་བ་ཡིན། ད་མི་གི་བདེ་འགྲོའི་སྡུག་བསྔལ་བསམ་པ་དེ་འོག་ཏུ་འབྱུང་བ་ཡིན་ཙང་འདི་ངན་འགྲོའི་སྡུག་བསྔལ་བསམ་ཚུལ་ནི། འགྲོ་བ་གཉིས་ཀྱི་བདེ་སྡུག་ཟེར་འགྲོ་བ་གཉིས་དེ་ཨ་ནི་བདེ་འགྲོའི་སྡུག་བསྔལ་དང་ངན་འགྲོའི་སྡུག་བསྔལ་རེད། བདེ་འགྲོ་དང་ངན་འགྲོ་གཉིས་ཀྱི་སྡུག་བསྔལ་བསམ་ཚུལ་དེ་རེད། བྱས་ཙང་ད་བདེ་འགྲོའི་སྡུག་བསྔལ་དེ་འོག་ཏུ་འབྱུང་གི་ཡོད། ད་འདི། དེ་ནི་སྔོན་ལ་ཡང་དེ་ནི་ངན་འགྲོའི་སྡུག་བསྔལ་བསམ་ཚུལ་དེ་སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་ནས་དེ་ནི་བསམ་བློ་བཏང་དགོས་ཀྱི་ཡོད་རེད། སྒོམ་རྒྱག་དགོས་ཀྱི་ཡོད་རེད། འདི་ལྟར་བསམ་དགོས་ཏེ། རང་ཉིད་འཆི་བ་ནི་ངེས་པས། ཚེ་འདི་ཡུན་རིང་སྡོད་ལོང་མེད་ཅིང་། དེ་ཡང་ནམ་འཆི་ཆ་མེད་ན། ད་ཤི་བའི་རྗེས་སུ་མར་མེ་ཤི་བ་བཞིན་དུ་རང་ཉིད་མེད་དེ་མི་འགྲོ་བར། ད་ཤི་འགྲོ་དུས་ང་རང་ཚོ་མར་མེ་ཤི་བ་ནང་ལྟར་བྱས་ནས་རྩ་བ་ཉིད་ནས་མེད་པ་ཆགས་འགྲོ་གི་རེད་པས་ཟེར་ན། རེད་བ། ད་དེ་མེད་པ་ཆགས་འགྲོ་གི་ཡོད་མ་རེད། རྣམ་ཤེས་ཀྱི་རྒྱུན་མི་ཆད་པར་ངེས་པར་སྐྱེ་བ་ཞིག་ལེན་དགོས། ད་ལྟ་ན་ང་རང་ཚོ་སྟོན་པ་སངས་རྒྱས་ཀྱི་རྗེས་འཇུག་ནང་པ་སངས་རྒྱས་པའི་འོ་ད་ཆོས་ཉམས་ལེན་བྱེད་མཁན་ཚོ་ཡིན་པ་ཡིན་ཙང་སྐྱེ་བ་སྔ་ཕྱི་ཁས་ལེན་ནས་ལས་རྒྱུ་འབྲས་ཟེར་མཁན་དེ་ལ་ནི་དཔང་དུ་བཞག་ནས་འོ་ད་དེ་བྱ་བ་བྱེད་དགོས་ཡ་ཅིག་ཡིན་ཙང་། ཤི་བའི་རྗེས་སུ་མེད་དུ་མི་འགྲོ་བ། མར་མེ་ཤི་བ་ལྟར་མེད་དུ་མི་འགྲོ་བ་བྱས་ནས་རྣམ་ཤེས་ཀྱི་རྒྱུན་མི་ཆད་པར་ངེས་པར་སྐྱེ་བ་ཞིག་ལེན་དགོས་པ་རེད། སྐྱེ་བ་མ་ལེན་ན་བསྡད་ས་ཡོད་མ་རེད། སྐྱེ་བ་ལེན་ས་ཡང་བདེ་འགྲོ་དང་ངན་འགྲོ་གཉིས་ལས་མ་འདས། ཡང་ན་ཡང་བདེ་འགྲོ་ལ་སྐྱེ་བ་བླང་གི་རེད། ཡང་ངན་འགྲོ་ལ་སྐྱེ་བ་བླང་གི་རེད་མ་གཏོགས་སྐྱེ་བ་བླང་ས་དེ་གཉིས་ལས་མ་གཏོགས་ཡོད་མ་རེད། འོ་ད་དེ་འདྲ་ཡིན་ཙང་། དེས་ན་རང་རེའི་སྐྱེ་བ་ཕྱི་མ་གང་དུ་སྐྱེ་ཞེས་རོ་ད། མོ་ཞུ་བ་དང་རྩིས་རྒྱག་པ་སོགས་བྱེད་ཀྱི་རེད། ད་ང་རང་ཚོ་འཇིག་རྟེན་ནང་ལ་སྐྱེ་བ་ཕྱི་མ་ལ་བསམ་བློ་ཏོག་ཙམ་འཁོར་བསྡད་མཁན་ཅིག་ཡིན་ན། ད་ང་གཞི་ནས་ཤི་འགྲོ་གི་རེད། སྐྱེ་བ་ཕྱི་མ་ག་འདྲ་ཅིག་ལ་སྐྱེ་བ་བླངས་འགྲོ་ན་བསམ་པའི་དེ་འདྲ་གི་ད། འོ་ད་དེ་ནས་འཇིགས་སྐྲག་ཡོང་གི་རེད་བ། འཇིགས་སྐྲག་ཡོང་དུས་སྒང་ལ་ཨ་ནི་ཁ་ཤས་ཀྱིས་མོ་ཞུ་བ་དང་རྩིས་རྒྱག་ཡ་དང་ད་ནང་བཞིན་གྱི་སྐྲ་ཕབ་ཡ་ལ་སོགས་པ་དེ་འདྲ། ང་སྐྱེ་བ་ཕྱི་མ་ག་པར་སྐྱེ་ས་རེད་ཟེར་རེད་བ། མོ་ཅིག་རྒྱག་རོགས་བྱོས་ཟེར། སྐྱེ་བ་ཕྱི་མ་ནས་ལུས་ག་འདྲ་ཅིག་ལེན་ཟེར་རྩིས་ཅིག་རྒྱག་རོགས་བྱོས་ཟེར། ཡང་ཅིག་འདི་གའི་མོ་ཅིག་རྒྱག་རོགས་བྱོས་ཟེར། མངོན་ཤེས་ཤེས་མཁན་འདི་འདྲ་ཡིན་ན་མངོན་ཤེས་ཤེས་ས་དེར་འགྲོ་བྱས། ང་ག་འདྲ་རེད། སྐྱེ་བ་ཕྱི་མ་ག་པར་འགྲོ་ས་རེད་ཟེར་མངོན་ཤེས་ཅིག་ཤེས་རོགས་བྱོས་ཟེར་བྱས་ནས། འོ་མོ་རྒྱབ་རྩིས་རྒྱག་བྱེད་ཀྱི་རེད་བ། དེ་བྱེད་ཡོང་དུས་སྒང་ལ་འོ་ད་མོ་དང་རྩིས་ལ་རྒྱག་མཁན་ནི་མི་དེ་མི་ག་འདྲ་ཞིག་ཡིན་པ་ཡིན་ན། ཨ་ནི་ཁ་ཤས་ཡིན་པ་ཡིན་ན་ནི་ཨ་ནི་འོ་ད་སྣང་དག་མི་འདུག་ཁྱེད་རང་ངས་ཅིག་ལབ་ཡ་ཅིག་ཡོད། ལས་ཀ་དེ་བྱས་པ་ཡིན་ན་ཁྱེད་རང་དེ་སྐྱེ་བ་ཕྱི་མ་བདེ་འགྲོ་འགྲོ་ས་འདུག་དེ་མ་བྱས་ན་ཁག་པོ་འདུག་ཟེར་ཁོ་ལ་ཞེད་སྣང་ཅིག་བསྐུལ་ཚར་དུས། ཨ་ནི་ཁོ་ལ་བསྡད་ཀྱི་ཡོད་མ། ད་ག་རེ་དགོས་ཀྱི་རེད། ག་རེ་དགོས་ཀྱི་རེད་ཟེར་དུས་སྒང་ལ་ཨ་ནི་དགོས་པ་མང་པོ་ཡོད་རེད། འོ་དེ་ཚོ་དགོས་ཀྱི་འདུག་ཟེར། ལྟོ་ཡ་ཁོ་རང་ལ་ཁེ་བཟང་ཅིག་དགོས་ཀྱི་ཡོད་རེད་བ། དེ་བྱུང་ན་འོ་ད་ཁྱེད་རང་འདི་ནས་ཅིག་ལ་སྐྱེ་གི་འདུག་ཟེར་ནས་ཨ་ནི་འདི་ནས་སོ་སོ་དེ་བསྒྲུབས་ནས་བློ་བདེ་ཐག་ཆོད་བྱས་ནས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་མོ་དང་རྩིས་ལ་སོགས་པ་སོགས་བྱས་ཀྱང་དེ་མི་དགོས་ཏེ། དེ་མི་དགོས་ཏེ། དེ་ནི་མདོ་ལས་སངས་རྒྱས་ཀྱིས་སྔ་ནས་ང་རང་ཚོ་ལ་གདམས་པ་འདི་འདྲ་གནང་ཚར་ཡོད་རེད། ཅི་འདྲ་བ་ཡི་ལས་བྱས་པ། འབྲས་བུ་དེ་འདྲ་ཉིད་དུ་སྨིན་ཞེས་གསུངས་པ་ཡིན་ཙང་། ཁྱེད་རང་གིས་ལས་བཟང་པོ་ཅིག་བྱས། ད་ལྟ་ཡིན་ན་འདྲ། སྔར་ལས་བཟང་པོ་བྱས། ད་ལྟ་སོ་སོ་གིས་དེ་ནི་ལས་བཟང་པོ་ཅིག་ཀུན་སློང་བཟང་པོ་ཅིག་ཐོག་ནས་ལས་བཟང་པོ་ཅིག་སྒྲུབ་ཀྱི་ཡོད་ན་འབྲས་བུ་བཟང་པོ་ཅིག་ཐོབ་རྒྱུ་ནི་ཉག་གཅིག་ལས་ངན་པ་ཅིག་སྒྲུབ་ཀྱི་ཡོད་ན་འབྲས་བུ་སྡུག་བསྔལ་འབྱུང་རྒྱུ་ཉག་གཅིག་ཡིན་པ་དེ། ཅི་འདྲ་བ་ཡི་ལས་བྱས་པ། འབྲས་བུ་དེ་འདྲ་ཉིད་དུ་སྨིན། ད་འོ་ད་དེ་འདྲ་ཡིན་པ་ཡིན་ཙང་། ལས་ག་འདྲ་ཅིག་བསགས་པ་ཡིན་ན་འབྲས་བུ་དེ་དེ་དང་རྗེས་སུ་འགྲོ་བ་ཅིག་དགོས་རེད་མ་གཏོགས། ལས་དེ་དང་མ་མཐུན་པའི་འབྲས་བུ་ཅིག་ཡོང་ཐུབ་ཡ་ཡོད་མ་རེད། ད་ལུས་ཅན་རྣམས་ཀྱི་ལས་རྣམས་ནི། ཁ་སང་ཞུས་ཡོད་པ། འོ་ད་འཚོ་ཞིང་དུས་ལ་བབ་པ་ན་དེ་ནི་འབྲས་བུ་སྨིན་པ་ཉིད་དུ་འགྱུར་ཞེས་པ་རེད། ད་ལོ་ག་འདྲ་ཅིག་ཕྱིན་པ་ཡིན་ན་ཡང་སོ་སོས་བསགས་བཞག་པའི་འབྲས་བུ་དེ། ལས་ཀྱི་འབྲས་བུ་དེ་ཡོང་ཚར་ཕྱིན་ནས་སྨིན་ཡོང་གི་ཡོད་རེད། སྨིན་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། འོ་དེ་དེ་ནས་ཞེས་ཟེར་ད། ཞེས་ལས་དགེ་བ་བྱས་པས་བདེ་འགྲོ་དང་། ལས་མི་དགེ་བ་བྱས་པས་ངན་འགྲོར་འགྲོ་བར་སྟོན་པ་སངས་རྒྱས་ཀྱིས་སྔ་ནས་ལུང་བསྟན་ཟིན་པ་ཡིན། ད་དེ་ལ་ཆ་བཞག་ནས་འོ་ན་སོ་སོའི་ད་སོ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 ་ལ་བལྟ་རྒྱུ་རེད། ད་སོ་སོ་ད་ལྟ་ལས་ག་འདྲ་ཞིག་བྱེད་ཀྱི་འདུག་ངན་པ་ཅིག་བྱེད་ཀྱི་འདུག་བཟང་བ་ཅིག་བྱེད་ཀྱི་འདུག་ད་སོ་སོར་བལྟ་ནས་འོ་ད་འདི་ནི་ལས་ངན་པ་ཅིག་བྱས་འདུག་ན་སྡིག་པ་ཅིག་བཤགས། དགེ་བ་སྒྲུབ། ལས་བཟང་པོ་ཅིག་བྱས་འདུག་ན་དེ་ལ་དེ་ནི་རློམ་སེམས་མེད་པའི་དེ་ནི་ཡི་རང་བྱས། ད་ག་ཡང་ནང་བཞིན་གྱི་ནི་དེ་དང་མཐུན་པ་བྱས་ནས་འོ་ད་མི་ཚེ་སྐྱེལ་གྱི་ཡིན་ན། འོ་ད་དེ་བདེ་འགྲོ་སྐྱེ་འགྲོ་བ་རེད། དེ་མི་མོ་རྒྱག་དགོས་ཡ་ཡོད་མ་རེད་བ། ད་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལེགས་སྤྱད་མིན་གསུངས་ཡོད། ད་མ་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་གྲངས་ཀ་བརྒྱབ་ནས་ནི་མ་བྱས་ནས་འོ་དེ་ཡག་པོ་ཞིག་གསུངས་ཡོད་ན་ཨ་ནི་བདེ་འགྲོ་སྐྱེ་འགྲོ་གི་རེད་བ། ད་དེ་ལྟར་འདི་ཡིན་ཙང་སྟོན་པ་སངས་རྒྱས་ཀྱིས་དེ་ནི་ལུང་བསྟན་ཚར་བ་རེད། དེ་ལས་མོ་བརྒྱབ་ནས་ཡང་བསྐྱར་བྱེད་དགོས་མ་རེད། ལས་མི་དགེ་བ་བྱས་པས་ངན་འགྲོར་འགྲོ་བར་སྟོན་པ་སངས་རྒྱས་ཀྱིས་སྔ་ནས་ལུང་བསྟན་ཟིན་པ་ཡིན། སྐྱེས་རབས་ལས་ཀྱང་དགེ་དང་མི་དགེའི་ལས་ལས་འཇིག་རྟེན་ཕ་རོལ་འགྲོ་ཟེར་བ། འཇིག་རྟེན་ཕ་རོལ་བདེ་དང་མི་བདེར་འགྱུར་བ་རབ་ཏུ་ངེས་བྱས་ནས། སྡིག་པ་སྤོང་ཞིང་དགེ་བའི་ལས་ལ་རབ་ཏུ་འཇུག་ཅེས་གསུངས་པ་རེད། འོ་ད་དེ་གི་ཡིན་ནི་ང་རང་ཚོས་ཁུངས་དྲངས་ནས་པས་དེ་གི་ལ་ཆ་བཞག་ནས་འོ་ད་སྡིག་སྤོང་དགེ་སྒྲུབ་བྱེད་དགོས་ཡ་དེ་རེད་ཡོད་རེད། དེ་འདྲ་ཡིན་ཙང་ཚིག་དེ་གི་ཡིན་པ་ཡིན་ན་ཡང་སོ་སོའི་གནད་འགག་གནད་འགག་ཐོག་ལ་ཡ་ཨ་ནི་སོ་སོའི་སེམས་ལ་ངེས་པ་བྱེད། ཁ་འདོན་བྱེད་པ་ཡིན་ན་འདི་ཚོ་ནི་གནད་འགག་ཆེ་ཡ་དེ་ཚོ་བློ་ལ་འགྲོ་རྒྱུ་ཡོད་པ་དང་ཁ་འདོན་བྱེད་ཀྱི་ཡིན་ན་དོན་དག་དེ་བློ་ལ་ཤར་ཡོང་དུས་འོ་ད་སོ་སོའི་ལས་པའི་དམ་པའི་ཆོས་སྒྲུབ་པའི་སྐུལ་མ་གཏོང་ཡ་ཡག་པོ་འདུག་བ། མདོ་ལས་ཅི་འདྲ་བ་ཡི་ལས་བྱས་པ། འབྲས་བུ་ཙནྡན་ཉིད་དུ་འགྱུར་ཟེར་ཡ་འདྲ་པོ། སྙིང་ཟེར་ཡ་འདྲ་པོ་འདི་ཚོ་དང་། སྐྱེས་རབས་ནང་ལོགས་ལ་ཡང་དགེ་དང་མི་དགེའི་ལས་ནི་འཇིག་རྟེན་ཕ་རོལ་ཏུ། བདེ་དང་མི་བདེར་འགྱུར་བ་རབ་ཏུ་ངེས་བྱས་ནས། སྡིག་པ་སྤོང་ཞིང་དགེ་བའི་ལས་ལ་རབ་ཏུ་འཇུག་ཟེར་ཡ་འདྲ་པོ། འོ་འདི་ཚོ་བའི་བློ་ལ་ངེས་པ་བྱས་ནས་གནང་མཁན་ཡིན་ན། དེ་ནི་དེ་ཚོ་གིས་དེ་ནི་ང་རང་ཚོ་ལ་ད་སྐྱེ་བ་ཕྱི་མ་ག་འདྲ་ཅིག་འགྲོ་གི་ཡོད་མེད་དེ་མོ་དང་རྩིས་ལ་རེ་བ་རྒྱབ་མི་དགོས་པ། འོ་ད་དེ་ནི་སོ་སོ་རང་གི་བི་གེ་དང་ཉམས་ལེན་བྱེད་ཀྱི་ཡོད་པ་དང་སོ་སོ་རང་གི་ཐག་ཆོད་པ་ཅིག་ཡིན་པ་རེད། དེ་གི་དེ་ཚང་མ་ལ་ཡ། འོ་དེ་ལྟར་འཆི་བ་མི་རྟག་པ་བསམ་པའི་བློ་ནམ་མང་ཞིག་རྒྱུད་ལ་སྐྱེ་རྒྱུ་བྱུང་ན། ང་དེ་རིང་ཤི་ཡང་དེ་ནི་ཤི་མི་འགྲོ་བའི་དེ་ནི་ཆ་ཅི་ཡོད། དེ་རིང་ཤི་སོང་ན་ཡང་ག་ན་འགྲོ་རྒྱུ་ཡིན་སྙམ་ཡིད་སྐྱོ་ཆེ་བའི་སྐབས། དེ་ནི་ཁ་ནང་དུ་ལོག་ནས་བསམ་པ་ཡིན་ཙང་འགྲོ་ས་བདེ་འགྲོ་དང་ངན་འགྲོ་གཉིས་ལས་མ་འདས་པ་དེ་ཤེས་ཡོང་གི་རེད། མ་འདས་པའི་ཚུལ་སོགས་རང་རྒྱུད་ལ་བསྐོར་ཏེ་བལྟས་པས་སྡོམ་པ་གསུམ་གྱི་བཅས་མཚམས་རྣམ་པར་དག་པ་གསུམ་འདུག་ན། འོ་ན་བདེ་འགྲོ་ནི། བདེ་འགྲོ་སྐྱེ་མི་སྐྱེ་ལུང་བསྟན་ཞུ་མི་དགོས་པར་རང་ལ་ངེས་པ་སྐྱེ་ཡོང་ཟེར། ད་སོ་སོ་གིས་ཧ་གོ་ཡོང་གི་རེད་ཅེས་པ་རེད། རང་གི་དེ་ནི་སྡོམ་པ་གསུམ་གྱི་བཅས་མཚམས་ལ་སོགས་པ་དེ་འདྲའི་བའི་ཡག་པོ་ཅིག་སྲུང་འདུག་སྲུང་མི་འདུག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ནི་དེ་ཚོ་ཡག་པོ་སྲུང་འདུག་སྲུང་མི་འདུག་སོ་སོ་ཡག་པོ་ཅིག་ཤེས་བརྟག་དཔྱད་བྱེད། ད་རང་བློ་རང་ལ་ལྐོག་ཏུ་མ་གྱུར་བ་རེད་བ་ད། རང་བློ་རང་ལ་ལྐོག་ཏུ་མ་ཡིན་དུས་ཙམ་པ་རང་གིས་བཅོས་པ་རང་གིས་ཤེས་ཀྱི་རེད་བ། དེ་གའི་ཚང་ཚང་རུག་རུག་ཡག་པོ་བྱུང་ན་འོ་ད་བདེ་འགྲོ་སྐྱེ་གི་རེད། མ་འོངས་པ་ལ་ད་ལྟ་ཤི་བ་ཡིན་ན་བདེ་འགྲོ་སྐྱེ་བ་ཐག་ཆོད་པ་རེད་བསམ་པ་ཅིག་གི་ཐོག་ནས་འོ་ད་ཡོང་གི་ཡོད་རེད་བ། དེ་ལ་མོ་རྒྱག་དགོས་མི་འདུག་བ། རྩིས་རྒྱག་དགོས་མི་འདུག་བ། ལུང་བསྟན་ཞུ་དགོས་ཀྱི་མི་འདུག་བ། སུ་གཅིག་གིས་དྲིས་དགོས་མ་རེད་དེ། དེ་ལྟར་རང་རང་གིས་དེ་ནི་ཤེས་ཡོང་གི་རེད། ངེས་པ་སྐྱེ་ཡོང་གི་རེད། དེ་མེད་པར་སྡོམ་པ་གསུམ་གྱི་བཅས་མཚམས་ཡལ་བར་དོར་ནས་ཚུལ་ཁྲིམས་དེ་དེ་ནི་ཁ་རལ་སྣ་རལ་སོང་འདུག་ན། འདྲ་ཆགས་ཆགས་གང་བྱེད་ཀྱང་འགྲོ་ས་ངན་འགྲོ་མ་གཏོགས་མེད་གསུངས་ཚར་བ་རེད། རང་རེའི་ཕུགས་ཀྱི་བསམ་བློའམ་ཞིག་ཡིན་ཟེར་ནས་ཚེ་འདིའི་བདེ་སྡུག་ཙམ་ལ་དཔྱད་པ་མང་པོ་བྱས་ཀྱང་རེད་བ་ད། དེ་ནི་ཕུགས་ཀྱི་མནོ་བསམ་མ་རེད། མ་ཡིན་པས། དེ་བས་བློ་རྒྱ་བསྐྱེད་དེ་ཕྱི་མ་གང་འགྲོ་ལ་བརྟག་དགོས་པ་ཡིན། བརྟག་དཔྱད་བྱས་ན། དེ་བརྟག་པ་ན་འདི་ནི་ཕྱི་མ་བདེ་འགྲོ་ངན་འགྲོ་གང་རུང་ཞིག་ཏུ་འགྲོ་བ་ལས་མ་འདས་ཤིང་། དེ་གཉིས་གང་དུ་འགྲོ་རང་ལ་རང་དབང་གཏན་ནས་མེད་ཅིང་། ལས་དཀར་ནག་གི་རྗེས་སུ་འཕངས་པ་བཞིན་དུ། དེ་ནི། ལས་དཀར་ནག་གིས་དེ་ནི་ཇི་ལྟར་འཕངས་པ་བཞིན་དུ་སྐྱེ་བ་ལེན་དགོས་པར་གསུངས་པས། ལས་དཀར་ནག་གཉིས་པོ་དེ་གིས་དེ་ནི་ང་རང་ཚོ་ག་པར་བཏང་སྟངས་རེད། འོ་ད་ལས་དཀར་པོ་དེ་མང་འདུག་ན་འོ་ད་བདེ་འགྲོ་ལ་སྐྱེ་གི་རེད། ལས་ནག་པོ་དེ་མང་འདུག་ན་ངན་འགྲོ་ལ་སྐྱེ་གི་རེད། འོ་ད་དེ་སོ་སོ་ལ་ནི་སོ་སོ་ལ་དེ་ནི་བརྟག་དཔྱད་བྱེད་རྒྱུ་རེད། ལས་དཀར་ནག་ག་འདྲ་ཅིག་མང་འདུག་ན་འོ་ད་དེ་འོ་ད་སོ་སོས་ཤེས་པ་བྱེད། རྒྱུ་མཚན་དེས་ན་ཨ་ནི་ཕྱི་མ་གང་དུ་སྐྱེ་བ་ནི་ལས་ཀྱི་རྗེས་སུ་འབྲང་དགོས་པ་ཡིན་ཙང་། ལས་དགེ་མི་དགེ་འདྲེས་མ་མང་དུ་ཡོད་ན་གང་སྟོབས་ཆེ་བ་དེ་སྔོན་ལ་སྨིན་གྱི་འགྲོ་གི་རེད། ད་ལས་ང་རང་ཚོ་ལས་དཀར་པོ་བྱས་ཡོད་རེད། ལས་མི་དགེ་བ་བསགས་ཡོད་རེད། འོ་ད་དེ་ལས་འདྲེས་མ་མང་པོ་ཡོད་རེད་ཅེས་དེ་འདྲ་ཡིན་ཙང་ཨ་ནི་ག་འདྲ་སེ་ཕྱི་མ་ག་འདྲ་འགྲོ་གི་སུའི་རྗེས་སུ་འགྲོ་གི་རེད་ཟེར་ན། འདྲེས་མ་མང་པོ་ཡོད་ན་གང་སྟོབས་ཆེ་བ་རེད། ད་མི་དགེ་བའི་སྟོབས་ཆེན་པོ་ཡོད་ན་ངན་སོང་དུ་འགྲོ་གི་རེད། དང་པོ་ཁྱོད་རང་དགེ་བ་བསགས་བཞག་པ་ཡོད་ན་དགེ་བའི་ལས་དེ་མི་དགེ་བའི་ལས་དེ་གི་གནས་སྐབས་ཁོ་ལ་དེ་ནི་གོ་སྐབས་མ་སྤྲད་པ་རེད། ད་འོ་ན་དགེ་བའི་ལས་དེ་བསགས་ཡོད་པ་ཡིན་ཙང་མ་འོངས་པ་ལ་སྨིན་རྒྱུ་ཡོད་རེད། སྨིན་ཡོང་གི་རེད། འཚོ་ཞིང་དུས་ལ་བབ་པ་དང་འབྲས་བུ་སྨིན་པ་ཉིད་དུ་འགྱུར། ཞེ་པོ་དེ་འདྲའི་བའི་ཁོང་ཁྲོ་ང་རྒྱལ་ལ་སོགས་པ་ཞེ་པོ་དེ་འདྲའི་གི་ད་བཅོམ་པ་ལ་སོགས་པ་དང་ཉམས་སྨད་པ་འདྲ་པོ་དེ་མ་བྱས་པ་ཡིན་ན་དགེ་གི་རེད། ཡིན་ན་ཡང་སྐབས་གཅིག་དེ་ལ་ཨ་ནི་ངའི་སྡིག་པའི་ལས་དེ་མི་དགེ་བའི་ལས་དེ་སྟོབས་ཆེན་པ་ཡིན་ཙང་དེ་ཡོད་པའི་སྟོབས་ཆེ་བའི་ཐོག་ནས་སོ་སོ་ཤེས་པ་ཡིན་ན་མ་འོངས་པ་ལ་དེ་ནི་མི་དགེ་བའི་ལས་དེ་གིས་ཁྲིད་འགྲོ་གི་ཡིན་ཙང་ངན་འགྲོ་ལ་གཏོང་འགྲོ་གི་ཡོད་རེད། རེད་དང་། དེ་འདྲ་ཡིན་ཙང་ཨ་ནི་དགེ་བའི་ལས་སྟོབས་ཆེན་པོ་ཡོད་པ་ཡིན་ན་དེའི་སྟོབས་དེ་གིས་ཨ་ནི་མི་དགེ་བའི་ལས་ཏོག་ཙམ་བསགས་བཞག་པ་དེ་ཕར་མགོ་གནོན་ནས་ཨ་ནི་དགེ་བའི་ལས་དེ་གིས་འོ་ད་ཕྱི་མ་དེ་ནི་སོ་སོའི་བདེ་འགྲོ་ལ་ཡང་སྐྱེ་འགྲོ་ཡ། འོ་དེ་ཐག་ཆོད་འདུག་ཨ། ཨ་ནི་བདེ་བ་ཅན་ལ་སྐྱེ་ཡ་ཟེར་བ་དེ་བདེ་འགྲོ་སྐྱེ་ཟེར་དེ་ག་ལ་ཨ་ནི་ང་རང་ཚོ་རྩིས་རྒྱག་དགོས་མ་རེད་བ། རྩིས་རྒྱག་དགོས་མ་རེད། སྟོབས་མཉམ་ན་དེ་འདྲ་འདྲ་ཡིན་ན་ག་བྱེད་དགོས་རེད། མི་དགེ་བ་དང་། ལ་དེ་ནི་དགེ་བ་གཉིས་པོ་དེ་སྟོབས་མཉམ་པ་ཡིན་ན་ག་རེ་བྱེད་རེད་ཟེར་ན། འཆི་བའི་དུས་ན་གང་མངོན་དུ་གྱུར་པ་དེ་ཐོག་མར་སྨིན་འགྲོ་གི་རེད། སྔོན་ལ་བྱས་པ་དེ། མི་དགེ་བ་དང་དགེ་བ་གཉིས་པོ་དེ་སྔོན་ལ་བྱས་པ་དེ་ཐོག་མར་སྨིན། དེ་ཡང་དེ་ནི་སྔོན་ཐབས་འདྲ་འདྲ་ཡིན་པ་ཡིན་ན། དུས་ཚོད་འདྲ་འདྲ་ཡིན་པ་ཡིན་ན། གང་ལ་གོམས་པ་ཆེ་བ་དེ་སྔོན་ལ་སྨིན། ད་སོ་སོའི་མི་དགེ་བའི་ལས་ལ་གོམས་པ་ཆེ་བ། གོམས་གཤིས་ཆེ་བ་ཟེར་བ་རེད། ཡང་ན་དགེ་བའི་ལས་བསགས་རྒྱུ་ལ་གོམས་གཤིས་ཡོད་པ་ཡིན། འོ་ད་དེ་གོམས་གཤིས་དེ་གི་རྗེས་ལ་འགྲོ་གི་ཡོད་རེད། དེ་ཡིན་ཙང་ད་ང་རང་ཚོ་འོ་ད་དེ་འདྲའི་འགྲོ་བ་ད། གནས་སྟངས་དེ་འདྲའི་འགྲོ་བ་ཡིན་ཙང་ང་རང་ཚོ་བསམ་བློ་བཏང་ནས་ད་སོ་སོའི་དགེ་བའི་ལས་བསགས་རྒྱུ་ལ་དེ་ནི་གོམས་པ་ཤུགས་ཆེ་འདུག་ཡང་ན་མི་དགེ་བའི་ལས་བྱེད་རྒྱུ་ལ་ཡང་ནི་བློ་གོམས་པ་ཤུགས་ཆེ་འདུག་ད་སོ་སོ་ཧ་གོ་རེད་བ་ད། ད་ལྟ་འདྲ་བོ་བསམ་བློ་བཏང་པ་ཡིན་ན་ད་ལྟ་ང་དང་ང་འདྲ་བའི་གང་ཟག་སུ་ཡིན་པ་ཡིན་ན་ཨ་ནི་མི་དགེ་བའི་ལས་ལ་ད་གོམས་པ་ཤུགས་ཆེ་ཤོས་དེ་ད་འདི་རེད་ད། མི་དགེ་བའི་ལས་ལ་གོམས་པ་ཤུགས་ཆེ་ཤོས་དེ། ངང་ངམ་ཤུགས་ཤུགས་ཀྱིས་དེ་ལ་དཀའ་ལས་ཁྱོན་ནས་མི་འདུག་བ། མི་དགེ་བའི་ལས་བསགས་པ་ལ་དཀའ་ལས་ཆེ་ཡོད་པ་ད། དགེ་བའི་ལས་ཅིག་སྒྲུབ་དགོས་བྱུང་ན་ཨ་ནི་ད་དེ་བའི་ལས་སྒྲུབ་ཡ་ཁོ་རང་ལ་མ་དུས་ཚོད་དང་དུས་ཚོད་མ་དེ་བའི་གཏན་མ་འཁེལ་བ་བྱས་ནས་ད། དགེ་བའི་ལས་སྒྲུབ་རྒྱུ་དེ་སྒྲུབ་བསམ་པ་ཡིན་ན་ཁོ་དུས་ཚོད་གཏན་མ་འཁེལ་ནས་ཨ་ནི་ཉི་མ་མང་པོ་འགོར་འགྲོ་འདུག་ཚེས་གྲངས་ཤིག་བལྟ་དགོས་རེད། དེ་ནས་གཟའ་ག་འདྲས་བལྟ་དགོས་རེད། ཨ་ནི་མི་ལ་དྲི་དགོས་རེད། འོ་ན་དེ་འདྲས་བྱས་ནས་དུས་ཚོད་གཏན་མ་འཁེལ་བ་བྱས། ཨ་ནི་ཉི་མ་མང་པོ་དེ་བར་མཚམས་ལ་དེ་ནི་མི་དགེ་བ་འཛག་ཏོ་ངང་ངམ་ཤུགས་ཤུགས་ཀྱིས་དེ་ནི་མི་དགེ་བ་ལ་གོམས་པ་ཤུགས་ཆེ་འགྲོ་གི་འདུག་ཨ། དེ་འདྲས་ཡོད་པའི་སྟེང་ནས་ཚོད་ཚོད་ཕྱིན་པ་ཡིན་ན་ཨ་ནི་འགག་འགྲོ་གི་འདུག་ངན་འགྲོ་མ་གཏོགས་འགྲོ་ས་མི་འདུག་ཨ། འོ་ད་དེ་འདྲ་ཡིན་པ་ཡིན་ཙང་གང་གོམས་པ་ཤས་ཆེ་བ་དེ་སྔོན་ལ་སྨིན། དེ་ཡང་གོམས་པ་མི་མཉམ་ན་ཡང་སྔོན་དུ་གང་བྱས་པའི་ལས་དེ་ཡི་འབྲས་བུ་སྔོན་ལ་སྨིན་ནས་འོང་སྟེ། མཛོད་འགྲེལ་ལས་ཟེར་ད། མཛོད་འགྲེལ་ལས། ལས་ཀྱི་འཁོར་བ་ལྕི་གང་དང་། ཉེ་བ་གང་དང་གོམས་པ་གང་། སྔོན་བྱས་གང་ཡིན་དེ་ཀུན་ལས། སྔ་མ་སྔ་མ་རྣམ་སྨིན་འགྱུར། ཞེས་གསུངས། རང་ཅག་ལ་ནི་དགེ་མི་དགེ་གཉིས་ལས་མི་དགེ་བ་ཉིད་སྟོབས་ཆེ་སྟེ་མནོ་བསམ་ཕལ་ཆེར་ཆགས་སོགས་ཀྱི་བསམ་པ་ལས་མེད། ང་རང་ཚོ་བསམ་བློ་གཏོང་སྟངས་དེ་དཔྱད་པ་བྱེད་ས་ཚང་མ་ཆགས་པ་དང་རོ་ད་པའི་འདོད་ཆགས་ཞེ་སྡང་གཏི་མུག་འོ་དེ་འདྲའི་ཡོད་པའི་གཞི་གཅིག་ལ་ཡང་ནི་ང་ཚོས་མནོ་བསམ་བྱེད་དཔྱད་པ་བྱེད་ཡ་དང་དང་དོད་བྱེད་ཡ་དང་ཡིད་སྨོན་བྱེད་ཡ་ཚང་མ་ལོ་ད་དེ་འདྲ་གཅིག་དང་འགྲོ་བསྡད་ཀྱི་ཡོད་རེད། དེ་མེད་ན་དེས་བསྐྱེད་པའི་ལས་ཐམས་ཅད་ནི་དེ་ནི་མི་དགེ་བ་ཡིན་ཞིང་། དགེ་བ་བྱེད་པའང་དེ་ནི་ཀུན་སློང་གི་མི་དགེ་བའི་བསམ་པའི་དབང་དུ་ཆོག་ལ། དགེ་བ་ག་ཚོད་བྱེད་པ་ཡིན་ན་ཡང་། ད་ལས་དང་པོ་དགེ་བ་ཅིག་བྱེད་དགོས་བསམ་པའི་གི་དུས་ཚོད་མ་འགྲིག་པའི་ད་གིན་ཞུས་པ་ནང་ལྟར་ད་མང་པོ་ཅིག་འགོར། དུས་ཚོད་གལ་ཆེ་ཞིག་འགྲིག་པའི་དབང་དུ་བཏང་པ་ཡིན་ན་ཡང་ཨ་ནི་ཀུན་སློང་ཅིག་བསམ་བློ་བཏང་ཡོང་དུས་དགེ་བ་བྱེད་པ་དེ་ཚེ་འདི་ལ་ཤོར། དེ་ཚེ་འདི་ལ་ཤོར་སོང་ན་ཨ་ནི་དེ་འདྲའི་དགེ་བ་སྒྲུབ་པ་དེ་མི་དགེ་བ་ལ་ཤོར་སོང་། མི་དགེ་བའི་དབང་དུ་ཆོག་ལ། ཚེ་ཕྱི་མའི་དོན་དུ་བསྔོ་བ་ནི། གལ་སྲིད་ཚེ་ཕྱི་མ་དང་སྐྱེ་བ་ཕྱི་མ་ཡག་པོ་ཡོང་བ་ཞིག་བསྔོ་བ་ཅིག་བྱས་པ་ཡིན་ན་ཡང་དེ་ཡང་ནི་བའི་ཞེ་དྲག་གི་ཉུང་ཉུང་ཅིག་མ་གཏོགས་ཨ་ནི་རིག་གི་མ་རེད། དེ་ཡང་དེ་ནི་ཤིན་ཏུ་ཉུང་། མི་དགེ་བ་ཆུང་ངུ་རེའང་དེ་ནི་ཉིན་རེ་ཞག་རེ་བཞིན་དེ་ནི་ལྡབ་འགྱུར་ལྡབ་འགྱུར་དུ་འཕེལ་འགྲོ་གི་རེད། རང་རྒྱུད་ལ་དེ་ནི་དགེ་མི་དགེ་གཉིས་ལས་སྡིག་པ་ཤིན་ཏུ་སྟོབས་ཆེ་ཞིང་། གྲངས་མང་ང་། སྡིག་པ་ནི་སྟོབས་ཆེ་གྲངས་མང་། སྦྱོར་དངོས་རྗེས་གསུམ་ཚང་མ་ཚང་བསྡད་ཡོད་རེད། དེ་དག་ལ་མ་ཤི་ཚུན་ཆད་བཤགས་སྡོམ་གྱིས་དེ་ནི་གཙང་སིང་ངེ་བ་བཟོ་མི་ནུས་པ་ནི་ད་ལྟའི་ཁ་ཐབས་འདི་ཡིས་ཤེས་ཟེར། ད་སོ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 ་ལ་མར་དྲི་བ་ཅིག་བཀོད་ན། ཨ་ནི་རང་ལ་ཡོད་པའི་བསགས་བཞག་པའི་གི་སྡིག་པ་དེ་ཧ་ཅང་གི་གྲངས་མང་བ་དང་སྟོབས་ཆེ་བ་དང་འོ་དེ་དེ་དེ་ནི་སྦྱོར་དངོས་རྗེས་གསུམ་གང་ག་ཆ་ཚང་བྱས་ནས་ཡོད་བསྡད་པའི་གི་སྡིག་པ་དེ། ད་སོ་སོ་མི་གི་མ་ཤི་ཚུན་ཆད་ལ་གཙང་སིང་ངེ་བ་བྱས་ནས་སྡིག་པ་ད་དག་སོང་ཟེར་ཡ་ཅིག་གི་ཐོག་ནས་པ་ད་ཡག་པོ་ཅིག་པའི་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་ཐུབ་ཀྱི་རེད་པས་ཟེར་ན། ད་དེ་སོ་སོས་སོ་སོ་ལ་འདིང་རྒྱག་གི་ཡིན་ན། ད་ལྟ་སོ་སོ་གི་སྤྱོད་པ་བྱས་ན་འདི་ལ་བལྟས་ན་བཤགས་ཐུབ་རྒྱུ་ཁག་པོ་རེད། བཤགས་མ་ཐུབ། དེ་འདྲ་ཡིན་པ་ཡིན་ཙང་ད་ལྟའི་ཁ་ཐབས་འདི་ཡིས་ཤེས། འཆི་ཁ་མི་དགེ་བའི་སེམས་མངོན་དུ་གྱུར་པ་ལས་དགེ་བའི་ཤིན་ཏུ་སྐྱེ་དཀའ་ཟེར། ད་མང་ཆེ་བ་ཅིག་འཆི་ཁ་ལ་མ་བསྡད་པ་འཇིགས་སྐྲག་དང་དེ་འདྲ་གི་ཐོག་ནས་འགྱོད་པ་དང་འོ་ན་སྡུག་བསྔལ་བའི་ཆགས་སེམས་ལ་སོགས་པ་དེ་ཚོ་དང་གི་དེ་ནས་པའི་ཀུན་སློང་བྱས་ནས་འགྲོ་གི་རེད་མ་གཏོགས་འཆི་ཁ་ལ་མ་བསྡད་ལ་དགེ་བ་རྣམ་པར་དག་པ་ཅིག་གིས་དེ་ནས་འོ་དེ་ནས་པའི་གསལ་བཏབ་ཐུབ་ཡ་ཧ་ཅང་ཁག་པོ་རེད། དེས་ན་དགེ་མི་དགེ་གཉིས་ལས་མི་དགེ་བ་སྟོབས་ཆེ་བ་མངོན་སུམ་གྱིས་དེ་ནས་གྲུབ་པ་ཡིན་ཙང་། མངོན་སུམ་གྱིས་གྲུབ་པ་ཡིན་ཙང་། རང་ཉིད་ཕྱི་མར་ངན་སོང་དུ་འགྲོ་བ་ལས་འོས་མེད། དེ་ཡང་འདི་ནི་སྟོན་པ་སངས་རྒྱས་ཀྱིས་སྡིག་པ་དང་ལྟུང་བ་ཅུང་ཟད་ཙམ་གྱིས་ཀྱང་ངན་སོང་དུ་འགྲོ་བར་གསུངས་འདུག་ན། སྡིག་ལྟུང་ཆུང་ཆུང་ཅིག་དེ་འདྲའི་གི་ན་ངན་སོང་དུ་འགྲོ་ཐུབ་ཡ་དེ་འདྲའི་གསུངས་པ་ཡིན་ན། ང་རང་ཚོ་ལ་ད་སྟོབས་ཆེ་ལ་གྲངས་མང་བ་དེ་འདྲ་བའི་ཡོད་རེད་པ། སྡིག་པ་ཟེར་ད་དེ་འདྲ་ཡིན་པ་ཡིན་ཙང་ངན་སོང་དུ་མི་འགྲོ་ཡི་གཏིང་ག་རེ་ཡོད་རེད། འགྲོ་ངེས་ཤེས་དག་པ་ཅིག་རེད་དེ་རེད་པ། ད་ད་ལྟ་མིན་ན། བདག་གིས་ནི་སྔར་སྡིག་པ་དང་ལྟུང་བ་དཔག་ཏུ་མེད་པ་ཞིག་བྱས་ཤིག་བསགས། དགེ་བ་ རྣམ་དག་སྣ་གཅིག་ཙམ་བྱས་པ་དྲན་ཡུལ་དུ་མི་འདུག་ན། བསམ་བློ་ཡག་པོ་གཏོང་བ་ཡིན་ན་ང་རང་ཚོ་དགེ་བ་རྣམ་པར་དག་པ་ཅིག་བསྒྲུབས་ཡིན་བསམ་པའི་གི་སོ་སོ་གདེང་ཐོབ་པ་གི་དགེ་བ་ཅིག་ཧ་ལམ་མེད་བསྡད་པ་བཟོ་འདྲ་ཞིག་ད་བདག་ལྟ་བུར་མཚོན་པ་ཡིན་ན་མེད་བསྡད་པ་བཟོ་འདྲ་ཅིག་ད་དེ་སོ་སོ་བསམ་བློ་འཁོར་ནས་བསྡད་པ་ཡིན་ན། དྲན་ཤེས་ཐུབ་པའི་ཚུན་ཆད་ནས་སོ་སོ་བསམ་བློ་དང་འདིའི་ཚུན་ཆད་ལ་ད་ངས་དྲན་པ་ཟིན་ཐུབ་ཀྱི་འདུག་དེ་ནི་ངས་བྱ་བ་བཟང་པོ་བྱེད་པའི་གི་དགེ་བ་རྣམ་པར་དག་པ་ཅིག་པས་ད་སྡིག་པ་དང་མ་འདྲེས་པའི་འདི་བྱས་ཡོད་བསམ་པ་ཅིག་རེད་འདུག་རེད་མི་འདུག་སོ་སོ་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན། བྱས་ཚད་ག་འདྲ་ཅིག་ལ་འགྲོ་འདུག་བསམ་པ་བཏང་པ་ཡིན་ན། འོ་ད་དེ་ཧ་ཅང་གི་དེ་ནི་ཁག་པོ་རེད་ད། ཅི་ཡི་ཕྱིར་རང་ཉིད་ངན་སོང་དུ་མི་ལྟུང་སྙམ་པ་ཅིག་དགོས་རེད་ད། གནས་སྟངས་འདི་འདྲ་ཅིག་གི་ད་ཁ་ཐབས་འདི་འདྲ་ཅིག་ལ་བལྟས་ན་ད་ད་ལྟ་ཤི་བ་ཡིན་ན་ཡང་ངན་སོང་ལ་མི་འགྲོ་བ་ད་ག་རེ་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་ཙང་ངན་སོང་དུ་མི་འགྲོ་ཡི་གདེང་ཐོབ་པ་ལ་ཟེར། ཨ་ནི་བཟོད་ཐོབ་ངན་སོང་ཡོང་མི་ལྟུང་ཟེར་བྱས་ནས་སྦྱོར་ལམ་བཟོད་པ་ཐོབ་དགོས་པ་གསུངས་པ་རེད། སྦྱོར་ལམ་བཟོད་པ་ཟེར་མཁན་དེ། འོ་འགྲོ་བ་དང་། རང་ཉིད་དེ་འདིར་ཐོབ་མེད་པ་ཟེར། སྦྱོར་ལམ་བཟོད་པ། ང་སྦྱོར་ལམ་བཟོད་པ་ཐོབ་ཨ་འདུག་དེ་ནི་སོ་སོ་སྦྱོར་ལམ་བཟོད་པ་ཐོབ་ཡོད་མ་རེད་བ། ཡོད་མ་རེད་བ་ཟེར། ད་མ་ཐོབ་པས་ད་རང་དེ་ནི་བདག་ལྟ་བུ་མཚོན་པ་ཡིན་ན་སྦྱོར་ལམ་བཟོད་པ་འོ་ད་ཐོབ་རྒྱུ་ཕར་ཚད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་འདྲ་ཡིན་པ་ཡིན་ན་རང་ལམ་རང་ལ་ལྐོག་ཏུ་མ་གྱུར་བ་ཡིན་པ་ཡིན་ཙང་དེའི་ཤི་འགྲོ་གི་རེད། དེས་ན་དེ་རིང་ལྷ་མིའི་བདེ་འབྱོར་མྱོང་བཞིན་པའི་གི་སེམས་འདི་ཡི་ཐོག་ཏུ་སང་ནས་ད་རྣམ་སྨིན་གྱི་སྡུག་བསྔལ་མི་འབྱུང་བའི་ངེས་པ་ཅི་ཡོད་རེད་བ། ད་དེ་རིང་སོ་སོ་དེ་ནི་ལྷ་ཡི་ལུས་ཡིན་ན་ནི་ལྷ་ཡི་བདེ་བ་མྱོང་། མི་ཡི་དེ་ནི་ལུས་ཡིན་ན་ནི་ད་ལྟ་དེ་ནི་མི་ལུས་ཐོབ་པ་ཡིན་ཙང་མི་ཡི་བདེ་བ་མྱོང་ནས་ཡོད་བཞིན་པ་གཅིག་ལ་ཡང་ཨ་ནི་དོ་དགོང་མར་ཉལ་ནས་སང་ཉིན་ཡང་ལངས་པའི་ཚོད་དེ་ལ་ཡང་ན་དེ་ནི་རྣམ་སྨིན་གྱི་སྡུག་བསྔལ་མི་འབྱུང་བའི་ངེས་པ་གང་ཡོད་རེད། དོ་དགོང་དེ་ནི་ཤག་སྐྱིད་པོའི་ནང་དུ་དེ་ནི་གདན་འཇམ་པོའི་སྟེང་དུ་དགེ་སློང་ལགས་སམ་ཡང་ན་དགེ་བཤེས་ལགས་སམ་སྐུ་ཞབས་ལགས་བྱས་ནས་མར་ཉལ་བསྡད་པ་རེད་བ། རེད་བ་ད། བྱས་ནས་གློ་བུར་གྱི་རྐྱེན་ངན་ཞིག་གིས་རྒྱུ་བྱས་ཏེ་ཤི་ནས་ཟེར། ད་དོ་དགོང་སང་ཉིན་གཉིད་སད་པའི་ཚོད་དེར་གཉིད་ཡར་ལོང་ཡག་གི་ད་ཚོད་འདྲ་བ་བྱུང་བ་དེ་ལ་ཡང་ནི་རི་ལུང་ཐམས་ཅད་མེ་ཡིས་གང་བ་ཞིག་ཏུ་སླེབས་ཚར་འདུག་ན་ཅི་ལྟར་བྱེད། ད་གདེང་ཚོད་སུ་གཅིག་ཡོད་མ་རེད་བ་ང་རང་ཚོ། རང་གི་རྒྱུད་ལ་ཚེ་རབས་སྔོན་མ་རྣམས་སུ་བསགས་པའི་གི་དེ་ནི་དམྱལ་བར་སྐྱེ་རྒྱུ་གི་ལས་ཡོད་རེད། གྲ་མ་ཉམས་པ་ཡོད་བསྡད་པ་བྱས། འབྲས་བུ་མ་བྱུང་ཞིང་གཉེན་པོས་མ་བཅོམ་པ་ཆོས་སྐུའི་བང་མཛོད་བཞིན་དུ་ཟད་མི་ཤེས་པ་ཡོད་པས་དེའི་ཁ་ལ་ཡ། ད་དུང་ཚེ་འདིར་ཉིན་རེ་བཞིན་སྣོན་པ་བྱས་ནས་ད་སྡུག་བསྔལ་སྣོན་པ་བྱེད་ཀྱིན་ཡོད་པས། བདག་ད་ལྟ་མི་ཡི་བདེ་བ་ལ་སྤྱོད་བཞིན་པ་ཞིག་ཡིན་ཀྱང་ཟླ་བ་རྗེས་མའི་དུས་སུ་དང་ཡང་ན་ལོ་རྗེས་མའི་དུས་སུ། དམྱལ་བའི་དེ་ནས་ལྕགས་ཟངས་ཀྱི་ནང་དུ་དེ་ནས་མེད་པའི་ངེས་པ་ཅི་ཡོད། རེད་བ་ད། དེ་འདྲ་བྱས་ནས་དཔེར་ན་ད་དྭགས་པོ་ར་གོ་གི་རེ་གོ་གི་བུ་ཡི་ད་རིག་པ་འདྲ་བ་རེད་བསམ་བློ་བཏང་ནས་དཔྱད་པ་བྱས། དེ་ན་གསོན་པ་དང་དམྱལ་བའི་བར་ན་དབུགས་འདི་ནས་རྒྱུ་བ་འགགས་པའི་ཡུན་ཙམ་ལས་གཞན་པའི་ཐག་རིང་པོ་ག་གི་ཞིག་མི་འདུག་བ། འོ་ད་དེ་ནི། གསོན་པའི་ས་མཚམས་འདི་རེད། ཤི་བའི་ས་མཚམས་ས་ཕ་གི་བར་ཐག་རིང་པོ་ཞེ་པོ་ཅིག་ཡོད་རེད། དེ་ནས་ཕར་ཨ་མི་རི་ཀ་སོགས་དེ་ནས་ཕར་ཡོ་རོབ་དེ་ནས་ཕར་རེད་ཟེར་ཡ་དེ་འདྲ་མེད་པ། སོ་སོའི་ཁ་ཚ་ད་ག་རང་ལས་དབུགས་ཡར་བཏང་མ་བཏང་གཅིག་གི་བར་ཚ་ད་ག་རེད། དབུགས་ཡར་དབུགས་མར་བཏང་ནས་ཡར་སླེབས་མ་ཐུབ་པ་ཡིན་ན་ཤི་བ་འདི་རེད། ག་གེ་ཆེ་བ་མ་ད་ས་མཚམས་དེ་ནས། དེ་ནས་དབུགས་རྒྱུ་བ་འགགས་པའི་ཚོད་ན་མེད་གསུངས་ན་དེ་འདི་རེད། མེད་པས་རྐང་པ་ཡ་གཅིག་མི་ཡུལ་དུ་བཞག་རྐང་པ་ཡ་གཅིག་དམྱལ་བའི་མེ་ནང་དུ་བཞག་ནས་བློ་བདེ་བར་སྡོད་ལུགས་ཅི་ལྟར་ཡོད་རེད་ཟེར་ད། རེད་བ་ད་རྐང་པ་ཉིས་ཐུག་གཅིག་ལ་འདི་ཡོད་རེད་བ་ད། རང་གློ་བུར་དུ་འཆི་ནད་ཀྱིས་ཟིན་ཏེ་སྨན་བཅོས་རིམ་གྲོ་ཅི་ཙམ་བྱས་ཀྱང་འདི་ནི་ཕན་སྐྱེད་མེད་པར་ཇེ་སྡུག་སོང་ནས་དབུགས་ཀྱི་རྒྱུ་བ་ཆད་མ་ཐག་དམྱལ་བའི་བར་དོ་གྲུབ་འགྲོ་གི་རེད་ཟེར་ད། བར་དོ་ལ་འགྲོ་གི་རེད་བ། བར་དོ་ལ་སླེབས་འགྲོ་གི་རེད། བར་དོ་སླེབས་དུས་ག་ན་ནི་དམྱལ་བ་ལ་འགྲོ་གི་ཡོད་ན་དམྱལ་བ་དེ་ཡི་གཟུགས་ཅན་གྱི་ཨ་ནི་བར་དོ། མི་ལ་སྐྱེ་གི་ཡོད་ན་དེ་ཡི་གཟུགས་ཅན་གྱི་ད་འགྲོ་བ་རིགས་དྲུག་ག་ལ་སྐྱེ་གི་ཡོད་ན་ཡང་དེ་ཡི་གཟུགས་ཅན་གྱི་བར་དོ། ནོ་དེ་དེ་འདྲ་གི་ད་སྣང་བ། མགོ་ཐུར་དུ་བསྟན་ནས་ད་དམྱལ་བ་སྐྱེ་གི་ཡིན་ན་དམྱལ་བའི་གཟུགས་ཅན་གྱི་དེ་ནི་བར་དོ་ཟེར་མཁན་དེ་ངོ་དེ་ནི་མགོ་ཐུར་དུ་བསྟན་ནས་སྤྱི་གཙུག་སུ་འཇིགས་སྐྲག་གི་དེ་ནི་སྣང་བ་དཔག་ཏུ་མེད་པ་དང་བཅས་དམྱལ་བའི་གནས་སུ་ལྷུང་འགྲོ་གི་རེད། དམྱལ་བར་སྐྱེས་པའི་སྐད་ཅིག་དང་པོ་དེ་ལ་ག་རེ་ཡོད་རེད་ཟེར་ན། སྔོན་གནས་རྗེས་འདི་ནི་སྔོན་གནས་དྲན་པའི་དྲན་ཤེས་ཀྱིས་སྔར་མི་ལུས་བཟང་པོ་ཞིག་ཐོབ་ཀྱང་བླང་དོར་ལོག་པར་སྤྱད་པའི་དབང་གིས་ད་ལྟ་སྡུག་བསྔལ་འདི་ལྟ་ལྟ་བུ་མྱོང་དགོས་པ་འདུག་སྙམ་པའི་མྱ་ངན་བཟོད་གླགས་མེད་པ་ཅིག་ཡོང་གི་རེད། དང་པོ་དེ་ལ་སྐད་ཅིག་དང་པོ་ཙམ་རེད། སྐད་ཅིག་གཉིས་པ་ལ་ཡང་ནི་ཕྱིན་ཆད་དེ་འདྲ་ དྲན་པའི་ལོང་ཁོམ་གཏན་ནས་མེད། ད་དེ་ནས་སྐད་ཅིག་གཉིས་པ་དེ་ལ་དེ་གའི་དྲན་ཡག་ཡོད་མ། ད་དྲན་མེད་བརྒྱལ་ནས་དྲན་རྒྱུ་ག་གེ་མེད་པ་ཆགས་འགྲོ་གི་རེད། མེད་པ་སྡུག་བསྔལ་བཟོད་གླགས་མེད་པ་དེ་རྐྱང་རྐྱང་མྱོང་དགོས་རེད་མ་གཏོགས། ཨ་ནི་སྔ་མ་ག་རེ་བྱས་པ་བསགས་ཡོད་རེད་པ་དེ་འདྲའི་དྲན་ཡག་གོ་རེ་ཡོད་མ་རེད་ད། དེ་འདྲ་ཡིན་ཙང་དེ་ལྟར་ངན་འགྲོ་སྐྱེ་ལུགས་ཀྱང་དེ་ནི་ཕར་ལྟད་མོ་ལྟ་བ་ལྟར་བྱས་ན་ཡིད་འབྱུང་མི་སྐྱེ། རེད་བ་ད། ཕར་ལྟད་མོ་བལྟས་བསྡད་པ་བྱས་ན་རང་ལ་ཡིད་འབྱུང་ག་གེ་སྐྱེ་གི་མ་རེད། དེ་ཡང་དེ་ནི་ངན་སོང་གསུམ་གྱི་སྡུག་བསྔལ་གང་དང་གང་བསྒོམས་ཀྱང་། ཕར་གཞན་ལ་ལྟད་མོ་ལྟ་བ་ལྟར་མ་སོང་བར་རང་ཉིད་གནས་དེ་དང་དེར་སྐྱེས་ནས། སྡུག་བསྔལ་དེ་དང་དེ་ལྟ་བུ་རང་ཉིད་ཀྱི་ལུས་སེམས་ཀྱི་ཐོག་ཏུ་དངོས་སུ་མྱོང་བར་བསམ་ན་ཉམས་མྱོང་གི་རྟོགས་པ་སྐྱེ་བ་ལ་གནད་ཆེ་བ་ཡོད། ད་དམྱལ་བའི་སྡུག་བསྔལ་འདི་ཚོ་ང་རང་ཚོ་ཚེ་འདིར་སོ་སོའི་ལུས་སྟེང་ལ་ཡང་སྡུག་བསྔལ་ཡོད་པའི་དེ་ཚོ་ཡང་སྒོམ་བྱས་ནས། དེ་ནི་ངན་སོང་དེ་དང་དེ་ཡི་གི་སྡུག་བསྔལ་ཡིན་བསམ་པ་བྱས་ནས་རང་ཉིད་དེ་དང་དེ་ཡི་སྐྱེ་བའི་སྣང་བ་དང་སྐྱེ་བའི་མོས་པ་བྱས། སྡུག་བསྔལ་དེ་ཡང་ངན་སོང་དེ་དང་དེ་ཡི་སྡུག་བསྔལ་མྱོང་གི་ཡོད་བསམ་པའི་དེ་འདྲའི་གི་རང་སྟེང་ལ་སྐོར་བྱས་ནས་བསམ་བློ་གཏོང་གི་ཡིན་ན་ངེས་འབྱུང་སྐྱེ་ལས་སླ་བ་ཡོད་རེད། ཡང་དེ་གཅིག་ཡོད་རེད་ཟེར་བྱས་ནས་སྒྲུང་ར་བོ་ཅིག་ཡོད་པའི་སྣང་བ་ར་བོ་བཞག་ནས་ཕར་ཟེར་བ་ཅིག་ཐག་རིང་པོ་ཅིག་ལ་ཡོད་བསྡད་པའི་བཟོ་འདྲ་དེ་འདྲ་བྱས་ན་རང་ལ་དེ་ནས་པའི་ངེས་འབྱུང་སྐྱེ་ཡ་ག་གེ་ཅིག་ཡོད་མ་རེད་བྱས་པ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་དང་དེ་དེ་ནས་སྐྱེ་བྱུང་སྙམ་པ་བྱས་ནས་སོ་སོའི་ལུས་ལ་འདི་འདྲ་དགོས་རེད་བྱས་པ་རེད། དེ་ནས་སྡུག་བསྔལ་དེ་དང་དེ་ལྟ་བུ་རང་ཉིད་ཀྱི་དེ་ནི་ལུས་སེམས་ཀྱི་ཐོག་ཏུ་དངོས་སུ་མྱོང་བ་ལ་བསམ་ན་ཉམས་མྱོང་གི་རྟོགས་པ་སྐྱེ་བ་གནད་ཆེ། ད་སོ་སོ་ཡི་དེ་དང་དེ་ཡི་མྱོང་། དཔེར་ན་ང་རང་ཚོས་ད་མི་ཡུལ་འཇིག་རྟེན་འདི་ལ་ཡང་སོ་སོའི་དེ་ནི་ལུས་ལ་ཡང་ནད་ན་ཚ་ལ་སོགས་པ་རྐྱེན་ཆག་སྒོ་ལ་སོགས་མང་པོ་ཡོང་གི་རེད་པ། དེ་གས་ཡིན་པས་ཡིན་ན་ཡང་དེ་དང་དེ་ཡི་ད་སྡུག་བསྔལ་དེ་རང་ལ་ད་ལྟ་ནས་སྨིན་སོང་བསམ་པ་འདྲ། དམྱལ་བའི་ངན་སོང་གི་སྡུག་བསྔལ་དེ་བཟོད་མི་ཐུབ་པ་དེ་ཚོ་ད་ལྟ་ནས་དེ་ནི་སོ་སོའི་མགོ་ན་བ་ཙམ་ཞིག་གིས་ཕར་གོ་ཆོད་ནས་ད་ལྟ་རང་སྨིན་སོང་ཟེར། སྨིན་པ་དེ་ཡང་དམ་པའི་ཆོས་རྣམ་པར་དག་པ་ཅིག་ལ་བྱེད་པ་ལ་བརྟེན་ནས་མ་འོངས་པ་མྱོང་འགྱུར་གྱི་སྡུག་བསྔལ་ཆེན་པོ་དེ་ད་ལྟའི་བའི་ཆུང་ངུ་ཅིག་གིས་གོ་ཆོད་པ་དེ་ད་སྔ་སྣུར་འདྲ་པོ་བྱས་ནས་ཚུར་ད་ལྟའི་སྨིན་སོང་བསམ་པ་འདྲ་པོ་ཅིག་ཉམས་བཏོན་ནས་རང་ཉིད་ངན་སོང་དེ་དང་དེ་ལ་སྐྱེ་ཡོད་སྙམ་པའི་ཉམས་བཏོན་དགོས་རེད་ཟེར་བ་རེད། འོ་དེ་འདྲ་བྱས་ན་ཨ་ནི་ག་སོགས་རེད་པ་གས། འོ་ད་དེ་ནས་ཉམས་མྱོང་གི་རྟོགས་པ་སྐྱེ་བ་ལ་ཞེ་དྲག་ཕན་གྱི་རེད་གསུངས་འདུག་ཨ། ཉམས་མྱོང་དེ་ཞེ་དྲག་ཕན་གྱི་རེད། བོད་ལ་ང་རང་ཚོ་ལྷ་ས་ལ་ཡ་དེ་ནི་སེ་ར་གི་རྒྱབ་ལོགས་དེ་ལ་ཡ་སེ་ར་དུར་ཁྲོད་ཟེར་ཡོད་རེད། སེ་ར་དུར་ཁྲོད་དེ་ནི་རྡོ་སྦོམ་ག་ཆེན་པོ་ཡོད་རེད། རྡོ་སྦོམ་ཆེན་པོ་ཅིག་དེ་ནི་དེ་ལ་ཡ་སྔོན་མ་དེ་ནི་དེ་བ་ག་རེ་ཟེར་ན། བོད་ལ་ཡ། ཆོས་དད་རང་མོས་ཀྱི་སྲིད་བྱུས་གུ་ཡངས་ཐོག་མ་ཡོད་པའི་སྐབས་དེ་བ་80་གྲངས་70་དོན་གྲངས་80་དེ་བ་ལ་ཡ། ཨ་ནི་མི་ཚང་མ་ལ་གནས་སྐོར་འགྲོ་དགའ་པོ་བྱེད་ལྷ་ས་ཡང་མཆོད་མཇལ་བྱེད་འགྲོ་གི་ཡོད་རེད། ཨ་ནི་འདི་འདྲའི་གི་དེ་ནི་གནས་སྐོར་ཞེ་པོ་འགྲོ་གི་ཡོད་རེད། དེ་ནི་རྡོ་བོང་ཆེན་པོ་ཅིག་ཡོད་རེད། དེ་ག་འདི་ནས་སྟོབས་ལྡན་ཅིག་བསྡད་ཡོད་རེད། འདི་འོ་སྐྱིད་དེ་ལ་མར་ཀོང་དོང་བྱས་ནས་མར་བྲོས་བྱས་ཡོད་རེད། མར་བྲོས་བྱས། ཨ་ནི་སྟོབས་ལྡན་འདི་གི་ལག་པ་ལ་ཡ་ཐོ་བ་ཅིག་ཐོ་བ། ཁོ་དེ་ནི་ཕུང་པོ་དེ་ཚོ་ཡར་སྐྱེལ་དུས་གང་ག་ཁོས་དེ་བྱེད་ཀྱི་ཡོད་དོ། ལས་ཀ་བྱེད་མཁན་གང་ག་སྟོབས་ལྡན་འདི་གི་ལས་ཀ་བྱེད་ཀྱི་ཡོད་རེད། དེ་ནི་ཐོ་བ་དེ་སྒང་དེ་ལ་ཡ་དེ་ནི་ཡ་ཁྲག་དང་ཤི་དང་དེ་འདྲ་ཡོད་རེད། ཆུ་སེར་དང་དེ་འདྲ་འགོས་དེ་གཉིས་དེ་འདྲ། ཨ་ནི་སྟོབས་ལྡན་དེ་དེ་བྱེད་དགོས། དང་པོ་སུས་མགོ་ག་འདྲ་ཅིག་མགོ་བཙོས་ན་གང་ཤེས། མི་ཚང་མ་དེ་ལ་བང་སྒྲིག་བྱས་སྟོབས་ལྡན་དེ་རྩར་འགྲོ་གི་རེད། སྟོབས་ལྡན་དེ་དེ་འདུག་ཟེར་ཏེ་ཨ་ནི་རྡོ་དེ་གཞོང་པ་བཟོ་རེ་ཆེན་པོ་ཞིག་ཡོད་དེ་ན། ཨ་ནི་མི་རེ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 ་དེ་གཞོང་པ་དེ་ནང་མར་འཛུལ་བཅུག་གི་རེད། མར་འཛུལ་མི་གི་པུས་མོ་བཙུགས་མར་བསྡད་སྟོབས་ལྡན་དེ། ཨ་ནི་སྟོབས་ལྡན་གྱི་མགོ་དེ་ཐོ་བ་དེ་གཞུས་བྱས་ད་ཁོ་མི་ཤི། ད་ཁྱོད་རང་ཤི་སོང་བསམ་པ་བྱེད་ཨ་ཟེར་གི་རེད། ཨ་ནི་སྡུག་བསྔལ་མྱང་གི་ཡོད་བསམ་པ་བྱེད་ཨ་ཟེར་གྱི་གཞུས་ཏེ་མི་ཚང་མ་བང་སྒྲིག་བྱེད་ཀྱི་རེད། ཁྲག་དང་དེ་ཚོ་གཟུགས་པོ་གང་ག་ལ་འགོས་ཡོང་གི་རེད། ཨ་ནི་ཁོ་རང་གིས་དེ་ཐོ་བ་སྒང་ནས་དེ་ནས་ཁྲག་འགོས་ཏེ་དེ་ཚོ་ཡར་ཁ་ནས་ཟ་གི་ཟ་གི་བྱས། ཨ་ནི་སྟོབས་ལྡན་དེ། དེ་བྱེད་དུས་ག་ནས་མི་ཚང་མ་ལ་ད་མི་གི་ཤི་བའི་རྣམ་པ་དེ་སྒོམ་དགོས་ཀྱི་ཡོད་ད་ཁོ་དེ་ནོ། འདི་བྱས་ན་ག་རེ་ཡོད་རེད་ཟེར་ན་སྐྱེ་བ་ཕྱི་མ་ངན་སོང་འགྲོ་གི་མ་རེད་ཟེར་ཡ་ཅིག་འོ་ད་དེ་འདྲའི་ཅིག་གི་ཁྱབ་ནས་ཡོད་རེད་བ། ད་ཚང་མ་ལ་ངན་སོང་འགྲོ་མི་དགོས་ན་དགའ་གི་རེད་བ། དཀའ་ལས་མེད་པར་སྟོབས་ལྡན་འོག་དེ་ཐོ་བ་ཀི། ཐོ་བ་འོག་ལ་སྐར་མ་འགའ་ཞིག་བསྡད་ཡོད་ཆོག་ན་ངན་སོང་འགྲོ་དགོས་མེད་དེ། དེ་ནས་ཡང་ཕར་ཟེར་ཅིག་ཡོད་རེད་ཡ། ག་རེ་ཡིན་ན་ཤིང་སྡོང་རེ་ཞིག་ཡོད་དེ་དེ་ཁྲིད་དེ་ལ་མར་ཉལ་བྱས་ད་ཁོ་རང་ཤི་ནོ་དྲན་ནས་ཤི་བའི་སྐད་ཆ་རེད། ཤི་ནས་ཨ་ནི་ག་རེ་ཡིན་ཅིག་ཁབ་འགྲོ་ག་རེ་ཡིན་ཅིག་འདི་སོ་པ་རོ་ལ་ཡ་བཙུགས་ཁྲག་འདོན་བཅུག་དེ་དེ་མར་ཤི་ད་ཁོ་ཤི་བའི་སྐད་ཆ། འོ་ཚང་མ་འདི་བང་སྒྲིག་ནས་འགྲོ་གི་འདུག་བ། ད་འདི་ག་རེ་ཟེར་ན་དོན་དག་ངས་ཞུ་ཡ་དེ་འོ་དེ་དུས་སྒང་ནས་ཁོ་ཚོ་ད་ཤི་བའི་རྣམ་པ་དེ་སྒོམ་དགོས་ཀྱི་འདུག་ཤི་སོང་ བསམ་པ་བྱས་ནས་ད་ང་དུད་འགྲོ་སྒང་ལ་སླེབས་ཡོད་བསམ་པ་བྱས་ནས་དགོས་ཀྱི་རེད། འོ་དེ་སྒང་ལ་མི་ཚང་མ་ལོ་དད་པ་ཡོད་རེད་བ། ད་ལོ་མང་པོ་ཞིག་ལ་ཆོས་བྱེད་པ་མ་རག་ཡིན་ཙང་དེ་ནས་ཆོས་སྒོ་ཕྱེ་ཡོང་དུས་སྒང་ལ་ཚང་མ་ལ་དད་པ་ཡོད་རེད། ད་ག་པ་ཡིན་ན་དེ་ནས་འགྲོ་བྱས་དང་པོ་མི་སྔས་མ་དེ་གིས་ག་རེ་བྱས་སོང་དེ་ཚང་མ་དེ་བྱེད་ཀྱི་རེད། ག་པར་མཛུབ་གུ་བཙུགས་སོང་དེ་བཙུགས་ཀྱི་རེད། ཚང་མ་དཔྲལ་པ་ག་པར་འདུག་སོང་མཉམ་འདུག་དོན་དག་ག་རེ་ན་གོ་མ་རེད། ད་ཀ་བ་གཅིག་ལ་མཛུབ་གུ་བཙུགས་ན་ད་མཛུབ་གུ་བཙུགས་ཀ་བ་ཁ་ཤས་ཕར་བྲོས་ཤོར་ལྐོག་ནས་གཙུག་ལག་ཁང་གི་དེ་ནས་ཀ་བ་དེ་ཚོ་གང་ག་པ་རེད་བ། ད་མི་དེ་ཚོ་ཀ་བ་ཤིང་དེ་ཚོ་འདུག་སེ་བ་མཁན་དད་པ་བྱེད་བྱིན་རླབས་བྱེད་ཁྱེར་འགྲོ་བ་རེད་བ། ད་རྗེས་མ་དེ་གི་ལྐོག་ཚང་མ་ལོག་དེ་ལྐོག་བྱེད་ཀ་བ་མང་པོ་ག་ས་ག་ནས་ཕར་ལྐོག་བྱེད་དད་པ་ཡོད་རེད་བ། དེ་ལྟར་འདི་འདྲ་བྱས་ནས་ཡིན་ཙང་ད་ཤི་བའི་རྣམ་པ་དེ་སྒོམ། འོ་ད་སྡུག་བསྔལ་དེ་ནས་ངན་སོང་ལ་སྐྱེ་བའི་རྣམ་པ་དེ་སྒོམ་ནས་སྡུག་བསྔལ་དེ་དང་དེ་ཡི་མྱོང་གི་ཡོད་བསམ་པ་འདྲ་བྱས་ན་ནི་འོ་ད་དེ་ཡི་ད་རྟོགས་པ་སྐྱེ་ཡང་ཉམས་མྱོང་གི་རྟོགས་པ་སྐྱེ་བ་ལ་གནད་ཆེ་བ་ཡོད་གསུངས་པ་ད་དེ་འདྲ་བོ་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དེ་ནི་རབ་ཏུ་ཚ་ཞིང་གྲང་བ་ཡི། དམྱལ་བ་ཉི་མ་གཅིག་གིས་དྲན་ཞེས་སོགས་གསུངས་པ་ལྟར་ཡི་དམ་གྱི་ལྷ་ཡི་བསྐྱེད་རིམ་བསྒོམ་པ་བཞིན། རང་ངན་སོང་དེ་དང་དེར་སྐྱེས་ཟིན་པའི་གི་མྱང་བཏོན་ནས་བསྒོམས་ཏེ་འཇིགས་སྐྲག་སྐྱེ་བར་བྱེད་དགོས། འོ་ད་སྐྱེས་ཟིན་པའི་མྱང་བཏོན་ནས་ནི་འཇིགས་སྐྲག་སྐྱེ་བར་བྱ་དགོས་རེད། རང་རེས་ཡི་དམ་གྱི་ལྷ་སྐུ་བསྒོམ་པ་ལ་གཙིགས་ཆེན་པོ་བྱེད་ཀྱང་རེད་བ་དང་བྱེད་ཀྱང་དང་པོ་རེ་ཞིག་དམྱལ་བའི་ལུས་དེ་བསྒོམས་ན་ཕན་རླབས་ཆེ་བ་ཅིག་ང་རང་ཚོ་ལ་དེ་འདྲ་ཡོང་གི་ཡོད་རེད། ངེས་འབྱུང་སྐྱེ་དགོས་རེད་བ་དང་ང་རང་ཚོ་ཡི་དམ་གྱི་ལྷ་སྐུ་བསྒོམས་ནས་ང་རང་ཚོ་མི་གནད་འགག་ཆེན་པོ་ཅིག་རེད། ད་རེད་དེ་ང་རང་ཚོ་ལས་དང་པོ་བ་ལ་ཡི་དམ་དེ་འདྲ་དེ་འདྲ་བའི་ལྷ་སྐུ་དེ་བསྒོམ་ཡོང་དུས་ཉམས་ལེན་ཡག་པོ་ཅིག་མ་བྱུང་ན་གང་འཚམ་ཅིག་པའི་ང་རྒྱལ་སྐྱེ་ཡག་དང་ཁེངས་དྲེགས་སྐྱེ་ཡག་གི་གཞི་ཅིག་ཡོང་མི་སྲིད་པ་རེད་མི་འདུག་བ། དེ་ལས་ང་རང་ཚོ་ངན་སོང་གི་སྡུག་བསྔལ་དང་དམྱལ་བའི་སྡུག་བསྔལ་འདྲ་བོ་དེ་འདྲ་འོ་ད་དེ་འདྲ་ཡི་དྭགས་ཀྱི་སྡུག་བསྔལ་ལ་སོགས་པ་དེ་ཚོ་བསམ་བློ་བཏང་གི་ཡིན་ན་སེམས་ལ་བའི་ཚ་སིང་སིང་འདྲ་བྱེད་ཡོང་དུས་ག་ལ་ལམ་སང་ཆོས་བྱེད་རྒྱུ་དྲན་ཡོང་ཡ་ཅིག་དང་། ངེས་འབྱུང་སྐྱེ་སླ་བ་འདྲ་པོ་ཅིག་ད་ཏན་ཏན་ཡོང་གི་འདུག་བ། ཇི་ལྟར་དེ་འདྲ་ཡིན་པ་ཡིན་ཙང་དང་པོ་རེ་ཞིག་དམྱལ་བའི་ལུས་དེ་བསྒོམས་ན་ཕན་རླབས་ཆེ་བ་ཟེར་དེ་ང་རང་ཚོ་ལས་དང་པོ་བ་ལ་དེ་འདྲ་ཕན་རླབས་ཆེ་བ་ཡོང་། འོ་ད་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་ཙང་ཚ་དམྱལ་གྱི་སྡུག་བསྔལ་ལ་ཡིད་འགྱུར་དང་པོར་ཐོན་པ་ན་ངེས་འབྱུང་དང་པོར་སྐྱེ་བ་རྩོམ་པའི་འབྲས་བུ་བཟང་། སྐྱོ་ཤས་སྐྱེས་ཏེ་ང་རྒྱལ་གྱི་དྲེགས་པ་སེལ་བ་ཟེར་ན། སྐྱོ་ཤས་སྐྱེས་སོང་ན་ང་རྒྱལ་གྱི་དྲེགས་པ་དེ་མར་སེལ་འགྲོ་གི་རེད་བ། ང་རྒྱལ་ཟེར་བ་དེ་སེམས་ཡོད་པ་ཁེངས་པའི་མཐོན་པོ་འདྲ་པོ་ཅིག་ཡོད་ཡིན་པ་རེད་བ། སྐྱོ་ཤས་སྐྱེ་ཡོང་དུས་ག་ལ་སེམས་དེ་མར་དམའ་ཕབ་བྱས་ནས་མར་ཡོང་ཡིན་ཙང་འོ་ད་དེ་ང་རྒྱལ་གྱི་གཉེན་པོ་འགྲོ་གི་ཡོད་རེད། ཞི་བ་ལས། གཞན་ཡང་སྡུག་བསྔལ་ཡོན་ཏན་ནས། སྡུག་བསྔལ་ཡོན་ཏན་ནས་ཟེར་བ་དེ་ང་རང་ཚོ་སྡུག་བསྔལ་ལ་དེ་ནི་ཡོན་ཏན་ཅིག་ཡོད་རེད། དེ་ག་རེ་ཡོད་རེད་ཟེར་ན་སྐྱོ་བའི་དྲེགས་པ་སེལ་བར་བྱེད་ཟེར། རེད་བ་དང་ཁེངས་ནས་པའི་ཁེངས་སེམས་ཞེ་པོ་ཅིག་ཡོད་བསྡད་པ་ཡིན་ན་ཨ་ནི་ཁོ་ཉོན་མཚན་ཞིག་ནས་པའི་སེམས་དེ་པའི་སྐྱོ་བའི་རྣམ་པ་ཅིག་ལ་མ་སྐྱོ་ཤས་ཡག་པོ་ཅིག་སླེབས་སོང་ན་ཨ་ནི་ཁེངས་དྲེགས་དེ་མར་ཞི་འགྲོ་གི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་ཙང་སྐྱོ་བའི་དྲེགས་པ་སེལ་བར་བྱེད། འཁོར་བ་པ་ལ་སྙིང་རྗེ་སྐྱེ། འཁོར་བ་པ་ལ་སྙིང་རྗེ་སྐྱེ། སྡིག་ལ་འཛེམ་ཞིང་དགེ་ལ་དགའ་ཟེར་དེ་འདྲ་ཚིག་གང་ག་རང་ན་སྐྱོ་ཤས་དེ་ཡག་པོ་ཞིག་སྒོམ་ན་ཨ་ནི་ངེས་འབྱུང་དེ་ལ་བརྟེན་ནས་དེ་ཚོ་ཚང་མ་ཡོང་གི་ཡོད་རེད་ཅེས་གསུངས། དལ་འབྱོར་གྱི་ལུས་རྟེན་དེ་ངེས་འབྱུང་དང་སྙིང་རྗེ་སྐྱེ་སླ་བས། དེའི་རྒྱུ་ཡི་གཙོ་བོ་སྡུག་བསྔལ་སྒོམ་དགོས་རེད། ད་སྡུག་བསྔལ་མེད་ན། སྙིང་རྗེ་དང་ཟེར་བ་དང་ངེས་འབྱུང་ཟེར་བ་དེ་ཡོང་ཡ་ཁོ་རང་ཡོད་མ་རེད་ད། སྡུག་བསྔལ་ཟེར་དེ་མེད་པ་ཡིན་ན། བྱས་ཙང་སྡུག་བསྔལ་གྱི་ཡོན་ཏན་ག་རེ་ཡོད་ཙང་སྡུག་བསྔལ་དེ་བསྒོམས་ནས་སེམས་ལ་སྐྱོ་ཤས་སྐྱེ། སྐྱོ་ཤས་དེ་གིས་ཨ་ནི་ངེས་འབྱུང་ཟེར་མཁན་དེ་འདྲེན་དགོས་ཀྱི་ཡོད། ངེས་པ་འབྱུང་བ་ཟེར་མཁན་དེ། ངེས་འབྱུང་དེ་ལ་བརྟེན་ནས་འོ་ད་དེ་ནི་བསླབ་པ་གསུམ་འདྲེན་ཡོང་གི་རེད་བ། དེ་གཞི་ནས་དེ་འདྲ་གི་བསླབ་གསུམ་ལ་ཉམས་ལེན་བྱེད་རྒྱུ་འོ་ད་དེ་འདྲའི་ངེས་འབྱུང་དེ་ལ་བརྟེན་ནས། འོ་དེ་ཡང་དེ་ནི་འོ་དེ་དེ་ནས་ཨ་ནི་ངན་འགྲོའི་སྡུག་བསྔལ་བསྒོམ་པ་ལ། ངན་འགྲོའི་སྡུག་བསྔལ་བསྒོམ་པ་ལ་གསུམ་ཟེར། ད་གིན་ཡི་གེ་འཇིག་རྟེན་ཕྱི་མ་འགྲོ་བ་གཉིས་ཀྱི་བདེ་སྡུག་བསམ་པ་ཟེར་ཡ་དེ། ད་ངན་འགྲོའི་སྡུག་བསྔལ་བསམ་པ་ས་བཅད་དེ་ད་འདི་ནི་ས་བཅད་དེ་ལ་གསུམ། དམྱལ་བ་ཡི་དྭགས་དུད་འགྲོའི་སྡུག་བསྔལ་བསམ་པ། དང་པོ་དེ་ལ་དམྱལ་བའི་སྡུག་བསྔལ་བསམ་པ། ཡི་དྭགས་ཀྱི་སྡུག་བསྔལ་བསམ་པ། དུད་འགྲོའི་སྡུག་བསྔལ་བསམ་པ། འོ་ད་འགྲོ་བ་གཉིས་ཀྱི་བདེ་སྡུག་བསམ་པ་ཟེར་ཡ་དེ་འདི་རེད། ད་དང་པོ་དེ་ནི་དམྱལ་བའི་སྡུག་བསྔལ་བསམ་པ་ལ་བཞི། དང་པོ་སེམས་ཅན་དམྱལ་བ་ཆེན་པོའམ་ཚ་དམྱལ་གྱི་སྡུག་བསྔལ་བསམ་པ་ལ། ད་ཚ་དམྱལ་བ་གནས་པའི་གཞི་ཟེར་ག་རེ་ཟེར། དམྱལ་བའི་ཚ་དམྱལ་ཟེར་ཡ་དེ་གནས་ས་གི་གཞི་འདྲ་པོ་དེ་ག་རེ་རེད་ཟེར་ན། ད་དཔེ་ཆ་གཞུང་ནང་ལ་བྱས་པ་ཡིན་ན་འདུག་འདི་འདུག་བ། རྒྱ་གར་རྡོ་རྗེ་གདན་གྱི་འོག་དཔག་ཚད་32000་ན་དམྱལ་བ་ཡང་སོས་ཞེས་པ་དེ་ཡོད་གསུངས་ཤིང་། ད་གཞུང་མང་པོ་དེ་གའི་ནང་ནས་འདི་འདྲ་གསུངས་ཡོད། འོ་དེ་འདྲ་ཡིན་ཙང་ཡོད་ལགས་ཟེར། དེ་ནས་འོག་རིམ་དུ་དཔག་ཚད་4000་4000་གི་དེ་ནས་ཆོད་པ་ན་ཚ་དམྱལ་གཞན་རྣམས་ཡོད་པར་གསུངས། ཡོད་པ་སོང་། དེ་བྱེད་དུས་ག་ལ་ང་རང་ཚོ་གནས་ཅིག་ཕ་གི་ད་མཐོང་ཡ་ཡོད་པས། ད་དེ་བྱེད་དུས་ག་ལ་མང་པོ་ཅིག་འོ་ད་དོགས་པ་ཟ་གི་རེད་བ། དོགས་པ་ཟ་གི་རེད། གནས་དེ་འདྲ་ཅིག་གཞི་ཅིག་ཡོད་པ་ཡིན་ན་ཨ་ནི་མཐོང་དགོས་ཡ་དང་། དེང་སང་མི་ཚང་མ་འདི་ནི་མི་ཚང་མ་ཟེར་མེད་ད། འཕྲུལ་ཆས་དང་ཚན་རིག་ཡར་རྒྱས་འགྲོ་ཡ་དུས་ས་ལ་འཛུལ་འགྲོ་གི་རེད། གནམ་ལ་འཛུལ་འགྲོ་གི་རེད། ས་ལ་མར་འཛུལ་འགྲོ་དུས་གང་ལ་ད་ཁོ་ཚོ་མཐོང་རྒྱུ་མཐོང་ཡ་ཅེས་མི་འདུག་ད་ག་བ་ཡོད་རེད་ཟེར་བྱས་ནས་དེ་བཞིན་གྱི་དེ་རྩོད་པ་ལབ་རེད། ད་དཔྱད་པ་ཡོང་དགོས་རེད་བ། འོ་ད་དེ་འདྲ་རེད། ད་མང་པོ་ཅིག་མཐོང་དགོས་བསམ་ཚེ་གང་ག་མཐོང་དགོས་ཡ་དེ་འདྲ་ཡོད་མ་རེད། མཐོང་ཐུབ་ཡ་དེ་འདྲ་ཡོད་མ་རེད། སོ་སོ་རྒྱུད་དང་ད་ག་ནང་བཞིན་གྱི་བའི་ཚེ་གཅིག་གི་ཐོག་ནས་རེད་མ་གཏོགས་ལས་དང་སྨོན་ལམ་ད་ག་ནང་བཞིན་གྱི་སོ་སོའི་རྒྱུད་དག་པ་དང་རྒྱུད་མ་དག་པ་ལ་སོགས་པ་དེ་འདྲའི་གི་སྣང་བ་མང་པོ་ཅིག་ཡོང་གི་རེད། དེ་གི་དེ་སྣང་བ་དེ་ཡིན་གཅིག་མིན་གཉིས་སྣང་བ་ལྟར་དུ་ངས་མཐོང་དགོས་ཟེར་ན་ཡང་དཔྱད་པ་བྱས་ནས་ཕ་གིར་འགྲོ་ནས་བརྟག་དཔྱད་ཅིག་མཐོང་ཐུབ་ཡ་དེ་འདྲ་མི་འདུག་བ། ཡོད་མ་རེད། དེ་འདྲ་མཐོང་ཡ་ཡོད་མ་རེད། དེ་མང་ཆེ་བ་ཅིག་ག་རེ་ད་ལས་དང་དབང་གིས་འགྲོ་དགོས་ཡ་ཅིག་ལས་ཀྱི་སོ་སོ་གི་ལས་བསགས་ནས་ལས་དེ་གས་དེ་ཅི་འདྲ་བ་ཡི་ལས་བྱེད་པ་འབྲས་བུ་དེ་འདྲ་སྨིན་པ་གི་ལས་འདི་བསགས་དང་འདི་མ་བསགས་ཟེར་བ་ཡོད་མ་རེད། ང་རང་ཚོ་ལས་བསགས་པ་དེ་ལ་ཡང་དེ་གི་བའི་རྣམ་སྨིན་སྣ་ཚོགས་ལས་བསགས་པ་ཡིན་ཙང་དེ་ལ་བརྟེན་ནས་ལས་དེ་དང་མཐུན་པའི་གི་དེ་ནི་འབྲས་བུ་རྣམ་སྨིན་སྣ་ཚོགས་ཅིག་མྱང་ཡ། ད་ནང་བཞིན་གྱི་སོ་སོའི་ལས་དང་དེ་ནི་ཁམས་དང་མོས་པ་དང་ལས་དང་དེ་ནི་སྨོན་ལམ་དང་དེ་འདྲའི་གི་ཐོག་ནས་སྣང་བ་དེ་ལ་ཡིན་ན་མི་འདྲ་བ་ཡོང་རྒྱུ་རེད། དཔེ་ར་བ་བྱས་ན་ང་རང་གི་ལས་རྣམ་སྨིན་སྣ་ཚོགས་བསགས་པ་ཡིན་ཙང་ལས་དེ་དང་མཐུན་པའི་གི་ཨ་ནི་ཁམས་དེ་དང་མཐུན་པའི་གི་ངའི་སྣང་བ་ཅིག་ཤར། སྣང་བ་ཅིག་འདྲ་མི་འདྲ་ཡོང་གི་ཡོད་རེད། དེ་འདྲ་ཅིག་ཡོང་བ་དེ་ངས་ཨ་ནི་འདི་འདྲ་ཅིག་སྣང་གི་འདུག་ཟེར་དེ་ཁྱེད་རང་གིས་མཐོང་དགོས་ཡ་གི་དེ་ཡོད་མ་རེད། ཁྱེད་རང་འཚོལ་ག་འགྲོ་ནས་ཁྱེད་རང་གིས་སྣང་སོང་། ད་ང་འཚོལ་ག་འགྲོ་ནས་མཐོང་ཡ་ག་རེ་མི་འདུག་བ་ཟེར་ན་དེ་ཁྱེད་རང་གིས་མཐོང་དགོས་ཡ་དེ་མ་རེད། ངས་མཐོང་དགོས་ཡ་དེ་ངས་མྱང་དགོས་ཡ་གི་ང་རང་གིས་བསགས་པའི་ལས་དེ་རེད་ཡོད་རེད། ཞེས་དང་མང་པོ་ཅིག་འོ་ད་དེ་འདྲ་གི་ཐོག་ལ་དགོས་ཀྱི་ཡོད་ཙང་། འོ་ད་དེ་ཡིན་ནི་ལམ་སང་ཞིག་བོད་ཀྱི་ད་ང་རང་ཚོ་ར་འཕྲོད་ཀྱི་ཡོད་པ་རེད། འཕྲོད་ཐུབ་ཡ་གཅིག་དང་ངོ་སྤྲོད་བྱེད་ཐུབ་ཡ་གཅིག་ཡོད་མ་རེད་དེ། ཡིན་ན་ཡང་ང་རང་ཚོ་ད་ཕྱི་ལས་དང་འོ་ད་སྐྱེ་བ་སྔ་ཕྱི་དང་འོ་ད་ལས་རྒྱུ་འབྲས་དང་དེ་ཚོ་ང་རང་ཚོ་དཔང་པོ་བཞག་ནས་ཚད་ལ་བཞག་ནས་ཨ་ནི་ཉམས་ལེན་བྱེད་ཡོང་དུས་གང་ལ་ཨ་འདི་གའི་དེ་མང་ཆེ་བ་ཅིག་སོ་སོའི་ལས་ཀྱི་སྣང་བའི་ཐོག་ནས་ཨ་ནི་གྲུབ་དགོས་ཡ། འོ་ད་དེ་གའི་དེ་འདྲ་ཡིན་པ་རེད། འོ་ད་དེ་བྱས་ནས་དེ་ནི་ས་གཞི་ཐམས་ཅད་རི་དང་ལྕགས་གསེར་དང་དམར་ཧོར་རེ་དམར་བ་ཞིག་ལས་མི་ཡུལ་གྱི་ས་གཞི་འདི་ལྟ་བུ་ལག་མཐིལ་ཙམ་ཡང་ཡོད་མ་རེད། མེད་བྱས་པ་རེད་ད། འོ་དེ་ཟེར་དུས་གང་ནས་དེར་དེ་ནི་སྐྱེ་བར་ཉེ་བ་ན་རྗེ་གོང་ཐང་པས་ཚེ་མི་རྟག་གཉེན་གྱི་མཐུན་ཕྱོགས་ན་དོན་མེད་ཀྱི་དགའ་སྡུག་རྨི་ལམ་འཁྲུག་གློ་བུར་དུ་སྲིད་དོན་ངན་སོང་གི་ཚེ་དེ་ནས་ཚེ་ཐུང་དེར་ཡོད་ན་ཅི་རང་བྱེད་ཅེས་གསུངས་པ་ལྟར་འཆི་ཁ་གྲང་བས་དེ་ནས་སྣང་བས་ཚ་བ་ལ་སྲེད་པ་སྐྱེས་ནས་ཨ་ནི་ཚ་དམྱལ་དུ་སྐྱེ་བའི་ལས་ལ་གསོས་བཏབ། འཆི་བ་དེ་ཉིད་ནི་ལོག་པ་བཞིན་དུ། འོ་ད་དེ་ནི་འཆི་བ་དེ་གཉིད་ལོག་པ་བཞིན་དུ་བྱུང་ནས་བར་དོ་རྨི་ལམ་ཡིན་པ་བཞིན་དུ་དེ་ནི་བར་དོ་ལ་སླེབས་འགྲོ་གི་ཡོད་རེད། གཉིད་སད་པ་ན་ལྟར་དེ་ནི་ཧྲབ་ཙམ་གྱིས་དེ་ནི་ཚ་དམྱལ་དེ་སླེབས་འགྲོ་གི་རེད། དེ་ནི་དམྱལ་བའི་མེ་ནི་མེ། དེ་ནི་མི་ཡི་མེ་ལས་བདུན་འགྱུར་གྱིས་དེ་ནི་ཚ་བས། དེ་དང་དེ་ཡི་མེ་གཉིས་བསྡུར་ན། མི་ཡི་མེ་དམྱལ་བའི་མེ་ཚོད་ལ་ཙན་དན་གོ་ཤའི་ཟེར་ཏེ་སེར་པོ་ཡོད་པ་ཡིན་རེད་དོ། འོ་ན་ཙན་དན་གོ་ཤའི་ཆུ་ཡི་ཚོད་ཙམ་དུ་བསིལ་བ་ད་ཚད་འདྲ་པོ་བྱས་པ་ཡིན་ན། ཡོད་དེ། སྔོན་མོའུ་འགལ་གྱི་བུས། ད་འདི་ནི་བྱུང་བ་བརྗོད་པ་ཡིན་ཙང་། སྔོན་དེ་ནི་མོའུ་འགལ་གྱི་བུ། ཨ་ནི་ཚ་དམྱལ་གྱི་མེ་སྟག་ཆུང་ངུ་ཞིག་མི་ཡུལ་དུ་བསྣམས་ཏེ་རྒྱ་མཚོའི་འགྲམ་ན་བཞག་པས། ཡིན་ཙང་མི་ཐམས་ཅད་ཚ་བས་སྨྱོས་ནས་སྡོད་མི་ཆོག་པ་ལྟ་བུ་བྱུང་བ་བཞིན་ཟེར། ད་དེ་བྱུང་ཡོད་པའི་ད་རེད་པ་ད། འོ་དེ་དཔེ་དེ་དང་འདྲ་བ་ལྟར། དེ་འདྲའི་མེ་ཡི་དཀྱིལ་དུ་སྐྱེས་ཀྱང་། མེའི་དཀྱིལ་དུ་སྐྱེས་ཀྱང་དེ་མ་ཐག་ལྷག་མེད་དུ་ཚིག་འགྲོ་བའི་གཟུགས་ཕུང་ཆུང་ངུ་ཞིག་ཡིན་ན་དྲག་ཀྱང་། དེ་དུས་ང་རང་ཚོ་གི་དམྱལ་བའི་གཟུགས་པོ་དེ་ཡང་དེ་ནི་ལས་ཀྱི་དབང་གིས་ད་ཆེན་པོ་ཞེ་པོ་ཅིག་ཡོད་རེད། ཡོད་ཡིན་པ་རེད། གཟུགས་ཕུང་ནི་རིགས་རྒྱུད་ཙམ་དུ་དེ་ནི་ཧ་ཅང་ཆེ་བ་ཡོད། དེ་ཡང་རང་ཅག་འགའ་ཡིས་དེ་ནི་རྐང་མཐིལ་གྱི་པགས་པ་མཁྲེགས་པ་ཡོད་པ་དེ་འདྲ་ཞིག་ཡིན་ན་དེ་ནི་ཅུང་དྲག་ཀྱང་ཟེར། ད་མཁྲེགས་པོ་འདྲ་བ་གཟུགས་པོ་དེ་བས་ཇི་ལྟར་མཁྲེགས་པོ་ཡོད་ན་ཡང་དྲག་གི་རེད་དེ། དེ་ལྟར་མིན་པར་རང་ལུས་འོ་འཐུང་གི་བྱིས་པ་ཆུང་ངུ་ཆགས་ན་ད་ཅི་ཡོད་ཡིན་པ་རེད། འོ་ཡིན་པས་དེ་ན་དེ་ནི་ཚ་དམྱལ་བ་སྤྱིར་སྲེག་བྱའི་ལུས་ཤིན་ཏུ་ཆེ་བའི་སྡུག་བསྔལ། དེ་ཡང་དེ་ནི་ཤ་འུ་བསགས་པ་ལྟར་བཟོད་བསྲན་ཆུང་བའི་སྡུག་བསྔལ། སྲེག་བྱེད་ཀྱི་མེ་མཆོག་ཏུ་ཚ་བ་སོགས་ཀྱི་སྡུག་བསྔལ་འོ་ད་བསྟེན་མི་བཟོད་པ་ཡོད་རེད། ད་དེ་ནི་ཚ་དམྱལ་བརྒྱད་ཟེར་དེ། ཚ་དམྱལ་བརྒྱད་ཡི་དེ་ག་རེ་རེད་ཟེར་ན་དམྱལ་བ་ཡང་སོས། དེ་ནི་མཐིང་ནག་བསྡུས་འཇོམས་ངུ་འབོད་ངུ་འབོད་ཆེན་པོ་ཚ་བ་རབ་ཏུ་ཚ་བ་མནར་མེད་བཅས་སོ། དེ་ལྟར་ཚ་དམྱལ་བརྒྱད་ཀྱི་དང་པོ་ཡང་སོས་ཟེར་གྱི་རེད། གནས་དེ་སྐྱེ་བ་ན་ཡང་སོས་ལ་སྐྱེ་འགྲོ་ན་ག་འདྲ་ཡོད་རེད་ཟེར་ན། གནས་དེ་སྐྱེ་བ་ན་དམྱལ་སྲུང་གཞན་ཡོད་མ་རེད། གཞན་མེད་པར། ལས་ངན་པའི་དབང་གིས་ཟེར་དུས་དེར་སྐྱེས་པའི་སེམས་ཅན་རྣམས་ཕན་ཚུན་མཐོང་མ་ཐག་ཁོང་ཁྲོ་སྐྱེ་འགྲོ་གི་རེད། ལས་ངན་པའི་དབང་གིས། དམྱལ་སྲུང་གཞན་དག་གིས་མི་གི་ཆད་པ་གཅོད་ཡ་དེ་འདྲའི་སྐད་ཆ་མ་རེད། ཡིན་ན་ཡང་ཁོ་ལས་ངན་པའི་དབང་གིས་སེམས་ཅན་དེ་རྣམས་ལ་མཐོང་ཚད་ཐམས་ཅད་ལ་དེ་ནི་ཁོང་ཁྲོ་སྐྱེ། ཕན་ཚུན་དེ་ནི་ཁོང་ཁྲོ་སྐྱེས་ནས་ལག་ཏུ་བྱུང་ཚད་དེ་ནི་གཞུ་གྲི་བཏང་བྱས་ནས། འོ་ད་དེ་བྱུང་ཚད་མཚོན་ཆ་གྱུར་འགྲོ་གི་ཡོད་རེད། གཞུ་ཡག་གི་ལག་ཆ་གང་ག་མཚོན་ཆ་གྱུར་ནས་ཕན་ཚུན་དེ་ནི་གནོད་འདྲེན་གྱིས་ལུས་དུམ་བུ་དུམ་བུ་ཕར་བཅད་དེ། འོ་ད་བཅད་དེ་གཏུབ་སྟེ་ཐམས་ཅད་དེ་ནི་ས་ལ་འགྱེལ། དྲན་པ་བརྒྱལ་ནས་དེ་ནི་ས་ལ་འགྱེལ་འགྲོ་གི་ཡོད་རེད། ས་ལ་འགྱེལ་ནས་ཡང་ཡང་ནམ་མཁའ་ནས་ཁྱེད་རྣམས་སོས་པར་གྱུར་ཅིག་ཟེར་སྒྲ་བྱུང་བ། འོ་ད་ཡང་སོས་ཟེར། འོ་ད་ལས་ཀྱི་རེད་དོ་བ། ལས་ཀྱི་དབང་གིས་རེད་དོ་བ། འོ་ད་དེ་གི་ཚང་མ་ལ་དེ་ནས་པའི་ལས་ངན་པའི་དབང་གིས་ཡང་ཡར་སོས་ཅིག་ཟེར་དུས་ཡར་སོས་ཡོང་གི་ཡོད་རེད། རླུང་བསིལ་བུ་ལྡང་བས་དེ་ནི་ལུས་ལ་ཕོག་པའི་རྐྱེན་གྱིས་ཤ་རུས་མཐོང་བ་རྣམས་འཐོར་བ་རྣམས་དེ་ནི་ཚུར་འདུས་ནས་རང་བཞིན་གྱིས་ཚུར་འདུས་ནས་ནི་ལུས་སྔར་ལྟར་སོས་འགྲོ་གི་ཡོད་རེད། ཡང་སྔར་བཞིན་ཡི་དྭགས་གསོད་རེས་གཏུབ་རེས་བྱས་ནས་སྔར་བཞིན་བྱས་པའི་ཉིན་རེ་བཞིན་བརྒྱལ་བ་ལ་དེ་ནི་ཉིན་རེ་བཞིན་ལས་ཕར་དྲན་མེད་དུ་བརྒྱལ་བ་དེ་ལ་ཤི་བའི་ཐ་སྙད་བྱས་ནས། འོ་ད་དེ་འདྲའི་གི་ཐ་སྙད་བྱས་པའི་གི་དེ་ནི་ཤི་ཐེངས་བརྒྱ་ཕྲག་མང་པོ་དང་གསོན་ཐེངས་བརྒྱ་ཕྲག་མང་པོ་བྱས་པ་ཡོད་པས་རང་རེས་ཀྱང་ད་ལྟ་དེར་སྐྱེས་པའི་ཉམས་སྟོན་དགོས་རེད། མཚོན་གྱིས་བརྡེག་ཅིང་བརྒྱབ་པ་དང་གསོད་པ་སོགས་ཀྱི་དེ་ནི་ཉམས་སྟོན་དགོས་རེད། ཚེ་འདིར་རང་ལུས་ལ་གྲི་ཆུང་ངུ་ཞིག་བཙུགས་ནས་འཆི་ཐེངས་གཅིག་བྱས་པ་ལའང་དེ་ནི་འཇིགས་པ་དང་ན་ཚ་བསམ་གྱིས་མི་ཁྱབ་པ་ཡོད་ན། དེ་ནས་ད་ཡང་སོས་དེ་ལ་ག་རེ་ཡོང་བ་ཟེར་ན། ཉིན་རེ་ལ་ཡང་དེ་ནི་འཆི་ཐེངས་དང་དེ་ནི་འོ་ད་གསོན་ཐེངས་གྲངས་མང་པོ་དེ་ལྟར་མྱོང་དགོས་ཤིང་ཟེར་གྱི་ཡོད། དེ་ནས་ཚ་ཚད་ཀྱང་དེ་ནི་རིང་ནས་སྔ་མ་དེའི་དཔེར་མི་མཚོན་པས། དེ་ནི་བཤེས་སྤྲིང་ལས། འདི་ན་ཉིན་གཅིག་མདུང་ཐུང་300་ཡིས། རབ་ཏུ་དྲག་བཏབ་སྡུག་བསྔལ་གང་ལགས་པ། དེ་ནི་དམྱལ་བའི་སྡུག་བསྔལ་ཆུང་ངུ། དམྱལ་བའི་སྡུག་བསྔལ་ཆུང་ངུ་ལའང་། འོར་ཡང་མི་སྐྱེ། ཆར་ཡང་མི་ཕོད་དོ་ཞེས་གསུངས་པ་ལྟར་རེད། ད་ཡང་སོས་སུ་སྐྱེ་བའི་རྒྱུ་ག་རེ་རེད་ཟེར་ན། དམྱལ་བ་ཡང་སོས་ཟེར་ཡ་དེ་ལ་སྐྱེ་དགོས་ཡས་ཀྱི་རྒྱུ་ག་འདྲ་ཅིག་བསགས་ནས། ཨ་ནི་ལས་ག་འདྲ་ཅིག་བསགས་ནས་སྐྱེ་འགྲོ་གི་རེད་ཟེར་ན། ཞེ་སྡང་གིས་བསླང་བའི་གི་ནི་ལས་དང་། འཁོན་དུ་འཛིན་པ་དང་མི་གསོད་པ་རྣམས་ཡང་སོས་སུ་སྐྱེ་འགྲོ་གི་རེད། དམྱལ་བ་ཡང་སོས་སྐྱེ་ཡ་གི་རྒྱུ་དེ། ཞེ་སྡང་གིས་ཀུན་ནས་བསླངས། ང་རང་ཚོ་ཞེ་སྡང་ཟེར་དུས་ཁོང་ཁྲོ་ང་རྒྱལ་རེད། དེས་ཀུན་ནས་བསླངས་པའི་ལས་བསགས་ནས། ལས་ག་རེ་ཡིན་ན་རེད། ཞེ་སྡང་གིས་བསགས་པའི་ལས་དེ་དང་། མི་ལ་འཁོན་འཛིན་བྱེད་ཡ་ཆོག་དང་། བློས་མ་གཏོང་བ་ཅིག་འཁོན་འཛིན་བྱེད། འཁོན་འཛིན་ཟེར་ཡ་དེ་ང་རང་ཚོ་སོ་སོའི་མ་དགའ་བ་ཅིག་སྔ་མ་དུ་བ་ཅིག་ནས་ཅིག་བྱུང་རེད་ཟེར་དེ་སེམས་ལ་བཞག་ནས། སྔོན་མ་དེ་ནས་བས་ཅིག་ཅིག་ཅིག་བྱུང་བ་རེད། ང་ལ་གནོད་ཅིག་བྱུང་སྐྱེས་པ་རེད་ཟེར། ཡང་ཁ་ཤས་ཡར་ཡར་ཡར་བྱས་ནས་བས་ལོ་མང་པོ་སྔོན་གྱི་དེ་ནས་དེ་ཚོ་སང་གི་སོ་སོའི་གི་གསལ་ལ་མ་གསལ་ལ་ཨ་མཆོག་གོ་ཅིག་བྱས་ཟེར་གཉིས་བྱས་རེད་ཟེར་འཁོན་འཛིན་བྱས་ནས། རྗེས་མ་ལྟོས་ཨ་བསམ་ཟེར་བ་ཅིག་འཁོན་དུ་འཛིན་ནས། ལོ་དང་ཟླ་བ་ག་ཚོད་ཕྱིན་པའི་ནང་ན་ཁོ་གཡུག་མི་ཐུབ་པ་ཅིག་འཁོན་འཛིན་བྱེད་ཡ་དང་། འོ་དེ་ཡང་སོས་སྐྱེ་བ་རྒྱུ་གཅིག་ད་ག་ནང་བཞིན་གྱི་མི་གསོད་པ། དེ་བྱས་ན་ཨ་ནི་རྒྱུ་ལས་ངན་དེ་ལ་བརྟེན་ནས་ཨ་ནི་དམྱལ་བ་ལ་སྐྱེ་དུས་ཡང་སོས་སྐྱེ་གི་རེད། དམྱལ་བ་ཡང་སོས་སྐྱེ་བ་དང་། དེ་ནས་སྡང་ཞིང་ཉེས་བྱས་གཅིག་ཁྱད་དུ་བསད་པ་ཟེར། ང་རང་ཚོ་ཉེས་བྱས་112་ཡོད་རེད་བ། དགེ་སློང་ཚོ་ལ་ཡིན་ན་ཡང་ཉེས་བྱས་112། བྱས་ཙང་སྡང་ཞིང་ཉེས་བྱས་དེ་ལ་གཅིག་བུ་གི་ཁྱད་གསོད་བྱས་ནས་ཟེར་དུས་ག་ན། དེ་ད་ཆུང་ཆུང་དེ་འདྲ་ག་ཡོད་མ་རེད་ཡ་བསམ་ས་རེད་བ། འོ་ད་དེ་ད་ཆུང་ཆུང་རེད་ག་ཡོད་མ་རེད་བསམ་པ་དང་། ཡང་ན་ཁོ་བཤགས་ཆོག་ད་ག་ཡོད་མ་རེད་བསམ་པ་དེ་འདྲ་བྱས་ནས་ཨ་ནི་བཤགས་རྒྱུ་ལྷག་འགྲོ་གི་རེད་བ། འོ་ད་ཁྱད་གསོད་སྣང་ཆུང་བྱས་ནས་དེ་ལ་རྩིས་ཆེན་པོ་མ་བྱས་པ་བྱས་ནས་བཤགས་སྡོམ་མ་བྱས་ན། ཉེས་བྱས་ཕྲུགས་གཅིག་གི་ཡང་སོས་སུ་སྐྱེ་འགྲོ་གི་རེད། བཤགས་སྡོམ་མ་བྱས་པ་ཡིན་ན། དེ་ལན་མང་དུ་གོམས་པར་བྱས་ན། ད་དེ་འདྲའི་དེ་འདྲའི་དེ་འདྲའི་རྐྱང་རྐྱང་བྱས་བསྡད་པ་ཡིན་ན། ཁྱད་གསོད་བྱས་ན་དེའི་ཚེ་ཚེ་ཚད་དུ་ངེས་པར་སྐྱེ་འགྲོ་གི་རེད། ད་ཁོ་ཡང་སོས་ཀྱི་ཚེ་ག་ཚད་ཡོད་མེད། ལོ་འབུམ་ཕྲག་ག་ཚད་ཅིག་ཁྲག་ཁྲིག་ག་ཚད་བསྡད་ཀྱི་ཡོད་ན། འོ་དེ་ཚེ་ནང་ལྟར་ཞིག་སྐྱེ་འགྲོ་གི་རེད། འོ་ད་རྒྱུ་དེ་ཚོ་ཨ་ནི་ང་རང་ཚོ་དྲན་པའི་ཐོག་ནས་འོ་ད་དེ་ནི་བཤགས་སྡོམ་བྱེད་དགོས་རེད། ཡང་སོས་པའི་དེ་ནི་ཚེ་ཚད་ནི་མི་ལོ་50་ལ། ད་མི་ལོ་50་ལ་རྒྱལ་ཆེན་རིགས་བཞི་པའི་ཞག་པོ་གཅིག་བརྩི་གི་ཡོད་རེད། ལྷ་དེ་འདྲ་ཡོད་རེད། རྒྱལ་ཆེན་རིགས་བཞི་བརྩི་མཁན་རེད་བ། བྱས་ཙང་མི་ལོ་50་ཐམ་པ་ལ་རྒྱལ་ཆེན་རིགས་བཞི་པའི་ཞག་པོ་གཅིག་དེ་བརྩིས་ནས་དེ་འདྲའི་གི་ཞག་པོ་30་ལ་ཟླ་བ་བརྩི། དེ་12ལ་ལོ་བྱས་པའི་གི་དེ་ནི་ལོ་500ནི་རྒྱལ་ཆེན་རིགས་བཞི་པའི་གི་ཚེ་ཚད་ཡིན་ཟེར། དེ་ལ་མི་ལོ་ས་ཡ་དགུ་ཡོད་རེད། མི་ལོ་ས་ཡ་དགུ། དེ་ཐམས་ཅད་ལ་ཡང་སོས་པའི་ཞག་པོ་གཅིག་མི་ལོ་ས་ཡ་དགུ་ལ་ཡང་སོས་ཀྱི་ཞག་པོ་གཅིག་རེད། དེ་ལྟར་ང་ཚོ་ཡང་སོས་ལ་གཅིག་སྐྱེས་པ་ཡིན་ན་ཡང་ཐར་ཡ་མི་འདུག་བསམ་ས་འདྲ་པོ་འདུག་བ། ད་མི་ལོ་ས་ཡ་དགུ་ཐམ་པ་བསྡད་དུས་ཡང་སོས་ཀྱི་ཞག་པོ་གཅིག་རེད་ཡོད་མ་རེད་དེ་དུས། རེད་པ་ད། དེ་འདྲ་ཡིན་པ་ཡིན་ཙང་ཡང་སོས་ཀྱི་དེ། དེ་30ལ་ཟླ་བ། དེ་12ལ་ལོ་བྱས་པའི་ལོ་500ནི་ཡང་སོས་ཀྱི་ཚེ་ཚད་རེད་པ། ལོ་500། དེ་ལ་མི་ལོ་ག་ཚོད་ཡོད་རེད་ཟེར་ན་མི་ལོ་ཁྲག་ཁྲིག་ཆེན་པོ་གཅིག་ཁྲག་ཁྲིག་དྲུག་ཐེར་འབུམ་ཆེན་པོ་གཉིས་ཡོད་རེད་ད། འོ་དེ་བ་དེ་བསྡད་འོ་ད། མ་གི་ལྷོད་ལྷོད་བྱས་ནས། ཡང་ཡང་སོས་ཅིག་ཟ་ཅན་ཡང་སོས་ནས་བསྡད་འོ་དོ་ད། བྱས་ཙང་ལམ་རིམ་འཇམ་དཔལ་ཞལ་ལུང་ལས་འདི་གསུངས་འདུག་ཞལ་ལུང་ལ། པར་རྙིང་དུ་ཐེར་འབུམ་ཆེན་པོ་དྲུག་གསལ་བ་ནི་པར་སྐྱོན་ཡིན་ཞེས་རྣམ་གྲོལ་ལག་བཅངས་སུ་གསུངས་སོ། ལམ་རིམ་རྣམ་གྲོལ་ག་ས་འཇམ་དཔལ་ཞལ་ལུང་གི་པར་རྙིང་དེ་འདྲའི་ནང་ལ་ཐེར་འབུམ་ཆེན་པོ་དྲུག་ཟེར་དེ་འདྲ་གསལ་འདུག་འོ་དེ་ཡང་ནི་པར་གྱི་པར་སྐྱོན་རེད་ཟེར་ནས་རྣམ་གྲོལ་ལག་བཅངས་ནས་དེ་འདྲ་གསུངས་བཞག་འོ་དེ་དེ་ངས་དེ་བཀོད་བཞག་གསུངས་སོ། དམྱལ་བ་ཡང་སོས་སུ་སྐྱེ་བ་ཡིན་ན། འཆི་ནི་དྲག་པོས་བཏབ་ནས་ད་བཟོ་ལྟ་ར་བ་དེ་འཆི་བ་ལ་མངོན་དུ་ཕྱོགས་པའི་ཚེ་རང་གི་ལུས་ལ་འཁྱག་སྣང་ཤས་ཆེ་བ་འཁྱག་འཁྱག་ཤས་ཆེ་བ་དང་ཚ་བ་དོན་དུ་གཉེར་བའི་རྐྱེན་གྱིས་ཡང་སོས་སུ་སྐྱེ་བའི་ལས་ལ་སྲེད་ལེན་གཉིས་ཀྱིས་གསོས་བཏབ། གསོས་བཏབ་ནས་འོ་ད་ལས་ནུས་པ་མཐུ་ཆེན་དུ་གྱུར་ནས་འོ་ནི་འོ་ད་འགྱུར་ཤེས་པའི་ངང་ནས་དེ་ནི་འཆི་འཕོས་ནས་བར་དོ་རྨི་ལམ་རྨིས་པ་བཞིན་དུ་མྱོང་། ཨ་ནི་གཉིད་སད་པ་ན་ཡང་སོས་སུ་སྐྱེ་ཚར་བ་རེད། འོ་ད་འདི་འདྲ་རེད། ད་ང་རང་ཚོ་སྲེད་ལེན་གཉིས་ཀྱིས་གསོས་བཏབ་ཟེར་དེ་ཡ་དེ་ང་རང་ཚོ་འཆི་ཁ་ལ་སོང་བའི་མི་གི་འཆི་སེམས་ཕྲ་མོ་བྱས་དང་འོ་དེ་ལ་ཡ་ནི་མི་གི་གསོས་བཏབ་ནས་ཅིག་དགོས་ཀྱི་ཡོད་རེད་ཁོ། ག་ཚོད་རེད། དེ་འདྲ་གི་དེ་ནི་བསམ་བློ་དེ་ལ་བས་དེ་ནི་ནུས་པ་སྤྲད་མཁན་ཅིག་ད་སྲེད་ནི་སྲེད་པ་དང་ལེན་པ་ཟེར་མཁན་ཅིག་ཡིན་རྒྱུ་དེ་འདོད་ཆགས་རེད། འོ་དེ་འདྲ་ཅིག་གིས་ཡ་ནི་ཚེ་འདི་ལ་ཆགས་པ་སྲེད་པ་དེ་ཚེ་ཕྱི་མ་ལ་ཆགས་བསྡད་པའི་གི་ལེན་པ་ཟེར་བྱས་ནས་སྲེད་ལེན་གཉིས་ཀྱིས་གསོས་བཏབ་ནས་དེ་ལ་ཆགས་པ་སྐྱེས་ནས་དེ་ནི་འོ་ད་དེ་ལས་ཀྱི་ནུས་པ་མཐུ་ཆེན་དུ་བྱེད་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་ཙང་དེ་ནི་ཡང་སོས་སུ་སྐྱེ་འགྲོ་བ་ཡིན། ད་གཉིས་པ་དམྱལ་བ་མཐིང་ནག་ཟེར་མཁན་དེ་ག་རེ་རེད་ཟེར་ན། འདི་ནས་བཟུང་དམྱལ་བའི་སྲུང་མ་ཨ་ཝ་ལང་མགོ་དང་། ཨ་ཤ་ཕག་མགོ་ཟེར་བ་སོགས་ཡོད་པས། ད་དེ་ལས་ནི་དམྱལ་བའི་སྲུང་མ་ཡོད་ཡིན་པ་རེད། སྲུང་མ་དེ་ཚོ་ཆད་པ་བཅད་མཁན་གྱི་ད་རྒྱོབ་རྒྱོབ་གསོད་གསོད་བྱེད་མཁན་གྱི་དེ་ནི་ཞེ་སྡང་ཚ་པོ་དེ་འདྲའི་འཇིགས་སུ་རུང་བ་དེ་འདྲའི་ལས་ཀྱི་དབང་གིས་གྲུབ་བསྡད་མཁན་འོ་ད་དེ་འདྲའི་ཡོད་ཡིན་པ་རེད། དམྱལ་སྲུང་ལིང་གའི་རི་དང་ཕྱེ་བ་མིག་དམར་བ་འཇིགས་སུ་རུང་བ་དག་གིས་རྒྱོབ་གསོད་ཀྱི་སྒྲ་གྲགས་པ་ནའང་དེ་ནི་བས་རང་འཇིགས་སྐྲག་ནས་འཇིགས་སུ་སྐྲག་ནས་དེ་ནི་ལུས་ཞིག་འགྲོ་བ་ལྟ་བུ་རེད་བ། ད་སྐད་གོ་ཡོང་དུས་ལས་བས་དེ་གས་དེ་ནི་བས་འཇིགས་སྣང་གིས་ཡང་ནི་སོ་སོའི་ལུས་ཞིག་འགྲོ་ཡ་བ་ད་དེ་འདྲ་ཡོད་རེད། དེ་ན་དེ་དག་གིས་བཟུང་ནས་བཟུང་སྟེ་ལྕགས་སྲེག་གི་ས་གཞི་གན་རྐྱལ་དུ་བསྐྱལ་ནས། ད་དམྱལ་སྲུང་དེ་དག་གིས་ཕར་ཁྲིད་ནས་རེད་བ་ད། འོ་དེ་དེ་ནི་རྒྱོབ་རྒྱོབ་གསོད་གསོད་དང་ལྡན་པའི་སྒོ་ནས་ཨ་ནི་བི་གའི་ལྕགས་ཀྱི་ས་གཞི་དེ་འདྲ་ཅིག་ལ་ཡ་ཨ་ནི་ཕར་གན་རྐྱལ་ལོག་ནས་ཕར་བསྡམས་བཞག་པ་ད། གན་རྐྱལ་ལོག་ནས་ཕར་བཞག་ནས་ཨ་ནི་ལུས་ཆེན་པོ་དེ་ནས་ལུས་ཆེན་པོ་ལྕགས་ཐག་བསྲེགས་པའི་ཟེར། ལྕགས་ཐག་མེ་ལ་བསྲེགས་བཞག་པའི་ལྕགས་ཐག་གི་དམར་པོའི་འོ་ད་ཐིག་དམར་པོ་བརྒྱབ་ནས། ད་ཁོ་འདི་ག་ལྕགས་པའི་ནང་ཕར་བཞག་ཡིན་ཙང་ཤིང་བཟོ་གི་འདི་ནི་ཤིང་དྲ་དུས་ག་ནས་ཐིག་རྒྱག་གི་འདུག་བ། དེ་ནང་ལྟར་བྱས་ནས་ལྕགས་དམར་པོ་གི་འདི་ནི་གཟུགས་པོ་ལ་ཕར་ཐིག་བརྒྱབ། འོ་དེ་དེའི་ཚིག་པའི་ཤུལ་དུ་ནི་ཐིག་ནག་པོ་བྱུང་བ་ཡིན་ཙང་ནི་ཐིག་ནག་ཟེར་གི་ཡོད་རེད། རེད་བ་ད། ལྕགས་ཚ་པོ་གི་འདི་ནི་ཐིག་བརྒྱབ་ཡོང་དུས་ག་ན་ཚིག་གི་ཚིག་གི་ཚིག་གི་བྱས་ནས་གཞུག་དེ་ལ་ཡ། འོ་ད་དེ་ཤུལ་དེ་ནག་པོ་ཆགས་འགྲོ་གི་ཡོད་རེད་བ། ཐིག་ནག་པོ་ཆགས་ཙང་ནི་དམྱལ་བ་ཐིག་ནག་ཟེར། ཤིང་བཟོ་བས་དེ་ནི་ཤིང་ལ་ཇི་ལྟར་བྱས་པ་བཞིན་དུ་འགའ་ཞིག་སོག་ལེ་གིས་དྲས། སོག་ལེ་དུ་བ་ཤིང་དྲ་ས་གི་སོག་ལེ་གིས་དྲས། འགའ་ཞིག་སྟ་རེས་གཤགས། འགའ་ཞིག་སྟེའུས་གཞོགས། སྟ་རེ་ལས་བྱུང་ཚེ་དེ་འདྲ་ཡོད་རེད་བ། སྟ་རེས་གཤགས། སྟེའུས་གཞོགས། སྟེའུས་གཞོགས། དེ་ནི་སྟ་རེ་འདུག་སེ་བརྒྱབ་ནས་གཤག་གི་རེད། སྟེའུ་འདུག་ཚུར་གཞོག་གི་རེད། འདུག་སེ་ཨ་ནི་ཕར་བྱས་ཡོང་རེད། སྟེའུ་ཟེར་གྱི་འདི་སྟ་རེ་ལས་བྱུང་ཚེ་ཁ་ཚུར་ལོག་དེ་ཡིན་ཅིག་འདུག་སེ་མ་ཤོར། དེ་ལྟར་གཤེགས་པ་ན་ཨ་ནི་ཕན་ཚུན་འཐོར་བའི་ཕན་ཚུན་འཐོར་བའི་དེ་ནི་ཤ་ཁམ་རེ་དང་ཁྲག་ཐིགས་པ་ཙམ་ན་ལྕགས་སྲེག་གི་མདུན་དུ་ལྷུང་བ་ཚུན་ལ་རང་གི་རྣམ་ཤེས་ཀྱིས་དེ་ནི་མ་བཏང་བ་ཟིན་ཏེ་སྡུག་བསྔལ་ཨ་ནི་ཐོག་ཏུ་མྱོང་བ་རེད། རང་ཐོག་ཏུ་མྱོང་། ཐིག་ནག་ཏུ་སྐྱེ་བའི་རྒྱུ་དེ་ག་རེ་ཡོད་རེད་ཟེར་ན། དམྱལ་བ་ཐིག་ནག་ལ་སྐྱེ་བའི་རྒྱུ་དེ། དཀོན་མཆོག་གསུམ་དང་གཅིག་ཕ་མ་དང་གཉིས། ཉན་རང་ལ་སྡང་བ་དང་། སྡང་བ་ཟེར་དུས་ངས་ད་གིན་ཞུས་བྱུང་བ། དཀོན་མཆོག་གསུམ་ལ་སྡང་བ་ཟེར་དུས་ག་ནས་དཀོན་མཆོག་གསུམ་ལ་དེ་ནི་དད་པ་ལོག་ནས་དཀོན་མཆོག་གསུམ་ཟེར་མཁན་དེ་ཡོད་མ་རེད་ཟེར་རེད་བ། ད་སངས་རྒྱས་དཀོན་མཆོག་ཟེར་ཡོད་མ་རེད་ཟེར། སྐུ་གསུང་ཐུགས་རྟེན་བཤིག་ཡ་ལ་སོགས་པ། དམ་པའི་ཆོས་མེ་སྲེག་བཏང་ཡ་ལ་སོགས་པ། རྡོག་རྫིས་བྱེད་ཡ་ལ་སོགས་པ། འོ་ད་དགེ་འདུན་ལ་དེ་ནི་འོ་ད་དེ་ནི་བས་དེ་ནི་རེད་བ་ད། འོ་ད་ག་རེ་ཟེར་དགོས་རེད་པ། སྡུག་སྦྱོང་སྟེར་ཡ་ལ་སོགས་པ་དེ་འདྲས་ཀྱི་ད་དཀོན་མཆོག་གསུམ་དང་ཕ་མ་ལ་དང་ད་ད་གིན་ཞུས་པ་ནང་ད་ཕ་མ་ལ་དེ་ནི་བས་སྲི་ཞུ་བཀུར་སྟི་མ་བྱས་པའི་ཕྱིར་ཕ་མ་སྡུག་སྦྱོང་བཏང་ཡ་ལ་སོགས་པ། ཉན་རང་ལ་སྡང་བ་དང་འོ་ད་དེ་ཚོའི་ག་ད་བྱས་དེ་ནི་བྱ་བ་མ་ཡིན་པ་ལ་བསྐུལ་བ་དང་ཟེར་དུས་ག་ནི་སྡིག་པའི་ལས་ལ་ཕར་བསྐུལ་བཅུག་སྡིག་པ་བྱེད་བཅུག་རེད་པ་ད། འོ་ནི་རྫུན་བཤད། རེད་བ་ད། མི་ཆོས་གཙོ་བོ་དེ་མི་ཆོས་ནང་མི་རྫུན་རེད། སོ་སོའི་རྟོགས་པ་རེད་བ་མ་ཐོབ་ན་ཐོབ་ཀྱི་ཡོད་མདོག་མདོག་རེད་བ་རེད། སོ་སོ་ལ་གང་ཡང་མེད་ན་ཡོད་མདོག་མདོག་བྱས་ནས་དེའི་དབང་གིས་ཨ་ནི་མིའི་དབང་དུ་བསྡུ་ཡ། ཨ་ནི་ཅིག་སོ་སོ་ལ་ཐོབ་ཡི་ཆེད་དུ་སྐྱག་རྫུན་བཤད་མི་མགོ་སྐོར་བཏང་། འོ་ད་དེ་རྫུན་བཤད། དེ་ནི་ཕྲ་མ་བྱེད་དུས་གང་ན་མི་གཉིས་ཀྱི་བར་མཚམས་ལ་ཨ་ནི་མི་གཅིག་གིས་ཕྲ་མ་བྱེད་ཡ་འདྲ་བོ། ཕྲ་མ་རེད་བ་ད་ཁྲ་ཁྲ་རེད་བ་ཡ། ཨ་ནི་ཕར་གཅིག་ཞིག་ཚུར་ཚུར་བཤད་དེ་བར་མཚམས་ལ་འཛུལ་ཡ་དེ་ཁྲ་ཁྲ་རེད་བ། ཕྲ་མ་བྱེད་ཡ་དང་། ད་ག་ནང་བཞིན་གཡོ་སྒྱུ་བྱེད་ཡ། གཡོ་སྒྱུ་ཟེར་ཡ་དེ་ནི་ཨ་ནི་སྟབས་མཁས་པ་བརྩི་མི་འཇོན་པོ་ལ་བརྩི་གི་རེད་བ། ང་རང་ཚོ་འཇིག་རྟེན་ལ་ཡིན་ན་གཡོ་སྒྱུ་བྱེད་ཡ་དེ་འཇོན་པོ་བརྩི་གི་རེད། འོ་ནི་ཁོ་སྟབས་མཁས་པ་བྱས་ནས་ཨ་ནི་ཁོ་མགོ་སྐོར་བཏང་ཐུབ་ཡ། ཁ་ཐུག་དེ་ཁོ་མགོ་སྐོར་གཏོང་མ་ཐུབ་ན་ཡང་སྟབས་མཁས་པ་བྱས་ནས་སྣ་མིན་སྣ་ཚོགས་ཐོག་ནས་འཇམ་དང་རྩུབ་དང་དེ་ཚོ་སྣ་མིན་སྣ་ཚོགས་ཀྱི་ཐོག་ནས་ཨ་ནི་མི་མགོ་སྐོར་བཏང་བཞག་དེ་ནི་གཡོ་སྒྱུ་ཟེར་རེད། ཁོ་གཡོ་སྒྱུ་བྱས། འོ་ད་ད་ག་ནང་བཞིན་གྱི་དེ་འོ་ད་དེ་འདྲ་གི་དེ་ནི་མི་དགེ་བཅུ་ཆར་མི་དགེ་བཅུ་ཁག་ལ་དེ་ནི་བེད་སྤྱོད་དེ་གི་ཡིན་ན་འོ་ད་དམྱལ་བ་ཐིག་ནག་འགྲོ་ཡག་གི་རྒྱུ་བསགས་འགྲོ་གི་ཡོད་རེད། ད་དེ་སྡིག་པ་མ་སྦྱངས་པ་ཡིན་ན་ཡོད་ཡོད་ག་ནས་འགྲོ་ན་ཐག་ཆོད་པ་ཅིག་རེད། བྱས་ཙང་སྡིག་པ་བཤགས་དགོས་ཡི་རྒྱུ་མཚན། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་བཤགས་དགོས་རེད་ཟེར་ཡ་དེ་ང་རང་ཚོ་སྡིག་ལྟུང་བཤགས་པ་བྱེད་དགོས་རེད་ཟེར་གལ་ཆེན་པོ་བརྩི་འགྲོ་དགོས་ཡ་གི་རྒྱུ་མཚན་དེ་འདྲ་ཡིན་པ་རེད། ད་ག་ནང་བཞིན་གྱི་མི་ལ་རྟ་ལྕག་བཏང་བ་དང་། རྡུང་རྡེག་གཏོང་བ་སོགས་ཀྱི་བྱེད་པ་དང་ཟེར། སོ་སོར་བཤགས་པ་ཁྱད་དུ་བསད་པའི་ད་སྲོག་བཤགས་ཡོད་རེད་བ། སོ་སོར་བཤགས་པ་བཞི་ཡིན་ཟེར། དེ་ཚོ་ཁྱད་གསོད་བྱས་ནས། ཁྱད་གསོད་བྱས་པ་ཡིན་ན་མ་བཤགས་ན་དེར་སྐྱེ་འགྲོ་གི་རེད། འོ་དེ་འདྲ་ཡིན་ཙང་། ང་སོ་སོར་བཤགས་པ་བཞི་ཡིན་ཟེར་རེད་འདུག་ཟེར་ན། འོ་ད་དགེ་ཚུལ་སློང་ཡིན་ན་སྡོམ་པ་ཡོད་རེད་བ། ད་སོ་སོའི་དེ་གའི་བཤགས་པ་བྱེད་དགོས་རེད་ཟེར་བས། བཤགས་པ་བྱེད། གསོ་སྦྱོང་བྱེད། ད་ག་ནང་བཞིན་གྱི་དུས་དྲན་འདོན། ང་རང་ཚོ་དུས་དྲན་འདོན་ཡ་དེ་ངས་རྟག་པར་ཞུ་གི་ཡོད། དུས་དྲན་འདོན་ཡ་དེ་ཧ་ལས་པ་གལ་ཆེན་པོ་རེད། དུས་དྲན་འདོན་ཡ་དེ། ད་དེ་སྐྱབས་རྗེ་རྒྱལ་སྲས་རིན་པོ་ཆེ་གིས་ཡང་ནས་ཡང་དུ་གསུངས་རྗེས་སྐྱབས་རྗེ་དཔེ་མི་སྲིད་པའི་དེ་ནི་གལ་ཆེན་པོ་རེད་གསུང་གི་འདུག་ག་རེ་རེད་ཟེར་ན་ང་རང་ཚོ་དུས་དྲན་མ་བྱས་པ་ཡིན་ན་དེ་ཉི་མ་གཅིག་ལ་བྱ་བ་གང་བྱེད་པ་ཐམས་ཅད་འགལ་འགྲོ་གི་ཡོད་རེད། སྡོམ་པ་དེ་འགལ་འགྲོ་བའི་ཤ་སྟག་རེད་བ་ད། དེ་འདྲ་ཡིན་པ་ཡིན་ཙང་ཉེས་ལྟུང་གི་ཆར་པ་བབས་པ་རེད་འགྲོ་གི་ཡོད་རེད། ཨ་ནི་དུས་དྲན་བཏོན་པ་ཡིན་ན་ད་མི་བསད་པ་དང་ཆང་ལ་སྣང་བ་ཡོད་མ་རེད། དེ་མིན་ཚང་མ་ལ་དུས་དྲན་གྱི་སྟེང་དུ་བསམ་བློ་བཏང་གི་ཡིན་ན་དེ་ནི་ཉེས་པ་ཆུང་རུ་འགྲོ་གི་རེད། དེ་ཞེ་དྲག་གི་དེ་ནི་བས་གལ་ཆེན་པོ་ཞིག་རེད། ད་དེ་ལ་ཡང་སྟོན་པ་ཐུགས་རྗེ་ཅན་གྱི་མདུན་ལ་ཡང་ཨ་ནི་དེ་རིང་གནང་བ་འོས་པ་ནས་ལ་དེ་རིང་གནང་བ་ཞུས་ནས་བྱེད་དུས་གང་ལ་ད་མི་བསད་པ་དང་ཆང་གཉིས་པོ་དེ་ལ་གནང་བ་ཡོད་མ་རེད། འོ་གཞན་པ་ཚོ་ང་རང་ཚོ་གནང་བ་ཞུས་ནས་བྱེད་དུས་གང་ལ་འོ་ད་ཉེས་པ་ཆུང་ཆུང་ཡོང་གི་རེད་པ། ཉེས་པ་ཆུང་རུ། འོ་ད་དེ་འདྲ་ཡིན་པ་ཡིན་ཙང་དུས་དྲན་བཏོན་ཡ། དུས་དྲན་གྱི་གཞུག་ནས་བྱང་སེམས་ཀྱི་འཕེན་པ་གཏོང་ཡ་བྱེད་ཡོང་དུས། ད་ནི་དེ་རིང་བྱ་བ་གང་བྱས་པ། ཉམས་ལེན་ག་འདྲ་ཞིག་བྱས་པ། བྱ་བ་ག་འདྲ་ཞིག་བྱས་པ་ཐམས་ཅད་ཡང་ནི་བྱང་ཆུབ་སེམས་ཀྱི་བྱང་ཆུབ་ཀྱི་རྩིས་འདྲ་པོ་ཟིན་ནས་དེ་ཞོགས་ཡས་སོ་སོའི་བྱང་ཆུབ་ཀྱི་འཕེན་པ་བཏང་། ཨ་ནི་བྱུང་ན་སྡོམ་པ་བཟུང་། དེ་ཡིན་དུས་རྩོད་པ་འདྲ་པོ་བྱེད་པ་དང་དེ་འདྲ་ཡིན་པ་ཡིན་ཙང་བྱ་བ་དེ་དང་དེ་ཡང་ནི་བྱང་ཆུབ་ཀྱི་རྩིས་ཟིན་པ་བྱས་ཡོང་པ་ཡིན་ཙང་ཐེག་པ་ཆེན་པོའི་ཆོས་སུ་འགྲོ་གི་ཡོད། ཐེག་པ་ཆེན་པོའི་ཆོས་སུ་འགྲོ་བ་ཧ་ཅང་གི་རླབས་ཆེན་པོ་རེད་འདུག་ཨ། འོ་ད་དེ་གི་དེ་འོ་ད་ཐུགས་སྣང་གནང་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཡིན་ས་རེད། དེ་འདྲ་ཡིན་པ་ཡིན་ཙང་སོ་སོར་བཤགས་པ་ཁྱད་དུ་བསད་ན་ཨ་ནི་མ་བཤགས་ན་དེར་སྐྱེ་བར་གསུངས་སོ་ཟེར་ཏེ་ཨ་ནི་བཤགས་དགོས་ཀྱི་ཡོད་རེད། ད་བཤགས་པའི་ཐབས་ཀྱི་ཕྱི་བཤོལ་བྱེད་ཡ་ལ་སོགས་པ། གསོ་སྦྱོང་བྱེད་ཡ་ལ་སོགས་པ། འོ་ད་དེ་འདྲ་ཡིན་ད་དུས་དྲན་བཏོན་ནས་འོ་ད་གནང་བ་ཞུ་བ་ལ་སོགས་པ་སྣ་མིན་སྣ་ཚོགས་ཡོད། ཐབས་རྣམ་པ་སྣ་ཚོགས་ཡོད་སྒོ་ནས་དོན་དག་ཡང་ནི་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱེད་དགོས་ཀྱི་རེད། ཚེ་ཚད་ནས་ནི་མི་ལོ་100ལ་ཞག་གཅིག་ཏུ་བྱས་པའི་གི་མི་ལོ་1033པའི་ཨ་ནི་ལྷ་ཡི་ཚེ་ཚད་རེད། མི་ལོ་1000། མི་ལོ་100ཐམ་པ་ལ་ཞག་པོ་གཅིག་བྱས་པ་ཡིན་ཙང་ཞག་པོ་གཅིག་བརྩིས་ནས་དེའི་1000ལ་ཕར་བརྩིས་ནས་ལོ་1000ཐམ་པ་དེ་33གི་ཚེ་ཚད་བྱས། དེ་ལ་མི་ལོ་ག་ཚོད་ཡོད་རེད་ཟེར་ན་རབ་ཕྲ་གཅིག་ད་མི་ལོ་རབ་ཕྲ་གཅིག་ཁྲག་ཁྲིག་ཆེན་པོ་གཉིས། ཨ་ནི་ཁྲག་ཁྲིག་དགུ། ཐེར་འབུམ་ཆེན་པོ་དྲུག་ཡོད། འོ་དེ་རེད། གསུམ་པ་དམྱལ་བ་བསྡུས་འཇོམས་ཟེར་ཡ་དེ་ག་རེ་ཟེར་ད་ད་ལྟ་དེའི་ཐིག་ནག་དེ་ཞིག་ད་བསྡུས་འཇོམས་ཟེར་ཡ་ཞིག་དང་དེ་སྐྱེས་པ་ལ་ཕལ་ཆེར་སྲོག་གཅོད་བྱས་པའི་རྣམ་སྨིན་ཡིན། ད་དམྱལ་བ་བསྡུས་འཇོམས་ཟེར་ཡ་སྐྱེ་འགྲོ་ཡ་དེ་སྲོག་གཅོད་ཀྱི་རྣམ་སྨིན་གྱི་ལས་དེ་ མ་དག་མ་བཤགས་ན་ནི་བསྡུས་འཇོམས་ལ་སྐྱེ་འགྲོ་གི་རེད། རི་ར་ལུག་གི་གདུང་པ་ལྟ་བུ། འདུག་བ། རི་དེ་ནི་བས། རི་དེ་འདྲ་བས་ད་དམྱལ་བའི་ནང་རི་དེ་ཚོ་ཡང་ར་ལུག་གི་གདུང་པ་ལྟ་བུ། ཕན་ཚུན་སྙིང་ག་ནས་རྒྱུགས་ཏེ་གཞན་དུ་འགྲོ་ས་མེད་པ་དེ་ཡི་བར་དུ་བཙིར། ད་ར་དང་ལུག་དང་མང་པོ་བསད་པ་ཡིན་ན་ཨ་ནི་རི་ར་ལུག་གི་གདུང་པ་གྲུ་ཚོགས་འདྲ་པོ་དང་། ད་ནང་བཞིན་གྱི་འོ་ད་སེམས་ཅན་ག་འདྲ་ཅིག་བས་རྟག་པར་རེ་ཞིག་བས་སྲོག་ལ་འཚེ་བསད་ཀྱི་ཡོད་ན་དེ་དང་འདྲ་བའི་གི་དེ་ནི་བྱས་ནས་ཨ་ནི་ཕྱོགས་ཕན་ཚུན་ནས་ཡོང་ནས་སོ་སོ་སྤ་རོ་དེ་ལ་བཞག་ནས་ཨ་ནི་ར་ཅོ་གཉིས་ཀྱི་བར་ཆད་ལ་བཙིར་ནས་ཨ་ནི་གདོང་ནས་འོ་ད་དེ་འདྲ་གི་དེ་སྡུག་བསྔལ་མྱང་བཅུག་གི་ཡོད་རེད། རྒྱུ་དེ་གཞན་འགྲོ་ས་མེད་པ་དེ་ཡི་བར་དུ་བཙིར་བཞག་གི་ཡོད་རེད། རོ་ད། སླར་དེ་ཉིད་བར་ད་བར་དབྱེ་བ་ན་རང་ལུས་སྔར་ལྟར་སོས། འོ་ད། རང་ལུས་ཟེར་ད་རང་གི་ལུས་སྔར་ལྟར་སོས། ཡང་ཡང་དེ་བཞིན་དུ་བྱེད་པ་དང་འགའ་ཞིག་ནི་རང་འཐག་ཏུ་ཕྱེ་མ་བཏབ་པ། རང་འཐག་ཡང་རོ་རྩམ་པ་བཏགས་ཟེར་བའི་རང་འཐག་ནང་ལ་མར་བཅུག་ནས་ནི། འོ་ད་དེ་ནི། རྩམ་པ་བཏགས་ནང་ད་བྱས་ནས་ཕྱེ་མ་འཐག་བཞག་དགོས་རེད། འགའ་ཞིག་ནི་གཏུན་དུ་བརྡུང་བ་བཞིན་དུ་བྱེད། གཏུན་ཟེར་དུས། ང་རང་ཚོ་ནི་ག་སུ་རེད། དེ་བ་དང་འདི་གའི་གྲོ་དེ་ཚོ་བོད་ལ་ཡིན་ན་གྲོ་དེ་ཚོ་པགས་པ་བཤུ་ས་ཡིན་ན་གཏུན་ཟེར་ཡིན་ན་དེ་སྡུག་བསྔལ་ཅིག་དང་འོ་ད་དེ་གཏུན་ཟེར་དེ་བྱས། འགའ་ཞིག་ལྕགས་ཀྱི་འཇུ་མིག་ནས་འདྲེན་པ་དང་། ལྕགས་ཀྱི་བི་གའི་ཨི་ཁུང་ཡོད་ཟེར་དེ་ནང་ལ་ང་ཚོ་ཐག་པ་དེ་ཚོ་འདྲེན་ནས་བྱེད་ཀྱི་ཡོད་པ་ནང་ད་བྱས་ནས་འདུག་སེ་འདྲེན་ནས་འཐེན་གྱི་ཡོད། ལྕགས་ཀྱི་འཇུ་མིག་ནང་ནས། འོ་ད་ནང་བཞིན་གྱི་སྔར་རང་གིས་གཞན་གྱི་སྲོག་བཅད་སྐབས་ཕར་བསད་བྱ་གང་ཡིན་པ་དེའི་རྣམ་པ་ཤར་ཏེ་རང་དེའི་བར་བཙིར་བ་སོགས་མི་འདྲ་བ་མང་པོ་ཡོད་རེད། ད་གཙོ་བོ་དེ་ནི་སྲོག་གཅོད་ཀྱི་ལས་བྱེད་པ་དེ་དེ་ལ་བརྟེན་ནས་ནི་བསྡུས་འཇོམས་ལ་སྐྱེ་འགྲོ་དུས་ཨ་ནི་མ་གི་ནི་སྡུག་བསྔལ་ཡོང་ས་དེ་སྔར་རང་གི་སྲོག་ར་ཡིན་ན་འདྲ་ལུག་ཡིན་ན་འདྲ་གླང་གོག་ཡིན་ན་འདྲ་གཡག་ཡིན་ན་འདྲ་འོ་ད་ག་འདྲ་ཅིག་གི་བའི་སེམས་ཅན་ག་འདྲ་ཅིག་བསད་པ་ཡིན་ན་དེའི་གི་བའི་བཟོ་ལྟ་ཅིག་ཡོང་ནས། ཨ་ནི་སོ་སོ་དེ་བར་དུ་ལ་བཙིར་ནས་སྡུག་བསྔལ་མྱོང་བཅུག་གི་རེད། དཔེར་ན་ད་ལྟ་ཤིག་སེན་མོ་གཉིས་ཀྱི་བར་དུ་བཙིར་ནས་བསད་ན། ད་འདི་བ་ནས་ཡིན་ན་ང་རང་ཚོ་ཉུང་ཉུང་རེད་བ། ཤིག་ཡོད་མཁན་ཉུང་ཉུང་རེད། ཤིག་ཞེ་དྲག་ཡོད་ཀྱི་མ་རེད། ཅེས་ད་སྔ་མ་ཡིན་ན་ད་བོད་དུ་བ་ཡིན་ན་ད་མི་དེ་ཚོ་འཚོ་བ་བཀྲེན་པོ་རེད་བ། ད་སྐྱོ་པོ་ཡིན་པའི་ཁ་ཐུག་ལ་འདི་ནས་བས་འོ་ད་མི་དེ་ཚོ་གང་མགོ་ལ་ཤིག་རྒྱག་དགོས་ཤིག་མི་སྐྱོ་པོ་གང་ཡིན་ས་དེ་ལ་ཤིག་རྒྱག་དགོས་འདུག་བ། ཤིག་རྒྱག་དུས་ག་ལ་ཤིག་དེ་མར་ལེན་བྱས་ནས་སེན་མོ་གཉིས་ཀྱི་བར་མཚམས་ལ་འདུག་བཙིར་ནས་བསད་ཡ་དེ་འདྲ་འདུག་འདུག་ཅེས་བསད་ཡ་དེ་དེ་འདྲ་ཡིན་པ་ཡིན་ཙང་འདི་འོ་དེ་དེ་དང་བར་དུ་བཙིར་ནས་བསད་ན་རྗེས་སུ་དམྱལ་བ་འདི་ནི་རི་སེན་མོ་འདྲ་བ་རི་སེན་མོ་འདྲ་བའི་བར་དུ་བཙིར་ཏེ་གསོད་པ་འོང་བ་ལྟ་བུ་ད་དཔེ་འདྲ་བོ་བཞག་པ་ཡིན་ན་དེ་ལྟ་བུ་རེད། འོ་ད་དེ་ནས་དེ་ལྟ་བུའི་དམྱལ་བ་བསྡུས་འཇོམས་སུ་སྐྱེ་བའི་རྒྱུ་ག་རེ་རེད་ཟེར་ན་ཨ་ནི་བ་ལང་དང་ར་ལུག་དང་རི་དྭགས་སོགས་གསོད་པ་ལ་དགའ་བ། བ་ལང་དེ་ཟེར་ད་གླང་གོག་དང་བ་ཅོ་དང་འོ་ད་དེ་ཚོ་བསད་པ་ལ་དགའ་བ་དང་ར་དང་ལུག་གསོད་པ་ལ་དགའ་བ་ད་ནི་རི་དྭགས་གསོད་པ་ལ་དགའ་བ་རི་དྭགས་བརྒྱབ་ནས་པས་ཨ་ནི་རི་དྭགས་འོ་ད་དེ་འདྲ་ཡོད་ན་རྔོན་བྱས་ནས་རི་དྭགས་འོ་ད་བརྒྱབ་པ་ལ་གསོད་པ་ལ་དགའ་བ་དང་ལུས་ཀྱི་མི་དགེ་བ་ཤས་ཆེར་སྤྱོད་པ་རྣམས་དང་ལྟུང་བྱེད་ཁྱད་དུ་བསད་ནས་ད། ཁྱད་དུ་བྱས་ནས་བཤགས་སྡོམ་མ་བྱས་ན་དེར་སྐྱེ་བ་གསུངས་སོ། ཚེ་ཚད་ནི་མི་ལོ་200་ལ་ཞག་གཅིག་ཏུ་བྱས་པས་ལོ་2000་ནི་འཐབ་བྲལ་གྱི་ཚེ་ཚད་ཡིན། ད་དེ་ནས་ཡར་བྱས་ནས་33་དེ་ནས་ཡར་འཐབ་བྲལ་ཡོད་རེད་བ། ད་ཨ་ནི་འོ་དེ་འདྲ་ཡིན་ཙང་ལྷ་གནས་རེད། འོ་ན་འཐབ་བྲལ་གྱི་དེ་ནི་ཚེ་ཚད་ཡིན་ལ་ཟེར་དེ། དེ་ལ་མི་ལོ་དུང་ཕྱུར་གཅིག་བྱེ་བ་བཞི་ས་ཡ་བཞི་ཡོད་རེད། དེ་ཐམས་ཅད་ལ་བསྡུས་འཇོམས་པའི་ཞག་གཅིག་རེད། ད་དེ་གའི་ཐམས་ཅད་ལ་ཞག་གཅིག་ཏུ་བྱས་པའི་གི་ལོ་2000་ནི། ལོ་2000་ནི་བསྡུས་འཇོམས་པའི་དེ་ནས་ཚེ་ཚད་ཡིན་ཟེར། ད་དེ་ལ་མི་ལོ་བརྩི་དགོས་བྱུང་ན་ད་ང་ཚོས་བརྩི་ཐུབ་ཡ་མེད་པ་བཟོ་འདྲ་འདུག་བ། དེ་ལ་མི་ལོ་རབ་ཁྲ་ཆེན་པོ་གཅིག་ཟེར། ད་དེ་ནས། རབ་ཁྲ་ཆེན་པོ་གཅིག་ཁྲག་ཁྲིག་ཆེན་པོ་གསུམ་ཁྲག་ཁྲིག་དྲུག་ཐེར་འབུམ་ཆེན་པོ་བརྒྱད་ཡོད་རེད། འོ་དེ་ལ་ན་མི་ལོ་བྱས་པ་ཡིན་ན་དེ་གི་ཚེ་ཚད་ལ་ནི་བསྡུས་འཇོམས་ཀྱི་ཚེ་ག་ས་དེ་མི་འོ་དེ་འདིའི་ཚེ་ཚད་ཡིན་པ་རེད། བསྡུས་འཇོམས་ཚེ་ཚད། ད་དམྱལ་བ་དེ་ནི་བཞི་པ་དམྱལ་བ་ངུ་འབོད། དམྱལ་བ་ངུ་འབོད་ནི་ལྕགས་སྲེག་གི་ཁང་པ་སྒོ་མེད་པར། ཕྱི་ནང་ཀུན་ཏུ་མེ་འབར་བའི་ནང་དུ་བཅུག་སྟེ་སྡུག་བསྔལ་མྱོང་དགོས་རེད། ངུ་འབོད་ཟེར་ཡ་དེ། ད་དེ་ལ་ངུ་འབོད་ཆེན་པོ་དང་ངུ་འབོད་ཟེར་ཡོད། འདི་ལས་ཐར་བའི་ཐབས་མི་རྙེད་སྙམ་ཡིད་ཀྱི་སྡུག་བསྔལ་ཆེན་པོ་བྱས་ནས་ཨ་ནི་ངུ་འབོད་བྱེད་དགོས་རེད། ངུར་དེ་ནི་ཁ་ནས་འབོད། སྡུག་བསྔལ་དེ་ལས་ཐར་བ་སྐྱོབ་པ་ཟེར་འབོད་དགོས་རེད། ད་སྐྱོབ་མཁན་སུ་བྱེད་ཡོད་མ་རེད། ད་འབོད་དགོས་ཡོད་བྱས་ཙང་ངུ་འབོད་བྱེད། ངུ་གི་ངུ་འབོད་ཁ་ནས་འབོད་འབོད་སྒྲ་རྒྱག་གི་ཡོད་ཙང་ངུ་འབོད། དམྱལ་བར་ངུ་འབོད་དུ་སྐྱེ་བའི་རྒྱུ་ག་རེ་རེད་ཟེར་ན། ཕམ་ལྷག་གི་སྦོམ་པོ་ཁྱད་དུ་བསད་ནས་ས་དེ་དེ་ཕམ་པ་དང་ལྷག་མ། འོ་ད་དེ་ནི་ཕམ་པ་བཞི་དང་ལྷག་མ་13། ཡོད་རེད། དེ་ཚོ་གི་དེ་ནི་ང་རང་ཚོས་དེ་ནས་ལྟུང་བ་དང་དེ་ནི་སྦོམ་པོ་དེ་ཚོ་ཁྱད་དུ་བསད་ནས་བཤགས་སྡོམ་མ་བྱས་ན་དེ་སྐྱེ་འགྲོ་གི་རེད་ཟེར་ནས་འོ་དེ་རེད། སྲོག་གཅོད་པ་སོགས་མི་དགེ་བ་བཅུ་ཀ་ཡོད་རེད། དེ་ན་ད་ནང་བཞིན་གྱི་བྲེ་སྲང་རྒྱ་མ་སོགས་གཞལ་བ་ལ་གཡོ་སྒྱུ་བྱེད་པ། ད་འདི་བ་ལ་ཡང་ད་ལྟ་ང་རང་ཚོ་བྲེ་དང་སྲང་དང་དེ་ཚོ་འཇལ་གྱི་ཡོད་མེད་མི་ཤེས། ད་ཡིན་ན་ཡང་ག་ད་ཡུལ་ལུང་ཡུལ་དང་ལུང་པ་དེ་གི་བས་ཨ་ནི་ཕར་ཚུར་ཚོང་འབྲེལ་འདྲ་པོ་དང་འོ་ད་ཕར་དང་ཚུར་དང་བྱེད་པའི་ཁ་ཐུག་ལ་ཨ་ནི་ཚད་ཅིག་ཡོད་རེད་བ། རྒྱ་མ་ཡིན་ན་འདྲ་ཁོ་ཚད་ཏག་ཏག་ཅིག་ཡོད་རེད། ད་འོ་ཚད་དེ་ལ་ཨ་ནི་མགོ་བདེ་པོ་བྱས་ནས་འོ་ད་དེ་འདྲས་ཀྱི་བྱས་ན། གཡོ་སྒྱུ་བྱས་ནས་ག་ད་རང་ལ་ཁེ་བཟང་ཐོབ་ཡ་ཕ་ཕྱོགས་དེ་ལ་ཡ་ནི་གྱོང་བཀལ་ཡ་ཅིག་འོ་དེ་འདྲ་བྱས་པ་ཡིན་ན་འོ་ད་དེ་སྐྱེ་བའི་གི་རྒྱུ་དེ་དེ་རེད། རེད་པ་དང་། འོ་ད་དེ་འདྲ་ཡིན་པ་ཡིན་ཙང་། གཡོ་སྒྱུ་བྱེད་པ། རྫུན་གྱིས་མགོ་སྐོར་གཏོང་བ་སོགས། རྫུན་བཤད་ནས་ཨ་ནི་ཁོ་མགོ་སྐོར་གཏོང་ཡ། ད་ག་ནང་བཞིན་གྱི་ཆང་བག་མེད་བཏུང་བ་རྣམས་ཀྱི་རེད། ཆང་བག་མེད་བྱས་ནས་ཕར་བཏུང་ནས་ཆང་ལ་དགའ་བ། ཆང་ཟེར་བ་དེ་ང་རང་ཚོ་གཅིག་འཐུང་ཚར་སོང་ན་དེ་ནས་མང་པོ་འཐུང་དུས་དགོས་ཡ་དེ་ཕར་རེད་པ་ད་གཡུག་མི་ཐུབ་པ་བྱས་ནས་ཕར་གོམས་འགྲོ་གི་འདུག་བ། དེ་འདྲ་ཡིན་ཙང་ཆང་བག་མེད་བཏུང་བ་དེ་ཚོ་དེ་འོ་ད་ངུ་འབོད་དམྱལ་བ་ངུ་འབོད་ལ་སྐྱེ་བ་གི་རྒྱུ་རེད། བྱས་ཙང་ད་དེ་འདྲ་ཡིན་ཙང་མདོ་ལས་ཆང་འཐུང་ངུ་འབོད་གནས་སུ་སྐྱེ་ཟེར། འདོད་མཁན་དེ་ཡི་འཁོར་དུ་སྐྱེ་ཟེར་ཉེས་པ་ཆེན་པོ་རེད་འདུག་བ། བྱས་ཙང་གཟབ་གཟབ་བྱེད་དགོས་རེད། འདི་ནི་ཆང་འདི་ཚོ་དེ་ནི་བས་བག་མེད་སྤྱོད་ཡ་འདྲ་པོ་འདི་འདྲ་རྩ་བ་ཉིད་ནས་བྱེད་ཀྱི་མ་རེད། རབ་ཏུ་བྱུང་བ་གིས་ནི་འཐུང་མི་ཆོག་པ་དེ་ཕར་ཚུར་བཞག་འོ་ད་འདི་ཁྱིམ་པ་ཚོ་ཡིན་པ་ཡིན་ན་ཡང་དེ་ལ་སངས་རྒྱས་ཀྱི་གནང་བ་ཡོད་མ་རེད། གནང་བ་ཡོད་མ་རེད། འོ་དེ་འདྲ་ཡིན་པ་ཡིན་ཙང་ད་གནང་བ་ཡོད་མེད་ལ་མ་ལྟོས་པའི་ད་འདི་ཡིན་པའི་ཉེས་པ་དེ་ཚོ་ཡང་བསམ་བློ་བཏང་ནས་ག་ལེ་ག་ལེ་ཕར་ཉུང་རུ་ཉུང་རུ་ཉུང་རུ་བཏང་ཐུབ་ཡ་འདྲ་པོ་དེ་ནས་ཕར་གང་ཚེ་ཡོང་ཚ་ཞིག་ནས་ཨ་ནི་སྤང་ཐུབ་ཡ་འདྲ་པོ་བྱུང་ན། ད་དེ་གས་དེ་མི་དགེ་བའི་ལྷག་མ་གི་བའི་སྡུག་བསྔལ་ལྷག་མ་ཡོང་ས་གི་གཞི་གཅིག་རེད་དོ། ཞེས་སོགས་སོ། ལྔ་པ་ངུ་འབོད་ཆེན་པོ་ནི་དེ་འདྲའི་ལྕགས་མཁར་ཉིས་རིམ་དུ་ཟེར། ད་ལྕགས་མཁར་རིམ་པ་གཉིས་ཀྱི་ནང་དུ་བཅུག་ནས་སྡུག་བསྔལ་ལྡབ་འགྱུར་གྱིས་ཆེ་བ་ཡོད་རེད་བ། བྱས་དེ་ནི་ལྕགས་མཁར་གཅིག་ལས་ཐར་ཀྱང་གཅིག་ལས་མི་ཐར་སྙམ་པའི་གི་དེ་ནི་སྡུག་བསྔལ་བཟོད་གླགས་མེད་པ་ཡོད། ངུ་འབོད་ཆེན་པོར་སྐྱེ་བའི་རྒྱུ་ག་རེ་ཟེར་ན་མི་དགེ་བ་བཅུ་ཀ་བྱས། ད་མི་དགེ་བ་བཅུ་ཀ་བྱས། དེའི་ནང་ནས་ཨ་ནི་ལྟ་ངན་འཛིན་པ། ལྟ་བ་ལོག་པ་དེ་འདྲ་ལ་དབྱིངས་ཞུགས་བསྡད་པ། དེ་ནི་སྲེད་པ་ཆེ་བ། འདོད་ཆགས་ཆེ་བ་རེད། གཡོ་སྒྱུ་ཆེ་བ་རྣམས་ཡིན། དེའི་ཚེ་ཚད་ནི་མི་ལོ་800་ལ་དེ་ནི་ཞག་གཅིག་བྱས་པའི་ལོ་8000་ནས་ནི་ཁྲོ་རྒན་ཟེར་ཡི་གེ་ད། 30 རྩ་གསུམ་དེ་ནི་འཐབ་བྲལ་དེ་ནི་ཁྲོ་རྒན་ཟེར། གཞན་འཕྲུལ་དབང་བྱེད་ཟེར་བྱས་ནས་དེ་ཐ་སྙད་ཡང་འགྲོ་དགོས་རེད་བ། དེ་ནི་ཁྲོ་རྒན་གྱི་ཚེ་ཚད་དེ་རེད། དེ་ལ་ག་རེ་ཡོད་རེད་ཟེར་ན་མི་ལོ་བརྩིས་པ་ཡིན་ན་ཐེར་འབུམ་གཉིས་ཡོད་རེད། དུང་ཕྱུར་གསུམ་ས་ཡ་བཞི་ཡོད་རེད། དེ་ཐམས་ཅད་ལ་ངུ་འབོད་ཆེན་པོ་གི་ཞག་པོ་གཅིག་མི་དེ་འགྲོ་གི་ཡོད་མ་རེད། གཅིག་བྱས་པའི་གི་ལོ་8000་ནས་ངུ་འབོད་བྱས་པའི་གི་དེ་ནི་ཞག་པོ་གཅིག་ནས་ཡར་བརྩིས་པའི་8000་ནས་ངུ་འབོད་བྱས་པའི་ཚེ་ཚད་རེད། དེ་ལ་མི་ལོ་ག་ཚོད་འགྲོ་གི་འདུག་ཟེར་ན། དེ་ལ་མི་ལོ་བྱས་པ་ཡིན་ན་མི་ལོ་ལ་དེ་ནི་གཏམ་དྲུག་ཟེར་ཡིན། གཏམ་དྲུག་ཟེར་བ་རེད་བ། གཏམ་དྲུག་རབ་གྲིབ་ཆེན་པོ་དྲུག་རབ་བཀྲམ་ཆེན་པོ་དྲུག་རབ་བཀྲམ་གསུམ། ཨ་ནི་ཁྲག་ཁྲིག་ཆེན་པོ་ལྔ། ཁྲག་ཁྲིག་ལྔ། དེ་ནས་ཐེར་འབུམ་ཆེན་པོ་གཉིས་ཡོད་རེད། ད་ངུ་འབོད་ཆེན་པོ་གི་དེ་ནས་ཚེ་ཚད་དེ་ལ་འདི་བྱས། ད་དྲུག་པ་ཚ་བ་ནི་ལྕགས་ཀྱི་ས་གཞི་མེ་འབར་བ་ཟེར། ད་འཕོངས་ནས་སྤྱི་བོ་བར་དུ་ཡར་འཕོངས་ནས་ཡིན་ན་འཕོངས་ནས་ཡར་སྤྱི་བོ་བར་དུ་ལྕགས་ཀྱི་ས་གཞི་གིས་ཡར་ཕུག་ཅིང་རྩེ་ལ་ཡར་བཏགས་ཤིང་ཡར་སྒྲོན་ནས་ཕུག་སྟེ་ནང་ཁྲོལ་ཐམས་ཅད་ཕར་ཚིག་འགྲོ་གི་ཡོད། ཨ་ནི་མེ་ཡིས་ཚིག་ལྕགས་ཚ་བོ་གིས། ཁ་ཅིག་ནི། འོ་རེད། ཁ་མིག་སོགས་ནས་དེ་ནི་མེ་ལྕེ་དམར་ལྷང་དུ་འབར་ཏེ་བསྲེགས་པ་དང་། ཨ་ནི་ཟངས་ཀྱི་དེ་ནི་སྣོད་ཆེན་པོ་ཁྲོ་ཆུ་བསྐོལ་བའི་ནང་དུ་ཚུད་ནས་ཡང་རུས་པ་ལྷུ་བསྒྲིགས་ནས་ལུས་ལྔ་དང་བརྒྱད། སླར་དེ་བཞིན་དུ་ཨ་ནི་ཚོས་པ་སོགས་བྱེད་པའོ། ང་རང་ཚོ་སྲིད་པ་འཁོར་ལོ་ནང་ལ་རྒྱལ་པོ་ཡོད་པའི་རི་མོ་རྒྱལ་པོ་ཡོད་པ་དེ་གི་ནང་ལ་ཨ་ནི་ག་རེ་བལྟ་གི་ཡིན་ན་ཨ་ནི་གི་ནི་པར་འདུག་བ། ངོ་སྤྲོད་དེ་འདྲའི་གསལ་པོ་དེ་འདྲའི་ཁ་ཤས་ནས་འདུག་བ། འོ་དེ་ཚོ་ལྟ་གི་ཡིན་ན། དེ་ལྟར་ཚ་བར་སྐྱེ་བའི་རྒྱུ་ནི་ག་རེ་རེད་ཟེར་ན་དགེ་སྦྱོར་ལ་གནོད་པ་བྱེད་པ། དགེ་སྦྱོར་ལ་གནོད་པ་བྱེད་པ་ཟེར་དུས་མི་གཞན་གྱིས་དགེ་སྦྱོར་བྱེད་ཀྱི་འདུག་དེ་ལ་གནོད་པ་སྐྱེལ་མཁན། དགེ་སྦྱོར་བྱེད་མ་བཅུག་པ་བྱས་ནས། དེ་བཞིན་དུ་བྲམ་ཟེ་དང་ཕ་མ་དང་ཡོང་གི་འདུག་བ། ཕ་མ་དང་སེམས་ཅན་རྣམས་ལ་གནོད་པ་བྱེད་པ་རྣམས་དང་། ཡང་སོ་སོར་ཐར་པའི་རྩ་བ་ཁྱད་དུ་བསད་ནས་བཤགས་སྡོམ་མ་བྱས་པ་དེ་ལས་སྐྱེ་བ་གསུངས་ཟེར། ཚེ་ཚད་ནི་མི་ལོ་1600་ལ་ཞག་གཅིག་ཏུ་བྱས་པའི་དེ་ནས་ལོ་16000་ནི་གཞན་འཕྲུལ་དབང་བྱེད་པའི་དེ་ནས་ཚེ་ཚད་ཡིན་ལ། དེ་ལ་མི་ལོ་ཐེར་འབུམ་དགུ་དང་དུང་ཕྱུར་གཉིས་བྱེ་བ་གཅིག་ས་ཡ་དྲུག་ཡོད། དེ་ཐམས་ཅད་ལ་ཚ་བ་ཡི་དེ་ནི་ཞག་གཅིག་ཏུ་བྱས་པའི་གི་ལོ་16000་ནི་དེ་ནི་ཚ་བ་ཡི་དེ་ནི་ཚེ་ཚད་ཡིན། དེ་ལ་མི་ལོ་གཏམ་ཆེན་པོ་ལྔ་ཡོད་རེད། གཏམ་གསུམ། རབ་བཀྲམ་བརྒྱད། ཁྲག་ཁྲིག་ཆེན་པོ་བཞི། ཁྲག་ཁྲིག་གཅིག་ཐེར་འབུམ་ཆེན་པོ་དྲུག་ཡོད་དོ། ཐེར་འབུམ་ཆེན་པོ་དྲུག་ཡོད་དོ། ད་འདི་བཞག་མེད་ན་ད་འདི་བཞག་བྱས་དེ་ནས་འདི་བཞག་ནས། འདི་བཞག་ནས་ད་སང་ཉིན་སྤྱི་བཏང་བྱས་ན་ང་རང་ཚོ་འདི་རེད་པ།